བཀྲ་ཤིས་བདེ་ལེགས། ཡ་ཡ། ད་ངས་ལ་ཡ། ཁ་སང་ནང་བཞིན་བྱས། ངས་སྤྱི་བཤད་རུ་ཅིག་བཤད་པ་ཡིན་ན། ཤེས་སོང་ཨ། ད། ད་བར་སྐབས་ལོ་ཁ་ཤས་ཕྱིན་པ་རེད། ངས་རྟག་པར་དེ་བཤད་ཀྱི་ཡོད། ཨ་ནི་སངས་རྒྱས་པའི་ཆོས་འདི་ཨ་ནི། ལྟ་བ་ག་རེ། ཨ་ནི་སྤྱོད་པ་ག་རེ། སྐད་ཆ་དྲིས་པ་ཡིན་ན། ད་ཆོས་ལུགས་ཚང་མ་ལོག་ལ་ལྟ་བ་དང་སྤྱོད་པ་གཉིས་ཡོད་རེད་པ་ད། ད་སྤྱིར་བཏང་དཔེར་ན་མི་གཅིག་ཡིན་ནའི། སོ་སོ་ཡང་ཅིག་ག་སོ་རེད། ལྟ་གྲུབ་ཅིག་འཁྱེར་བྱས། ཅིག་བཤད་ཡོད་རེད་པ་ད། བྱས་ཙང་ཀ་ལྟ་བ་དང་སྤྱོད་པ་བྱས་ནས་ད། སངས་རྒྱས་པའི་ཆོས་ཀྱི་ཨ་ནི་ལྟ་བ་དེ་ག་རེ་ཟེར་ལབ་ན། རྟེན་འབྱུང་རེད། ཨ་ནི་སྤྱོད་པ་ག་རེ་ཟེར་ལབ་ན་འཚེ་བ་མེད་པ་རེད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། བྱས་ཨ་ནི་འདིའི་སྒང་ཏོག་ཙམ་སྣོན་པ་རུ་བརྒྱབ་བྱས། ཨ་ནི་ལྟ་བ་རྟེན་འབྱུང་ཟེར་ཡ་དེ་ཨ་ནི་ཚན་རིག་དང་འབྲེལ་བ་ཡོད་རེད། སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ནས་ད་ཅིག་གི་ནང་ཆོས་ཀྱི་སྙིང་པོ་ཟེར་ནས་མི་འདུག་ཚུར་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ལྟ་སྤྱོད་གཉིས། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ནས། ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ལས། རབ་ལ་འཚེ་བ་མེད་པ་རབ་དེ་གཞན་ལ་ཕན་བཏགས་དང་། གཞན་ལ་གནོད་པ་མི་བྱེད་པ་ཙམ་དུ་མ་ཟད་པའི་ད་གཞན་ལ་ཡང་ཕན་བཏགས་ནས། ག་ཚོད་ཐུབ་ཐུབ་ཀྱིས་ད་ག་ད་སྤྱི་ཚོགས་ལ་ཕན་ཐོགས་བྱེད་ཡ། ཨ་ནི་རྒྱ་ཆེ་ས་ནས་བཤད་པ་ཡིན་ན། འཛམ་བུ་གླིང་སྤྱི་ཁོ་རའི་ནང་ལ་ཅིག་ད་ཞི་བདེ་ཡོང་ཡ། ཨ་ནི་སྲོག་ཆགས་མང་པོ་ཅིག་ད་ང་ཚོ་བེད་སྤྱོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཅིག་དེ་ཚོ་གྲས་ག་ཚོད་ཉུང་ཉུང་ཅིག་ཡོང་ཡ་ཅིག་དེ་སྤྱོད་པ་འཚེ་བ་མེད་པ་ཟེར་དེ་བྱས། ད་ལྟ་བ་རྟེན་འབྱུང་ཟེར་དེ་ཨ་ནི་གང་ལྟར་ཅིག་གང་དང་གང་ཡིན་ནའི་ཕན་ཚུན་ལྟོས་ནས་གྲུབ་བསྡད་མཁན་ཅིག་གི་རེད་བ། སྤྱི་ཚོགས་བདེ་སྐྱིད་བྱུང་ན་རང་ལ་ཕན་བསྡད་མཁན། འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་ཡག་པོ་ཅིག་དང་ཅིག་གི་ཨ་ནི་དེ་བྱུང་བ་ཡིན་ན་ཨ་ནི་རང་ལ་ཕན་བསྡད་ཡ། ས་དེ་འདྲ་ཡིན་དུས་ད་ག་ད་བདེ་སྡུག་ཟེར་ཡ་དེ་རྒྱུ་རྐྱེན་མང་པོ་ལ་ལྟོས་ནས་ཡོང་བསྡད་ཡ་ཅིག་གི། ད་དེ་འདྲ་ཡིན་དུས་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྒྱུ་དེ་ཨ་ནི་གཞན་ལ་གནོད་པ་བསྐྱལ་ན་ཨ་ནི་རང་ལ་མི་བདེ་བ་ཡོང་བསྡད་ཡ། གཞན་ལ་ཕན་བཏགས་ན་རང་ལ་བདེ་བ་ཡོང་བསྡད་ཡ། འོ་འདུག་ཟེར་ད་འབྲེལ་བ་ཡོད་བསྡད་པ་ཞིག་འོ་དེ་འདྲ་ཡིན་དུས་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་རེད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། བྱས་ཙང་དེ་སྤུ་གུ་ཚོ་དེ་སེམས་ལ་ངེས་པ་བྱ། ནང་པའི་ཆོས་ལྟ་སྤྱོད་གཉིས་རེད། ལྟ་བ་དེ་ག་རེ་ཟེར་ལབ་ན་རྟེན་འབྱུང་རེད། ཨ་ནི་སྤྱོད་པ་དེ་ག་རེ་ཟེར་ལབ་ན་འཚེ་བ་མེད་པ་རེད། བྱས་ནས། ད་ཕལ་ཆེར་སྐད་ཆ་འདི་ཉན་མཁན་གྱི་གྲས་ལ་ཡ། གཅིག་བྱས་ན་ཕ་གི་ཁེ་ན་ཌ་ལ་ཡ་ཡོད་བསྡད་པའི་ང་ཚོ་སྙིང་རྗེ་ད་ལས་བྱེད་རྙིང་ཁུག་རྙིང་ཁུག་རེད། བཀྲ་ཤིས་དབང་འདུས། ཕལ་ཆེར་བཀྲ་ཤིས་དབང་འདུས་དེ་རིང་ཉན་མཁན་གྲས་ལ་ཡོད་འགྲོ། བྱས་ཨ་ནི། སྔས་མ་ཨ་ནི་ངས་འདི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་དེ་ཨ་ནི་ལབ་བསྡད་དུས་བཀྲ་ཤིས་དབང་འདུས་ལགས་ཀྱི་སེམས་ལ་དེ་ཡག་པོ་ཅིག་འཇགས་པོ་བྱུང་འདྲ་འདུག་བ། ཨ་ནི་སུད་སི་ལན་ཡིན་པ་ཡོད། ཨ་ནི་སངས་རྒྱས་པའི་ཆོས་ཀྱི་ཨ་ནི་ལྟ་བ་ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་དེ། ཨ་ནི་ལྟ་བ་ཨ་ནི་རྟེན་འབྱུང་ཟེར་ཚིག་དེ་མ་དྲན་པ་བྱས་བྱས་ཅིག་ང་ཡང་ལྟ་ཚར་བྱས་བྱས་ཨ་ནི་ཞུ་གོ་ཁུངས་འཁྱོལ་མ་ཡོང་ཅིག་ཨ་ནི་ལྟ་བ་རྟེན་འབྱུང་ཟེར་དེ་ལབ་ཅིག་གི་གསལ་པོ་དྲན་གི། ད་བྱས་ནས་འོ་ད་མདོ་དོན་སྙིང་པོ་ང་རང་ཚོས་མདོར་བསྡུས་ན་སངས་རྒྱས་པའི་ཆོས་དེ་ཨ་ནི་ སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ནས། ད་རྟེན་འབྱུང་ཟེར་ཡ་དེ་ང་ཚོ་ཆོས་དང་འབྲེལ་ནས་ཅིག་གི་བཤད་ནས་བཤད་ཡོད་རེད་ལ། སྤྱིར་བཏང་ཁོར་ཡུག་གི་བཤད་པ་ཡིན་ནའི་བཤད་ཡོད་རེད། འཛམ་བུ་གླིང་ཞི་བདེའི་ཐོག་ལ་བཤད་པ་ཡིན་ནའི་ཁོ་བཤད་ཡོད་བསྡད་པ་ཅིག་གི། ཐ་ན་དཔེར་ན་གཟུགས་པོའི་ཅིག་འཕྲོད་བསྟེན་ཆ་བཞག་ནས་ཨེ་ནི་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ན་ཁོ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ད་ཡོང་བསྡད་ཡ་ཅིག་ཡིན་ཙང་ནས་ད་ག་ད་ང་རང་ཚོའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ཅིག་ཨེ་ནི་གསོ་བ་རིག་པ་དང་བཟོ་རིག་པ་དང་དེ་ནས་ཡར་ཕྱིན་ནས་ཚད་མ་རིག་པ་དང་། ད་ཚད་མ་རིག་པའི་དགོས་དོན་དེ་ཅིག་མི་ཤེས་པ་དེ་ཕར་མི་ཤེས་པའི་རྨོངས་པ་ག་ཚོད་ཐུབ་ཐུབ་ཕར་སེལ་ཡག་ཅིག་དེ་སེལ་ཡག་དེ་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ་ཨེ་ནི་རྒྱུ་མཚན་བསམ་བློ་བཏང་ནས་འགྲོ་བསྡད་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་གང་ལྟར་ང་རང་ཚོས་ད་ཅིག་བདེ་སྐྱིད་ཡོང་ཡག་ཟེར་མཁན་དེ་སེམས་ཀྱི་ཞི་བདེ་དགོས་ཀྱི་ཡོད་པ། སེམས་ཀྱི་ཞི་བདེ་ཡོང་ཡག་ཟེར་དེ་སེམས་རྣམ་རྟོག་གིས་དཀྲུགས་ཡོང་མཁན་གྱི་ཨེ་ནི་ཁ་ས་ངན་ལོ་ཡ་དེ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི་ཆགས་སྡང་སྐྱེས། ཨེ་ནི་སེམས་འཁྲུགས། ས་དེ་འདྲ་ཡིན་དུས་གང་ལྟར་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ཁོ་ལྟ་བ་རྟེན་འབྱུང་དང་འབྲེལ་ནས་ཁོ་རྒྱུ་རྐྱེན་ལ་བརྟེན་ནས་རླུང་ལངས་ཡ། ཨེ་ནི་ང་རྒྱལ་སྐྱེ་ཡ། ཕྲག་དོག་སྐྱེ་ཡ། དེ་ཚོའི་གྲས་ཀྱིས་སེམས་མ་སྐྱིད་པ་བཟོ་ཡོང་མཁན་ཅིག་བྱས་ཙང་ཀ་ཨེ་ནི་གཟུགས་པོའི་འཕྲོད་བསྟེན་ཁ་ས་ལབ་ཚར་རེད། གཟུགས་པོའི་འཕྲོད་བསྟེན་ཡག་པོ་ཅིག་ཡོང་བ་ལ་སེམས་ཀྱི་འཕྲོད་བསྟེན་དགོས་ཡ། ད་ང་རང་ཚོ་བོད་པའི་ཕྲུ་གུ་ཚོ་ཨེ་ནི་དེང་སང་གི་ད་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཐོག་ལ་བསམ་བློ་བཏང་བསྡད་མཁན་གྱི་ཚོས་བསམ་བློ་བཏང་བསྡད་མཁན་ཚོས་ཨེ་ནི་འཕྲོད་བསྟེན་ཟེར་ལབ་དུས་གཟུགས་པོའི་འཕྲོད་བསྟེན་སྐོར་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ། ད་འགྲོ་སོང་ཚད་ལས་བརྒལ་བཏང་བྱས་སྨན་ཁང་འདི་གི་འདི་ཡོད་རེད། ད་ཞེ་པོ་ཅིག་ཡོད་རེད། རེད་དེ་འདི་གི་འདི་གི་ཨེ་ནི་སེམས་ཀྱི་ཞི་བདེ། སེམས་ཀྱི་འཕྲོད་བསྟེན་གྱི་གཞན་ཁྱོན་ནས་མི་འདུག་ག་ས་ད་དེ་ང་ཚོ་ཡར་གསབ་དགོས་ཡ་ཆགས་ཀྱི་ཡོད་རེད། ད་སེམས་ཀྱི་འཕྲོད་བསྟེན་སྐོར་སླེབས་ཡོང་དུས་སེམས་ཀྱི་འཕྲོད་བསྟེན་ཡར་གསབ་ཡ་དེ་རྒྱ་གར་གྱི་རིག་གཞུང་གི་ཐོག་ནས་ཡོང་ཡ་མ་གཏོགས་ཨེ་ནི་དེང་དུས་ཀྱི་རིག་གཞུང་ཐོག་ནས་ཡོང་ཡ་མི་འདུག་ག་ས་ཁ་སང་ངས་ལབ་ཚར་རེད། ས་དེ་འདྲ་ཡིན་དུས་རྒྱ་གར་གྱི་རིག་གཞུང་གི་ནང་ནས་ད་ཅིག་སངས་རྒྱས་པའི་རིག་གཞུང་འདི་མི་ཤི་ཁ་ས་ལབ་ཚར་རེད། རྒྱ་གར་གྱི་ཨེ་ནི་སྤྱོད་པ་འཚེ་བ་མེད་པ་དང་ཨེ་ནི་ད་ལྟ་བ་རབ་ཅིག་རེད་དེ། ཨེ་ནི་བྱམས་བརྩེ་ཟེར་ནས་བཤད་བསྡད་ཡ་དེ། བྱས་ཙང་ད་རྩ་བ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་སེམས་ཁམས་རིག་པ་དེ་རྒྱ་གར་ནང་ལ་དང་པོ་ནས་དེ་ཡོད་བསྡད་པ་ཅིག་རེད་ཤག་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡ་ཕ་གི་ཉམས་བཞེས་གནང་། ཨེ་ནི་ད་དུང་ཕར་རྒྱས་རུ་བཏང་བྱས། བཅོམ་ལྡན་འདས་ཁོ་རང་གིས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་དེ་ཁ་སང་ལབ་སོང་ངས། གསུངས་མ་སོང་། ཨོ། བཅོམ་ལྡན་འདས་སངས་རྒྱས་མ་ཐག་ལ་ཡ། འདི་གསུངས་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། འདི་གསུངས་འདུག་ག་བཅོམ་ལྡན་འདས་ཀྱིས། བྱས་ཙང་ག་ད་ངས་འདི་གོ་གར་འདུག་ལན་ཡིན་དུས་ཙང་ནས། ད་འདི་བཅོམ་ལྡན་འདས་ཀྱིས་ཅིག་མ་འོངས་པ་ལ་ཡ་ཆོས་འཁོར་ག་འདྲའི་ཅིག་གསུང་ཡ་ཡིན་པ་དེ་དེ་གི་སྙིང་པོ་དེ་བསྟན་བཞག་བསམ་དྲན་གྱི་ཡོད་རེད། ཟབ་ཞི། ཟབ་པ་དང་ཞི་བ་ཟེར་དེ་གི་བདེན་བཞིའི་རྣམ་གཞག་གི་ཐོག་ནས་འཁོར་འདས་གཉིས་བཤད་ཡོང་གི་འདུག་ག་ད་དེ་ཟབ་ཞི། དེ་ནས་སྤྲོས་བྲལ་ཟེར་དེ་གི་ཤེར་ཕྱིན་གྱི་ཆོས་སྐོར་དེ་དེ་གི་ང་ཚོ་ད་ག་ས་ནམ་རྒྱུན་ཡང་ད་དྲན་གྱི་མི་འདུག་ག་ད་མདོ་སྡེ་དགོངས་འགྲེལ་གྱི་གསུང་སྟངས་བྱས་པ་ཡིན་ན་ཨེ་ནི་འཁོར་ལོ་དང་པོ། དེ་ནས་འཁོར་ལོ་གཉིས་པ་འདི་ཨེ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་གསུངས་བཞག་སྟེ། ད་སྤྲོས་བྲལ་ཟེར་ཡག་གི་སྟོང་པ་ཉིད་ཀྱི་ལྟ་བ་འདི་གསུངས་ཡོང་གི་འདུག་ག་འདི་འཁོར་ལོ་བར་པ་དེ་བྱས། དེ་ནས་འཁོར་ལོ་གསུམ་པ་འདི་གི་ཨེ་ནི་འོད་གསལ་འདུས་མ་བྱས་ཟེར་ད་འདི་གི་ཨེ་ནི་ངས་འདུག་གོ་བར་ཟེར་ནས་འདི་ཙང་ནས་ད་འདི་འཁོར་ལོ་གསུམ་པ་ཨེ་ནི། ཅིག་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། བདེ་གཤེགས་པའི་སྙིང་པོའི་མདོ་ལ་སོགས་པ། འོ་ད་དེ་ཚོའི་གྲས་དེ་འཁོར་ལོ་གསུམ་པའི་ནང་ལ་ཡོང་གི་ཡོད་རེད། བྱས་ཙང་ཀ་ད་དེ་གི་འོད་གསལ་འདུས་མ་བྱས་ཟེར་ཡ་དེ་འཁོར་ལོ་བར་པའི་ཁ་ཐུག་ལ་ཡ་སྤྲོས་བྲལ་ཟེར་ཡ་གི་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་ཞིབ་ཕྲ་གསུངས་ཚར་བྱས། ད་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་མ་མདོ་སྡེ་དགོངས་འགྲེལ་མ་རེད། ག་ས་དེ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པ་དེ་ཚོའི་ཁ་ཐུག་ལ་ཨེ་ནི་ཡུལ་ཅན་གྱི་འོད་གསལ་གྱི་རྣམ་གཞག་དེ་གསུངས་ཡོང་གི་འདུག་ག། བྱས་ཙང་ངས་ནམ་རྒྱུན་ཨ་ད་ཇོ་ནང་ཨ་ད་གཞན་སྟོང་གསུང་མཁན་ཚོ་འདི་ནས་བསམ་བློ་བཏང་ཡག་འདུག་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ཡུལ་གྱི་འོད་གསལ་རེད་ཙང་ནས་ཁོ་རང་སྟོང་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་གི་རིགས་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ཡུལ་ཅན་འོད་གསལ་སྒང་ལ་སླེབས་ཡོང་དུས་ཙང་ནས་ཨེ་ནི་སྔགས་ཀྱི་གཞུང་ནས་ད་སེམས་ཕྲ་རགས་དབྱེ་བ་ཕྱེ་ནས་ཡོང་བསྡད་ཀྱི་འདུག་ག། ད་སེམས་ཕྲ་རགས་དབྱེ་བ་ཕྱེ་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་འདི་ཨེ་ནི་སྣང་མཆེད་ཐོབ་གསུམ་གྱིས་མཚོན་པའི་ཨེ་ནི་རང་བཞིན་བརྒྱད་ཅུའི་རྟོག་པ་འདི་ཚང་མ་ལོག་འགགས་པའི་རྗེས་ལ་ཨེ་ནི་འོད་གསལ་འཆར་ཡ་ཅིག་རེད་པ་ད། བྱས་ཙང་ཀ་ད་དེ་གཞན་སྟོང་གི་དོན་དག་འདི་རེད་ཤག་བསམ་གི། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཀ་ཨེ་ནི་སྣང་མཆེད་ཐོབ་གསུམ་གྱིས་མཚོན་པའི་རང་བཞིན་བརྒྱད་ཅུའི་རྟོག་པ་དེ་ཚོ་ཚང་གློ་བུར་བའི་ཆོས་ཐམས་ཅད་ཀྱི་ད་འགགས་ནས་སྟོང་པ་ཅིག། ས་དེ་འདྲ་ཡིན་དུས་འདི་ཁོ་ཨེ་ནི་གཞན་སྟོང་དོན་དག་ཅིག་སླེབས་ཀྱི་འདུག་ག། ས་ད་འཁོར་ལོ་བར་ཐ་གཉིས་འབྲེལ་ནས། འཁོར་ལོ་བར་པའི་སྐབས་ནས་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ནས་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས་གསུངས་བཞག་པ་འདི་བྱས། ཨེ་ནི་ཁྱད་གཞི་ཆོས་ཅན། བུམ་པ་ལ་སོགས་པ་དེ་ཚོའི་ཆོས་ཅན་དེའི་སྟེང་གི་སྟོང་ཉིད་རྐྱང་རྐྱང་མེད་པ་བྱས་ནས་ད་མཐར་གཏུགས་ཡོང་དུས་འཁོར་འདས་ཐམས་ཅད་ཀྱི་བྱེད་པ་པོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད་པ་ད། རྫོགས་ཆེན་གྱི་གཞུང་ནང་ལོགས་ནས་གཞི་དང་གཞི་སྣང་ཟེར་གཉིས་ཕྱེ་ནས། གཞི་ཟེར་ལབ་དུས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བྱས། གཞི་ལས་གཞི་སྣང་ཤར་ཡོང་དུས་ཙང་ནས་ཨེ་ནི་འཁོར་འདས་ཀྱིས་བསྡུས་པའི་ཆོས་དག་མ་དག་དེ་ཚང་མ་ལོག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལས་ཤར་བསྡད་ཡ་ཅིག། བྱས་ཙང་ཨེ་ནི་འོད་གསལ་སྒོམ་ཡོང་དུས་ཙང་ནས་ཨེ་ནི་འོད་གསལ་ལས་ཤར་བའི་རྩལ་གྱི་རོལ་པ་དེ་ཚང་མ་ལོག་ཨེ་ནི་ཕར་སྣང་མཆེད་ཐོབ་གསུམ་བྱས་ནས་ཕར་འགགས་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ལ་ཕར་ཐིམ་འགྲོ་ཡ་ཅིག། བྱས་ཙང་ཀ་མྱང་འདས་ཟེར་དུས་ད་གའི་སྒང་ནས་བསམ་བློ་བཏང་ཡ་ཞིག་འདུག་ག། འཁོར་བ་མ་དག་པའི་ཆོས་འོད་གསལ་འདིའི་ངང་ནས་ཨེ་ནི་གློ་བུར་བའི་ཆོས་འདི་དེ་ཡར་ཤར་ནས་ཨེ་ནི་དེ་ལ་བརྟེན་ནས་ཚུལ་མིན་གཅིག་རྣམ་རྟོག་སྐྱེ་ཡ་ཨེ་ནི་དག་མ་དག་གི་ལས་རྒྱུ་འབྲས་མང་པོ་གཅིག་གི་ཐོག་ནས་དག་མ་དག་གི་ལས་ལ་བརྟེན་ནས་ཨེ་ནི་འགྲོ་བ་རིགས་དྲུག་གི་ད་ག་སོགས་རེད། དཔེར་ན་སྐྱེ་གནས་ཀྱིས་མཚོན་པའི་ད་འདུག་ཟེར་འགྲོ་བསྡད་ཀྱི་འདུག་ག། ད་ཡང་བྱས་ན་མྱང་འདས་པའི་མྱང་འདས་མཐར་ཐུག་དེ་བཅོམ་ལྡན་འདས་ཀྱི་ཨེ་ནི་ངོ་བོ་ཉིད་སྐུ་དེ་ཆགས་ཡོང་གི་ཡོད་རེད། ས་ད་ངོ་བོ་ཉིད་སྐུ་དེ་ལས་ཨེ་ནི་ཤིན་ཏུ་ཕྲ་བའི་གཉུག་སེམས་ཀྱི་ཨེ་ནི་བཞོན་པ་རླུང་ལས་ཨེ་ནི་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་དང་ཨེ་ནི་སྐུ་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུ་གཟུགས་སྐུ་ཡོང་དེ་ད་ག་ད་སྐུ་ཐུགས་ཟུང་འཇུག་ཟེར་ནས་ང་ཚོ་སྔགས་ཀྱི་ཆོས་སྐད་དང་ལྷག་པར་ཨེ་ནི་གསང་བ་འདུས་པའི་ཆོས་སྐད་ལ་ཡང་ཟུང་འཇུག་ཟེར་ཏེ་སྐུ་ཐུགས་ཟུང་འཇུག་སྒང་ལ་གསུངས་འདུག་ག། བྱས་ཙང་ཀ་རང་དོན་ཆོས་སྐུ་ཟེར་ཏེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨེ་ནི་འོད་གསལ་གྱི་སྟེང་གི་ཆོས་ཉིད་སྒང་ནས་བསམ་བློ་བཏང་། ཨེ་ནི་ཆོས་ཅན་འོད་གསལ་གྱི་ཨེ་ནི་རླུང་སེམས་ལས་ཨེ་ནི་ཡར་ཤར་བའི་ལོངས་སྤྱོད་རྫོགས་པའི་སྐུ། དེ་ལ་དག་མ་དག་གི་རིམ་པ་རུ་ད་ག་སོགས་ད་གདུལ་བྱ་ཐུན་མོང་ལ་ཡར་ཤར་ཡ་དེ་སྤྲུལ་སྐུ་དེ་བྱས། ཨེ་ནི་རང་སྣང་གི་ད་འཁོར་གྱིས་བསྐོར་བསྡད་པ་དེ་ལོངས་སྤྱོད་རྫོགས་པའི་སྐུ་བྱས་ནས། ཨེ་ནི་སྐུ་གསུམ་དབྱེར་མེད་ཟེར་བཤད་བསྡད་ཡ་དེ། ས་བ་དེ་འདྲ་ཡིན་དུས་ཙང་ནས་སྔགས་ལམ་ད་དེ་ཅི་ཙང་ད་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་གི་དེ་མཐར་ཐུག་བཤད་པ་དེ་སྔགས་དང་འབྲེལ་ནས་བཤད་ཀྱི་ཡིན་ན་ཨེ་ནི་བཤད་པ་ཆ་ཚང་ཞིག་ཡོང་བསྡད་ཡ་ཅིག། བྱས་ཙང་བཅོམ་ལྡན་འདས་ཀྱིས་ནི་སངས་རྒྱས་མ་ཐག་ལ་ཡ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་གི་ཚིག་དེ་གསུངས་ནས་ཨེ་ནི་དེ་སུ་ལ་བསྟན་ན་ཡང་གནས་སྐབས་གོ་ཐུབ་ཀྱི་མ་རེད། ཨེ་ནི་མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ཨེ་ནི་བཅོམ་ལྡན་འདས་ཁོ་རང་ད་ཞག་49་ཡིན་ན་ཅིག་རིང་ལ་ཨེ་ནི་འདུག་ད་གསུང་ཆོས་མ་གནང་ཞེས་འདུག་ཞུས་པ་རེད། དེ་ནས་ནི་ཁོ་རང་སྤྱིར་བཏང་ད་དེའི་ཚེ་དེ་དུས་རྒྱ་གར་ལ་དཔེ་ཡོངས་གྲགས་ཀྱི་ཚངས་པ་དང་བརྒྱ་བྱིན་ཟེར་ཡག་འདྲ་བཤད་ཡག་ཡོད་རེད་ལ། ད་གང་ལྟར་གཙོ་བོ་དེ་འཁོར་ལྔ་སྡེ་རེད་ཤག་ཀུ་ཤི་ཀོ་བ་ནི་ན་ཡ་ལ་སོགས་པ་འཁོར་ལྔ་སྡེ། བཅོམ་ལྡན་འདས་སངས་མ་རྒྱས་གོང་ནས། བཅོམ་ལྡན་འདས་བོད་སྐད་ད་ག་སོགས་རེད། མི་ཞབས་ཏོག་སྒྲུབ་མཁན་གྱི་ད་ཉེ་གནས་ཆགས་བསྡད་ཡོད་རེད། ཨ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ད་སྔོན་ལ་ལོ་དྲུག་དཀའ་སྤྱད་མཛད། དེ་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། དེ་ནས་ཨ་ནི་རེ་ཞིག་ཆོས་འཁོར་མི་བསྐོར་ཞེས་ཞུ་དུས་ཙ་ནས་ཨ་ནི་འཁོར་ལྔ་སྡེས་བཅོམ་ལྡན་འདས་ལ་ཡ་ད་ཁྱོད་རང་ཨ་ནི་ལོ་དྲུག་དཀའ་སྤྱད་མཛད་ནས་ཨ་ནི་གང་ལྟར་ག་སོགས་རེད། ས་ལམ་གྱི་རྟོགས་པ་བགྲོད་ནས་མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་བྱས་རེད། ད་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཞུས་བྱས། ཨ་ནི་ཐོག་མར་བདེན་བཞིའི་ཆོས་འཁོར། ད་དེ་སངས་རྒྱས་པའི་ཆོས་ཀྱི་གཞི་མ་དེ་བྱས། ཁ་སང་ཞིག་ལབ་ཚར་རེད་དེ། ལབ་ཚར་སོང་ཨ། ད་དེ་ནས་ཨ་ནི་གདུལ་བྱ་ཉམ་ཅིག་ཤེས་རིག་བཀྲ་པོ་ཡོད་བསྡད་པ། ཨ་ནི་བསོད་ནམས་ཀྱི་རྒྱབ་འཁྱོག་ནས་ཡོད་དེ་ང་ཚོ་ལ་ཨ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཡག་གི་ཤེར་ཕྱིན་གྱི་གཞུང་འདི་གསུངས། དེ་ནས་ཨ་ནི་ཐ་མ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འབྲེལ་རེ་བཤད། འབྲེལ་རེ་ཨ་ནི་ཡུལ་ཅན་གྱི་འོད་གསལ་གྱི་སྟེང་ནས་བཤད་པ་ཅིག་གནང་བྱས། འོ་ད་གང་ལྟར་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་འཁོར་བའི་གཉེན་གསུངས་བསྡད་དེ་གི་འབྱུང་འགྱུར་གྱི་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་ཡག་གི་དོན་དག་ཅིག་དེ་ཆ་ཚང་ཅིག་ཚིག་འདིས་བསྟན་པའི་བཟོ་ཞིག་འདུག་ས་ད་གང་ལྟར་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་འདི་ད་བོད་ལ་ཡང་ངོ་སྤྲོད་གནང་འདུག་སེ་གནང་བ་རེད། ས་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་ཡང་ཨ་ནི་གཙོ་བོ་ཨ་ནི་ཚད་མ་རིག་པ་དང་འབྲེལ་ནས་ཡོང་ཡ་འདི་ཞེ་པོ་ཅིག་རེད་ཤག་ཁ་སང་མ་གཞི་ངས་སྐད་ཆ་བྱུང་སོང་ཡ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཏེ་ཁ་སང་ལུང་དྲངས་སོང་ཨ། འོ་བྱས་ནས་འདུག་བྱས་ནས་ད་གང་ལྟར་ཡ་འོ་རྗེ་རིན་པོ་ཆེ་གིས་གསུང་ཡ་དེ་རེད། ཚད་མར་གྲུབ་པ་ལུགས་འབྱུང་ལུགས་ལྡོག་གི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་གྲུབ་ཅིང་དེ་ལས་དེ་ཡི་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། བྱས་ནས་ད་ཚིག་འགྲོ་གི་མི་འདུག་འོ་འདུག་ཟེར་ད་རྗེ་རིན་པོ་ཆེས་གསུངས་ཡོད་རེད། རྗེ་རིན་པོ་ཆེས་གསུང་རྩུབ་པོ་ཁྱོན་ནས་ཡོད་མ་རེད། གསུང་དཔེ་འཇམ་པོ་ཞེ་པོ་ཅིག་རེད་ཤག་ཡིན་ནའི་དོན་དག་དེ་ཡང་ནག་པོ་གསུང་གི་རེད། བྱས་ནས་དེ་འདི་རྟོགས་བརྗོད་ནོར་གླིང་པའི་ཚིག་འདི་གིས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཅིག་གཞུང་མང་པོ་གཟིགས་པའི་མཁས་དབང་ཚོས་ཨ་ནི་ཚད་མའི་གཞུང་གི་ཨ་ནི་སྤྱིར་བཏང་ང་ཚོ་ཅིག་གཞན་སྡེ་ཚར་གཅོད་ཡ་ལ་ཚད་མ་ཟེར་ནས་ད་ཡོངས་གྲགས་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཚད་མའི་གཞུང་གི་ཅིག་རྣམ་གྲོལ་སྒྲུབ་ཡ་ལ་ཡ་ཞེ་དྲག་འབྲེལ་བ་གང་ཡང་ཡོད་མ་རེད། ད་ཡིན་ནའི་འཇམ་པའི་དབྱངས་ཀྱིས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ལ། ད་སློབ་དཔོན་ཕྱོགས་གླང་གིས་དང་པོ་འདི་བརྩམས་ནས་ཡོང་དུས་ཨ་ནི་དེ་དུས་རྒྱ་གར་དེ་འདྲའི་ལུགས་སྲོལ་ཅིག་འདྲ་འདུག་ཨ། ཐོ་ལེ་ཀོར་ཟེར་ནས་ད་རྡོ་ཅིག་ཡི་གེ་ཟེར་ཡ་ཡོད་དུས་ད་ནམ་རྒྱུན་ད་ཁ་ས་དེ་ཡི་གེ་བྲིས་ཡ་དེ་འདྲ་ཡོང་བ་ད་ག་ཨོ་རྡོ་ནག་དེ་འདྲའི་འདུག་སེ་ཡི་གེ་བྲིས་ཡ་ཅིག་ཨོ་དེ་འདྲ་ཅིག་གིས་ཨོ་ལ་སློབ་དཔོན་ཕྱོགས་གླང་གིས་ཐོག་མར་འདི་ཏོག་ཙམ་མར་བརྩམས་བྱས། འདུག་སེ་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི། དེ་ཨེ་ནི་མཁྲེགས་པོ་ཞེ་པོ་ཅིག་གཟིགས། ཡང་མཁས་པ་མང་པོས་ཅིག་མཁྲེགས་པོ་ཞེ་པོ་གཟིགས་བྱས་དེ་ཕན་ཐོགས་རྒྱ་ཆེ་གང་ཡང་མི་འདུག་ཟེར་ནས། ཁྱིའི་གཞུ་གུ་ལ་བཏགས་བྱས། ཨེ་ནི་འདུག་ད་ཁོ་ཁྱི་དེ་དུ་བ་འགྲོ་བསྡད་ཡ་འདུག་སེ་བཏང་བ་རེད། ཟེར་ད་དེ་ཕན་ཐོགས་གང་ཡང་ཡོང་བ་མི་འདུག་དགོངས་པའི་ཁ་ཐུག་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས། སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཁྱོད་རང་གིས་དཔེ་ཆ་དེ་བརྩམས། དཔེ་ཆ་བརྩམས་ད་མ་འོངས་པ་ལ་ཡང་དེའི་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ལུང་བསྟན་པ་རེད། བྱས་ཙང་ཀ་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཡང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཚད་མའི་གཞུང་དེ་བརྩམས་ཟེར་ནས་ཨ་ནི་ཕར་ལུང་བསྟན་པ་རེད་ཟེར་དེ་ཚད་མར་ཁས་བླངས། སྒྲ་ཇི་བཞིན་པར་ཁས་བླངས། ཡ། བྱེད་དུས་ཙ་ནས་ཨེ་ནི་ད་འདི་འགལ་འདུ་འདུག་ག་ཚད་མའི་གཞུང་གི་ཞེ་དྲག་དགོས་པ་སྐྱེ་མི་འདུག་ཟེར་ནས་བསམ་བསྡད་མཁན་ཚོ་ལ། ཕྱོགས་ཀྱི་གླང་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚད་མའི་གཞུང་འདི་མ་འོངས་པ་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་གསུངས་བཞག་འདི་ཡ་ཨེ་ནི། དངོས་ཡོད་གནས་ཚུལ་ཟེར་ན་མི་འདུག་ད་ཚད་མ་ལ་ཡ་བརྩི་གི་ཡོད་རེད། འདི་འགལ་འདུ་འདུག་རེད་པ། ས་ཨེ་ནི་རྗེ་བཙུན་དེ་རྗེ་རིན་པོ་ཆེ་ཁོ་རང་གིས་ཨེ་ནི་ཚད་མའི་གཞུང་ལ། ཚད་མ་ཀུན་བཏུས་དང་རྩ་བ་ཚད་མ་ཀུན་བཏུས། ཨ་ནི་དེའི་འགྲེལ་པ་ཚད་མ་རྣམ་འགྲེལ། འོ་ད། འོ་དེ་གི་དེ་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་དེ་གི་དེ་གཟིགས་ནས་ཡོང་དུས་དངོས་གནས་དྲང་གནས་ཧ་ལས་པ་ཞིག་འདུག་ཨ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་ད་འགྲེལ་པ་རྣམ་འགྲེལ་ལེའུ་གཉིས་པ་འདི་ད་ཧ་ལས་པ་རེད་འདུག་ག་ཅིག་ངས་ཡིན་པ་ར་པ་ར་འདི་ལྟ་གི་ཡོད། ཀློག་གི་ཡོད། ཞེ་པོ་ཅིག་རེད་ཤག་དེ་དང་དེ་འདྲ་ཡིན་དུས་ཨ་ནི་འཇམ་དཔལ་དབྱངས་ཀྱིས་ལུང་བསྟན་པ་རེད་ཟེར་ཡ་དེ་ཨ་ནི་ཁས་བླངས། ཨ་ནི་རྣམ་འགྲེལ་ཕན་ཐོགས་ཡོད་མ་རེད། ཚད་མ་ཀུན་བཏུས་ཕན་ཐོགས་ཡོད་མ་རེད་ཟེར་ཡ་ཅིག་བཤད་བསྡད་དུས་དེ་འགལ་འདུ་འདུག་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ཉམས་ཞིབ་གནང་དུས་ད་དེ་ཞེ་པོ་ཅིག་གི་ཕན་ཐོགས་ཡོད་བསྡད་པ་རེད་ཤག་ཟེར་ནས། ཨ་ནི། ད་དེ་འགལ་འདུ་ཞིག་རེད། འཇམ་དཔལ་དབྱངས་ཀྱིས་གསུངས་པ་རེད་ཟེར་ཅིག་ཁས་བླངས། ཨ་ནི་ཚད་མའི་གཞུང་གི་ཕན་ཐོགས་ཡོད་མ་རེད་ཟེར་ཅིག་བཤད་བསྡད་དུས་དེ་ཨ་ནི་དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་འདུག་འོ་ད། རིགས་པ་དང་མི་ལྡན་པ། ད་མི་རིགས་པ། འོ་དེ་འདྲ་ཞིག་རེད་ཟེར་ནས་རྗེ་རིན་པོ་ཆེས་གསུངས་པ་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་དེ་ཨ་ནི། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་ཀྱི་དོན་ཚད་མར་གྲུབ་པ་ལུང་བྱུང་ལུང་རྟོགས་ཀྱི་རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས་ཨ་ནི་ཚད་མར་སྒྲུབས་ཤིག་ཟེར་དེ་མར་གསུངས་ནས་རྗེ་རིན་པོ་ཆེ་ཐུགས་ལ་ཡ་ཞེ་པོ་ཅིག་གི་ཨ་ནི་ག་ཚོད་རེད་ངེས་པ་རྙེད་ཡ་བྱུང་བྱས་ཨ་ནི་ཚད་མའི་གཞུང་ལ་བསྔགས་བསྟོད་ཆེན་པོ་གནང་གི་འདུག་ག་ང་རང་ཚོ་བོད་ལ་ཡ་མི་ས་སྐྱ་པཎ་ཆེན་དང་ས་སྐྱ་པཎ་ཆེན་གྱིས་ཨ་ནི་ཚད་མ་རིགས་གཏེར་མཛད་པ་རེད། ཁོ་རང་རང་གིས། ག་ད་བོད་ཀྱི་སྔོན་གྱི་མཁས་པ་ཚོས་ཚད་མའི་གཞུང་ལ་ཡ་དམིགས་བསལ་གྱི་ཐུགས་སྣང་གནང་འདུག་ག་ད་རྒྱ་ནག་གི་ཨ་ནི་ཅིག་ཞུན་ཙང་ནས་མཚོན་པའི་ཁོ་རང་ཚོས་ཚད་མའི་གཞུང་ལ་དེ་ཙམ་གྱི་ཐུགས་སྣང་གནང་མེད་པའི་བཟོ་ཞིག་འདུག་བྱས་ནས་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ད་ཚད་མའི་གཞུང་ཅིག་ཕ་གི་ལོ་མང་པོ་སློབ་སྦྱོང་བྱས། ཨ་ནི་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་ཚད་མའི་གཞུང་གི་འགྲེལ་པ་འདྲ་མི་འདྲ་ཡོད་པ་དེ་ཚོ་བྱས་ད་ཨ་ནི་བོད་འགྲེལ་འོ་ད་གིན་ཞུ་ཡག་གི་དཔེར་ན་རིགས་གཏེར་ལྟ་བུས་མཚོན་པའི་ཨ་ནི་ཚད་མའི་གཞུང་མང་པོ་ད་ཡོད་པ་ཡིན་དུས་ཙམ་ལ་དེ་ཚོའི་གྲས་ཅིག་བལྟས་བྱས། ཨ་ནི་དེ་ལས་རྟགས་གསལ་བཏང་ནས། ཕལ་ཆེར་རྟགས་གསལ་གྱི་འགྲོ་སྟངས་འདི་ཕྱྭ་པ་ཆོས་སེང་གི་ཕལ་ཆེར་ད་ཕྱྭ་པ་ཆོས་སེང་སྐབས་ནས་ད་གསར་གཏོད་བཟོ་ཅིག་རེད་ད། ད་ཐལ་ཕྱིར་བྱས་ནས་ཕྱོགས་ཆོས་དེ་ཕྱིར་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་ལྟར་ན་དེ་ལས་གཞན། ཞེས་སོགས་དེ་ནས་མར་བྱས་ནས་ཨ་ནི་རྟགས་ཆོས་ཅན་དང་རྟགས་དང་བསལ་བ་ཚུལ་གསུམ་གྱི་རྣམ་གཞག་དེ་ཡི་དེ་འདུག་སེ་མར་ཞིབ་ཚགས་པོའི་ཐོག་ལ་ཨ་ནི་རྟགས་གསལ་གཏོང་ཡག་དེ་ཕལ་ཆེར་ཨ་ནི་ཕྱྭ་པ་ཆོས་སེང་ཕལ་ཆེར་གཙོ་བོ་མིན་འགྲོ། མ་གཏོགས་ང་ཚོ་ནང་པའི་ཡུལ་གྲུ་ཚང་མའི་ནང་ལོགས་ལ་ཡ་རྟགས་གསལ་གཏོང་ཡག་ཅི་ཡང་མི་འདུག་ག་བོད་པ་གཅིག་པོ་རེད་འདུག་ག་ཨ་ནི་བོད་ནས་བྱས་ནས་སོག་པོ་ལ་མར་དར་རེད། བྱས་ཙང་ང་ཚོ་རྟགས་གསལ་གཏོང་ཡག་དེ་ད་བོད་རང་ལ་ཡ་ཤུགས་ཆེ་ཤོས་རེད་ཤག་ཨ་ནི་ཕྱིས་སུ་སོག་ཡུལ་ལ་ཡ་བོད་ནས་མར་ཨ་ནི་སངས་རྒྱས་ཀྱི་བསྟན་པ་མར་དར་ཡོང་དུས་ཙང་ནས་ཨ་ནི་སོག་པོ་ཚོས་ཨ་ནི་ཚད་མའི་གཞུང་དེ་ཚོ་སྦྱངས། ཨ་ནི་རྟགས་གསལ་གཏོང་ཡག་ཚོ་བྱས། འོ་ད་ཨ་ནི་ག་སོག་རུ་ཕ་གི་དམིགས་དུས་དེ་ཕ་གི་སོག་པོ་ཚོས་ད་གང་ལྟར་ཚད་མའི་གཞུང་སྦྱངས་རྟགས་གསལ་གཏོང་ཡག་ཚོ་བྱས་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་སོག་པོ་དགེ་བཤེས་དམ་བཅའ་བཞག་མཁན་ཚོས་ཨ་ནི་ཅིག་གཞུང་འདི་ངན་ལང་མ་ངེས་བྱས་ན་ཨ་ནི་སོག་སྐད་དམ་རུ་འགྲོ་གི་རེད་ཟེར། ག་ད་སེ་འབྲས་ཚོ་སློབ་སྦྱོང་བྱས་ནས་ད་དབུས་སྐད་བདེ་པོ་ཡོད་རེད་པ། དབུས་སྐད་བདེ་པོ་བྱས་ཡོད་རེད་དེ་ཡིན་ནའི་ཨ་ནི་རྟགས་གསལ་འདུག་བཏང་ཡོང་དུས་ཅིག་ཏོག་ཙམ་དོན་དག་ཅིག་ཤེས་ལ་མ་ཤེས་རེད་པ་ཅིག་དེ་འདྲ་བྱས་པ་ཡིན་ན་ཨ་ནི་སོག་སྐད་དམ་རུ་འགྲོ་ཙང་ནས་ཨ་ནི་ཏོག་ཙམ་ཡང་ལག་པ་ཕྱིས་སར་འབྱོར་བ་ད། ཨ་ནི་སྔ་མོ་སོག་པོ་དགེ་བཤེས་ཅིག་གིས་དམ་བཅའ་བཞག་མཁན་ཅིག་གིས་ང་དེ་མཚན་ཞབས་ཚོས་གསུངས་མྱོང་། སོག་པོ་ཅིག་གིས་རྟགས་གསལ་བཏང་ནས་ཨ་ནི་ཕ་གི་ལན་ཡག་པོ་ཞིག་མ་ཐེབས་ཡིན་པ་རེད། ཨ་ནི་སོག་པོས་ཨ་ནི་ང་ཁ་ནས་ཐོན་གྱི་མི་འདུག་མ་གཏོགས་བསྡད་ཡོད་རེད་ཟེར་དོན་དག་དེ། འོ་དེ་འདྲ་ལབ་པའི་ལོ་རྒྱུས་ཡོད་རེད། བྱས་གང་ལྟར་ཚད་མ་རིག་པ་གཙོ་དོན་བྱས་སྦྱངས་བཞག་པ་ད་དེ་ཕལ་ཆེར་བོད་པ་གཅིག་པོ་རེད་འདུག་ག་དེ་རིགས་ད་སོག་པོ་ད་གསར་བརྗེ་ལངས་ཨ་ནི་ཞེ་པོ་ཉམས་ཉེས་ཕྱིན་པ་རེད། བྱས་ཙང་ག་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་རིགས་པའི་ལམ་གྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ནས། ཨ་ནི་རིགས་པའི་ལམ་ནས་བཤད་ཡོང་དུས་ཙང་ནས་ཁོ་ཚན་རིག་དང་མཉམ་དུ་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ཤེས་སོང་ང་། ཨེ་ནི་སེམས་ཁམས་རིག་པའི་རྣམ་གཞག་དེ་ཚོ་གྲས་དེ་ཨེ་ནི་རིག་པའི་ལམ་ནས་འདུག་བསམ་བློ་བཏང་ཡོང་དུས། ཟླ་བ་གྲགས་པ་ཁོ་རང་གིས་ཨེ་ནི་དེ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་ཁ་སང་ལབ་མ་སོང་ངས། ཨེ་ནི་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་ཚོའི་གྲས་དེ་ཨེ་ནི་ག་སོགས་རེད་པས། ད་དེ་གསུང་ཡ་དེ་དེ་རེད། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་མོ་དེ་དེ་དག་གི་ཐུགས་ལ་ཡ་མ་ཆུད། ཐུགས་ལ་མ་ཆུད་པ་རེད། དེ་འདྲ་དེ་ཁོ་ན་ཉིད་དེ་ཨེ་ནི་བྱས་ནས་ཨེ་ནི་དེ་ཁོ་ན་ཉིད་སྤངས་པར་བས་ལབ་ན་ཨེ་ནི་དེ་སྐད་དུ་སྨྲ་བ་གསུངས་པ་ནང་བཞིན་ང་རང་ཚོ་བོད་ཀྱི་མཁས་པ་ཚོས་འདུག་ཞིབ་འཇུག་བྱས་ཡོང་དུས་ཨེ་ནི་ཅིག་གང་ལྟར་མཁས་པ་མང་པོའི་གཞུང་ལ་ཡང་བརྟག་དཔྱད་བྱས་ནས་རིགས་པས་དཔྱད་ཡོང་དུས་ཙང་ནས་མ་བསྡད་དེ་འདྲ་ཡོང་པའི་ཁ་ཐུག་ལ་ཨེ་ནི་ཡང་འདི་དོགས་གཅོད་བྱས་ནས། དགག་བཞག་གཞུང་མང་པོ་ང་ཚོ་བོད་མཁས་པ་ཚོས་མཛད་འདུག་ག་ས་དེ་རིང་ཁ་སང་དུས་ཚོད་ལ་ཡ་ནང་པའི་ལུང་པ་མང་པོ་ཡོད་རེད། ནང་པ་བྱེད་མཁན་ད་ས་ཡ་བྱེ་བ་མང་པོ་ཡོད་རེད་དེ། ཡིན་ནའི་ཚད་མའི་གཞུང་ལ་སྦྱངས་ནས་རིགས་པས་འདུག་བརྟག་དཔྱད་བྱས་ཏེ་ཕལ་ཆེར་བོད་གཅིག་པོ་རེད་ཤག་ང་ཚོ་པཱ་ལིའི་གཞུང་དང་ཐའི་ལེན་དང་འབར་མ་ལ་སོགས་པ་དེ་ཚོ་གྲས་དེ་མི་པཱ་ལིའི་གཞུང་ལ་བརྟེན་བྱས། ད་དེ་སངས་རྒྱས་ཀྱི་ཞིག་དེ་བསླབ་པ་གསུམ། ཨ་ནི་སྡེ་སྣོད་གསུམ་བྱས་ནས་དེ་པཱ་ལིའི་གཞུང་ནང་ནས་གཟིགས་ཡོང་དུས་ཚད་མའི་གཞུང་ཡོད་མ་རེད། ཨ་ནི་སྔ་མོ་རྒྱ་ནག་ལ་ཡ་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་རེད་དེ། ཨ་ནི་ཁ་ས་ཤོན་ཙང་ཟེར་བས། ད་ཁོང་ཁྱད་མཚར་དེ་ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཡོད་རེད། ང་དེ་དུས་ཅིག་ཡང་དཔེ་གསར་བ་ཅིག་བྱུང་། དེ་ཡང་འདི་རྒྱ་གར་ལྷོ་ཕྱོགས་དེ་བ་ཅིག་ལ། ད་རྒྱ་གར་ལྷོ་ཕྱོགས་དེ་བ་ཅིག་ལ་རེད། ད་དེ་ཞིག་འདུག་གཙང་པོ་མ། ད་རྒྱ་གར་ཤར་ལ་མ། གཙང་པོ་འགྲོ་མཁན་གྱི་ཆུའི་ཆུ་མགོ་དེ། ད་ཆུ་མགོ་ཟེར་ནས་མི་འདུག་ཆུའི་གཞུང་གཅིག་གི་མཚམས་དེ། ཞུན་ཙང་། དེ་ཕེབས་པ་རེད། བྱས་དེ་ནས་ཨེ་ནི་མ་རྒྱ་ནག་ལ་མ་ཕེབས་པ་རེད་ཟེར་ནས་བཤད་ཡག་འདུག་ས་དེའི་རྒྱབ་རི་ཞིག་འདུག་རྒྱབ་རི་དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞུགས་པ་རེད། དེ་འདྲ་བཤད་འདུག་ངས་ཡི་གེ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་དེ་ཡར་ཅིག་ཕྱིན། ཨེ་ནི་རྩ་བ་ཤེས་རབ་ཅིག་ཀློག་ཨེ་ནི་བསམ་བློ་ཏོག་ཙམ་བཏང་། དེ་དུས་ཀླུ་སྒྲུབ་ཀྱི་སྒྲུབ་ཕུག་དེ་ཡི་གེ་སྒང་དེ་སྦྲུལ་དཀར་པོ་ཞིག་ཁ་ཤས་ཀྱིས་མཐོང་ཤག་དེ་ནས་ང་དེ་མར་ཐོན་ཡོང་དུས་ཁ་སང་ངས་ལབ་སོང་ཡ་དེ། དེ་ནས་མར་གཙང་པོ་དེ་ཁ་ལ་མར་འདུག་ཕྱིན་པའི་ཁ་ཐུག་ལ་ཡ་ང་དུང་དཀར་ཞིག་རྙེད་སོང་། དེ་ང་རྟེན་འབྲེལ་ཡག་པོ་ཞིག་བརྩིས་པ་ཡིན། གཞན་དེ་མ་ཨེ་ནི་ག་སོ་རེད། སྒྲུབ་ཕུག་གཤམ་དེར་མར་འདུག་རྩིག་པ་ཡར་འདུག་རྩིག་བཞག་པ་ཅིག་གི་སྒང་དེ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ང་དེ་མར་ཡོང་དུས་ཙ་ནས་དུང་དཀར་ཞིག་འདུག་དེ་མ་མི་ནི་སུ་གཅིག་མི་འདུག་ཨ་ནི་དེ་མ་མི་ཡོད་ན་ངས་འདི་སློང་དགོས་རེད་བསམ་དྲན་བྱུང་། ཨ་ནི་མི་ནི་མི་འདུག་ཨ་ནི་ག་ལེར་ཡར་ད་དུང་དཀར་དེ་མ་གཞི་ནས་འདི་ཨ་ཡིན། ཨ་ནི་ང་རང་ཨམ་ཕྲག་ནང་ལ་འཁྱེར་ཡོང་བས། བྱས་ནས་འོ་ད་ཞོན་ཙང་དེ་ནས་མར་འདུག་ཕེབས་ནས་ཀླུ་སྒྲུབ་ཀྱི་སློབ་མ་རེད། བྱས་ཙང་ཀ་ཁོང་གིས་ཨ་ནི་རྒྱ་ནག་ལ་མ་གིའི་བསྟན་པ་སྤེལ་དུས་ཙང་ནས་ཅིག་ཨ་ནི་དབུ་མ་རྩ་བ་ཤེས་རབ་ལྟ་བུ་ད་མར་ཁྲིད་ཡོང་དུས་ཙང་ནས་དེ་རྟགས་གསལ་གྱི་འགྲོ་སྟངས་དེ་ཡིན་དེ་ཤེས་དགོས་ཡ་ཅིག་རེད་པ། རེད་དེ་རྒྱ་ནག་ལ་ཡ་ཚད་མའི་གཞུང་འདི་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་རྒྱ་ནག་ལ་བསྒྱུར་མི་འདུག་རྣམ་འགྲེལ། ཚད་མ་རྣམ་འགྲེལ་རྒྱ་སྐད་ནང་ལ་བསྒྱུར་མི་འདུག་ག་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདི་དེ་རྒྱ་སྐད་ལ་བསྒྱུར་མི་འདུག་དེ་དམིགས་བསལ་དོ་སྣང་བྱས་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཞེས་ང་ཚོ་བོད་ཀྱི་མཁས་པ་ཚོས་ཚད་མའི་གཞུང་འདི་དེ་སྦྱངས་བྱས། ཚད་མའི་གཞུང་འདི་དེ་བོད་སྐད་ལ་བསྒྱུར། ཨེ་ནི་བསྒྱུར་བ་ཙམ་དུ་མ་ཟད་པའི་ད་སློབ་གཉེར་བྱས་ནས་ད་ང་ཚོ་སེ་འབྲས་གསུམ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་སྔ་མོ་ཡིན་ན་ད་ས་སྐྱ་ལ་ཞེ་དྲག་དར་སྲོལ་ཡོད་རེད། ད་དེ་ནས་ཕྱིས་སུ་ག་ལེ་ག་ལེ་ཏོག་ཙམ་ཉམས་པའི་བཟོ་ཞིག་རེད། ད་རིམ་པས་ཀྱིས་གང་ལྟར་ཅིག་རྩོད་པ་རྩོད་ཡག་ད་དེ་ཚོའི་གྲས་ཤུགས་ཆེ་ཤོས་དེ་རི་བོ་དགེ་ལྡན་པ་ཚོ་ ཆགས་བསྡད་ཤག་དགེ་ལྡན་གྱི་དགེ་ལུགས་དང་དགོན་པ་དབུས་གཙང་ཁུལ་ལ་ཡོད་པ་ལྟ་ཅི་སྨོས། ཨ་ནི་མདོ་སྟོད་སྨད་ཀྱི་ས་ཁུལ་ལ་དགེ་ལུགས་དགོན་པ་ཡོད་པ་དེ་ཚོ་གྲས་ཚང་མ་ལོག་ད་རྟགས་གསལ་གཏོང་ཡག་ཅིག་ཡོད་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འོ་ཚད་མའི་གཞུང་འདི་ང་ཚོ་བོད་པས་ད་བདག་པོ་རྒྱབ། ཨ་ནི་ཚད་མའི་གཞུང་ལ་བརྟེན་ནས་ཨ་ནི་ཅིག་དབུ་མ་དང་ཕར་ཕྱིན་དང་ཨ་ནི་ད་འདུལ་བ་ལ་ད་ཞེ་དྲག་རྟགས་གསལ་གཏོང་ཡག་གང་ཡང་ཡོད་མ་རེད། ཨ་ནི་ད་མཛོད་ལས་ད་དེ་འདྲའི་ཅིག་རེད། ད་གཙོ་བོ་དབུ་ཕར་གཉིས་པོ་དེ་ད་རྟགས་གསལ་བཏང་ནས་འགྲོ་ཡག་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་ང་ཚོ་བོད་ལ་ཡ་ད་ཚད་མའི་གཞུང་དར་ཆེ། དེ་ལྟ་ཡག་ཅིག་གི་སེ་འབྲས་གཙོ་བོར་གྱུར་པའི་ད་དགོན་པ་ཁག་དེའི་རིགས་ཚད་མའི་གཞུང་ལོ་མང་པོ་སྦྱངས་ནས་འགྲོ་ཡག་ཡོད་པ་ཡིན་དུས་ཙང་ནས་དེ་བསྟན་པ་ལ་དངོས་གནས་དྲང་གནས་ཀྱི་ཞབས་འདེགས་ཆེན་པོ་བསྒྲུབས་ཤག་ད་དེ་རིང་ཁ་སང་ཡིན་ནའི་ང་ཚོ་དེ་རང་གི་ལུང་པ་བྲལ། ད་བཙན་བྱོལ་ཆགས་བསྡད་ཡོད་རེད། དེ་ཡིན་ནའི་མི་རྒྱ་གར་ལྷོ་ཕྱོགས་ལ་ཅིག་གདན་ས་ཚོ་མི་གའི་རྩ་བ་མ་གཞི་རུ་ཚུགས། ཨ་ནི་སློབ་གཉེར་ད་ཧུར་ཐག་པ་ཐག་རྒྱབ་བྱས་ཞེ་དྲག་ཡག་པོ་རེད་ཤག་ཨ་ནི་ཚན་རིག་བསླབ་དགོས་རེད་ཟེར་ནས་ངས་འདི་བསམ་འཆར་བཤད་འབོད་སྐུལ་བྱས་ནས་དེའི་དོ་སྣང་ཡག་པོ་ཞིག་གནང་བ་རེད། ས་དེ་འདྲ་ཡིན་དུས་ད་ག་ད་བའི་སངས་རྒྱས་ཀྱི་དཔལ་ནཱ་ལེནྡྲའི་ད་ག་ད་བའི་ཅིག་གི་ཕྱག་སྲོལ་དྲི་མ་མེད་པ་ཅིག་གདན་ས་ཚོས་ད་ཨ་འདི་ཉར་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་དུས་དུས་མེད་བསྡད་པའི་ཚན་རིག་སྐོར་དེ་ཚོ་འདྲ་དེ་ད་ཏོག་ཏོག་ཙམ་གྱི་ཞར་ལ་ཡང་སློབ་སྦྱོང་བྱ་ཡོད་བསྡད་པ་ཅིག་བྱས་ནས་ང་ཚོ་འདི་ད་སངས་རྒྱས་ཀྱི་བསྟན་པ་བས་ད་ཉག་ཕྲ་བོའི་དུས་ཚོད་ཅིག་རེད། ང་ཚོ་བོད་ལ་ཆ་བཞག་ན་བོད་དང་སོག་པོ་ཆ་བཞག་ན་ད་བསྟན་པ་བས་ཧ་ལམ་བས་ཅིག་ག་སོག་རེད། བས་ཆེད་དུ་གཉེར་ཏེ་དམ་དྲག་བྱེད་མཁན་ཞིག་བྱུང་ནས། ང་རང་ཚོས་བོད་པ་དང་སོག་པོས་སོ་སོས་དོ་སྣང་མ་བྱས་པ་ཞིག་མིན་པ་བྱས། ཁོ་རང་བོད་ཀྱི་དབང་སྒྱུར་བྱེད་མཁན་དེ་གིས་དམིགས་བསལ་གྱི་དམ་དྲག་བྱས་ནས། ཤེས་སོང་། བྱས་ཙང་ང་རང་ཚོ་གདན་ས་ཚོ་སློབ་གྲྭ་ཚོའི་ནང་ལ་ཨེ་ནི་ཅིག་གི་མཚན་ཉིད་བསླབ་ཡག་འགྲིག་གི་མ་རེད་ཟེར་རོ། ནང་ཆོས་བསླབ་ཡག་འགྲིག་གི་མ་རེད་ཟེར་རོ། དེ་འདྲའི་གི་གནས་ཚུལ་བྱུང་བ་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ད་ཉག་ཕྲ་བོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་ང་ཚོས་བཙན་བྱོལ་གྱི་ད་ཁྲོད་ལ་ཡ་དེ་གི་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་ཡ་དགོན་སྡེ་ཁག་དེ་གི་དེ་ག་ཚོད་ཐུབ་ཐུབ་ཀྱི་ད་བོད་ཀྱི་སློབ་སྦྱོང་བྱེད་ཡ་ད་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་དགོན་པ་དེ་ཚང་མ་ལོག་ཨ་ནི་ང་ཁོང་ཚོ་ཚོགས་པ་རུ་བཙུགས་བྱས་ད་དེའི་གཞུག་གུ་ད་ག་རེ་བྱེད་དེ་ཡོད་ན་ངས་ཞིབ་ཕྲ་གི་ཤེས་མ་སོང་། ཤེས་ཁོང་ཚོ་ཚོགས་པ་རུ་བཙུགས་དེའི་ཨ་ནི་དེ་ལོ་ཆེན་རིན་པོ་ཆེ་ཡོང་ཡོད། དེ་མགོ་རུ་ཁྲིད་མཁན་དེ་ལོ་ཆེན་རིན་པོ་ཆེ་ཡོད། བྱས་ནས་འོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཁག་ཚང་མ་ལོག་གི་ད་སློབ་གཉེར་ཁང་བཟོ་གི་ཡིན། སློབ་གཉེར་བྱ་ཡུལ་དེ་བཟོ་གི་ཡིན་ཟེར་ནས་འདུག་གསུངས་བྱུང་། ངས་བསྔགས་བརྗོད་ཆེན་པོ་བྱས་པ་ཡིན། བྱས་ཙང་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེའི་དེ་གའི་ཅིག་མི་སོ་སོའི་ལུང་པ་ཡོད་པ་རེད། ཨ་ནི་ད་ཅིག་ང་ཚོ་ད་ཅིག་ང་ཡང་ཅིག་ལོག་རྟོག་ཚ་དྲགས་པ་མེད་འགྲོ། ད་གཞན་བོད་ལ་ཡང་སངས་རྒྱས་ཀྱི་ཆོས་ཨ་ནི་མཁན་ཆེན་ཞི་བ་འཚོས་ད་དབུ་ཚད་ཟུང་འབྲེལ་གྱི་ཐོག་ནས་མར་སངས་རྒྱས་ཀྱི་བསྟན་པ་ཅིག་སྤེལ་བཞག་པ་དེ་ང་ཚོ་ཕྱིས་སུ་ཨ་ནི་བོད་ནས་ལོ་ཙཱ་བ་དེ་འདྲ་མང་པོ་རྒྱ་གར་ལ་ཕེབས། ཨ་ནི་གསང་སྔགས་ཀྱི་ཆོས་མང་པོ་ཅིག་བོད་ཀྱི་དར་སྤེལ་གནང་། ཨ་ནི་གསང་སྔགས་ལྷག་པར་དུ་ཡང་གསང་སྔགས་བླ་མེད་ཀྱི་ལུགས་གསུམ་ཕྱོགས་གསུམ་ལ་འཚང་རྒྱ་གི་རེད་ཟེར་དེ་འདྲ་གསུང་དུས་ཙང་ནས་ང་ཚོ་བོད་པ་ཚོ་དཔེ་འུར་ལངས་བྱས། ཨ་ནི་སྔགས་ཀྱི་ཆོས་སྐོར་དེ་བོད་ལ་དར་སོ་ཞེ་པོ་ཅིག་བྱུང་བསྡད་འདུག་ག། བྱས་ཙང་གཞུང་ཆེན་ལྟ་ཡ་དེ་ཚོའི་གྲས་ལ་ཏོག་ཙམ་ང་ཚོས་འཐུས་ཤོར་ཕྱིན་མེད་འགྲོ་བསམ་དྲན་གི། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཚོས་དོ་སྣང་དམིགས་བསལ་ཞིག་གནང་གི་ཡོད་རེད། དཔེ་ཡག་པོ་རེད། བྱས་ཙང་འོ་ད་དེ་རིང་ཁ་སང་ཡིན་ནི་ང་ཚོ་རྩོད་པ་རྩོད་ཡག་རྟགས་གསལ་གཏོང་ཡག་དེ་ང་ཚོ་བོད་པ་གཅིག་པོ་ནང་པ་གཅིག་པོ་མ་ཡིན་པ་ཨེ་ནི་ཅིག་སྤྱིར་བཏང་དང་སློབ་གྲྭ་ཁག་ཚོ་ནང་ལོགས་ལ་དེ་འདྲས་ཀྱི་དེ་བྱུང་རྟགས་གསལ་གཏོང་ཡག་འདྲ་བྱུང་ན་ཡག་པོ་ཡོང་གི་རེད་ཟེར་ནས་ངས་དེ་འདྲའི་བསམ་འཆར་བཤད་འབོད་སྐུལ་བྱས་ནས་ད་ཨ་ད་དེ་རིང་དེ་མེད་པ་འདྲ། ད་ང་ཚོ་དེ་བྱེད་པ་ས་ད་ཅིག་སྤུ་གུ་ཅིག་ཁོས་ཨ་ད་རྟགས་གསལ་ཞེ་དྲག་བཏང་གི་རེད་ད། བྱས་ནས་ད་རྒྱ་གར་སྤུ་གུའི་ནང་ད་ག་ནང་བཞིན་ག་རེ་རྒྱ་གར་དགེ་སློང་ཁ་ཤས་ཤིག་ཡོད། གདན་ས་འགྲིམས་ནས་ཅིག་རྟགས་གསལ་གཏོང་ཡག་ཚོ་བྱས་ཏེ་ད་སོན་རྩ་རུ་ཅིག་ད་དེ་ཆགས་བསྡད་ཡོད་རེད། ད་ཁོ་རིམ་པས་ཀྱི་ཨ་ནི་རྟགས་གསལ་འགྲོ་སྟངས་དེ་ཨ་ནི་ཆོས་གཅིག་པོའི་ཐོག་ལ་མ་ཡིན་པ་རེད་དང་། ཅིག་རིག་གནས་གཞན་དག་ནང་ལོགས་ལ་ཨ་ནི་ཁྱབ་དང་མ་ཁྱབ། ཨ་ནི་ག་ཟེར་བ་རེད། ང་ཚོ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་དོན་གཅིག་མ་ཡིན་འགལ་བ་མ་ཡིན་མུ་གསུམ་མུ་བཞི་གང་ཡོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་རེད་པ། ད་འོ་དེ་འདྲས་ཀྱི་སློབ་སྦྱོང་སྤྲོད་ཡག་དེ་ང་ཚོ་རྒྱ་གར་གྱི་སྤྱིར་བཏང་གི་ད་སློབ་སྦྱོང་སློབ་ཚན་བསླབ་པའི་ཁ་ཐུག་ལ་དེ་འདྲའི་གི་ཐོག་ནས་འགྲོ་ཐུབ་ཡག་ཅིག་བྱུང་ན། ང་རེ་བ་དེ་རྒྱག་གི་ཡོད་རེད། ས་ད་རིམ་པས་རིམ་པས་རྒྱ་གར་ནང་ལ་དེ་ཁ་སང་ལབ་ཡག་དེ་ནང་བཞིན་རེད། ཅིག་སེམས་ཁམས་རིག་པ་དེ་རྒྱ་གར་རང་ནས་བྱུང་བ་རེད། ད་འདི་རྒྱ་གར་གྱི་སློབ་གྲྭ་ཚོའི་ནང་ལོགས་ལ་ཡ་འདི་འདྲ་བསླབ་ཐུབ་ཡག་ཅིག་བྱུང་ན། ཨ་ནི་དུས་རབས་སྔ་མ་དེ་གན་དྷིས་འཚེ་མེད་ཞི་བའི་ལྟ་བ་ཟེར་དེ་འཛམ་བུ་གླིང་འདི་སྒང་ལ་དཔེ་སྲོལ་རུ་བཏོད་བྱས་མིག་ལྟོས་ཞེ་པོ་ཅིག་ད་བཟོས་པ་ནང་རེད། ད་ང་ཚོ་ད་ལྟའི་ང་ཚོ་མི་རབས་འདི་གི་ཨ་ནི་ཚད་མ་རིག་པའི་འགྲོ་སྟངས་དེ་དང་ད་ག་ནང་བཞིན་གྱི་སེམས་ཁམས་རིག་པ་དེ་ཚོ་བྲལ་ཏེ་རྒྱ་གར་གྱི་ཨ་ནི་སེ་ཁུ་ལར་གྱི་ལམ་དེའི་ཐོག་ནས་ཆོས་དད་ཡོད་མེད་སྐད་ཆ་གི་མེད་པ་བྱས། ཆོས་ག་རེ་ཡིན་མིན་དེ་གས་མེད་པ་བྱས། ད་ག་ད་ང་ཚོ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་སློབ་སྦྱོང་བྱེད་ཡ་དེ་འདྲ་ཞིག་རྒྱ་གར་ནང་ལ་ཅིག་ཏོག་ཙམ་ཡ་སྤེལ་ཐུབ་ཡ་བྱུང་ན་བསམ་ནས་ང་དེ་རེ་བ་རྒྱག་གི་ཡོད་རེད། ངས་རྒྱ་གར་ཚོ་ངས་རྩེད་མོ་རྩེ་ནས་དེ་འདྲ་བཤད་བསྡད་ཀྱི་ཡོད། སྔ་མོ་ཁ་སང་ལབ་སོང་ངས་དེ། སྔ་མོ་ཡིན་ནི་ཁྱེད་རང་ཚོ་རྒྱ་གར་ཚོ་ང་ཚོའི་དགེ་རྒན་རེད། ཨོ། གུ་རུ་རེད། ང་ཚོ་ཅེ་ལ་རེད། ཅེ་ལ། སློབ་མ། ད་དེ་རིང་ཁ་སང་དུས་ཚོད་དེ། ད་གུ་རུ་ཚོས་དོ་སྣང་གང་མེད་པ་བྱས། ཅེ་ལ་ཚོས་ཨ་ནི་བདག་པོ་ཨ་འདྲ་པོ་དུ་རྒྱབ་བྱས་བསྡད་པ་ཡིན་དུས་ད་ག་ལེ་ག་ལེ་གུ་རུ་དང་ཅེ་ལ་འདུག་སེ་འགྱུར་བསྡད་པའི་བཟོ་ཅིག་སྔ་མོ་རྒྱ་གར་གྱི་གུ་རུའི་ཅེ་ལ་ཚོ་ད་དེ་རིང་ཁ་སང་འདུག་སེ་ཡང་གུ་རུ་ཆགས་ཡོང་མཁན་བཟོ་ཅིག་སྔ་མོ་རྒྱ་གར་ང་ཚོ་གུ་རུ་ལ་བརྩི་ཡ་དེ་ད་གཞི་ནས་བསླབ་དགོས་ཡ་ཨ་ནི་ཅེ་ལ་ཆགས་ཡ་བཟོ་ཅིག་དེ་འདྲ་བཟོ་ཆགས་འདུག་ག་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རྒྱ་གར་མཁས་པའི་རིག་གཞུང་འདི་གི་འདི་བདག་པོ་རྒྱག་ཡ་ད་ཧ་ལས་པ་རྒྱབ་ཤག་ཨེ་འདིའི་ཐོས་བསམ་སྒོམ་པ་ཡ་མ་བྲལ་བ། ཨེ་ནི་ཐོས་པས་སྒྲོ་འདོགས་བཅད། ཐོས་པས་ངན་ལ་ག་སོགས་བོད་ཀྱི་གནས་ཚུལ་དེ་ཤེས་པ་བྱས། དེ་ནས་བསམ་བྱུང་གི་རྟགས་གསལ་བཏང་དེ་འདྲ་བྱས་ནས་སྒྲོ་འདོགས་བཅད་ཡ་བྱས། དེ་ནས་ནི་ཡིད་ཆེས་པའི་གཏིང་ནས་རྙེད་ཐུབ་པ་དེ་ལ་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས་ཨེ་ནི་སྒོམ་བྱུང་གི་ཡོན་ཏན་རོ་ག་ལ་གང་འཚམ་འདུག་ཟེར་ཡ་སྐྱེ་ཐུབ་ཡ་ཅིག་འོ་དེ་འདྲ་ཡིན་དུས། ངས་དེ་དབུ་མ་འཇུག་པའི་ཚིག་དེ་ག་ས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཏེ། ངས་དེ། ད་ང་ཚོ་ཅིག་དཔེ་ཆ་ཡི་བལྟས་ཨེ་ནི། དེ་ཉམས་ལེན་རུ་གཏོགས་བྱེད་མཁན་ཚོ་ད་ཕལ་ཆེར་འགྲོ་སྟངས་གཅིག་པ་རེད་ས། དེ་འདྲ་ཡིན་དུས། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཏེ། འགོག་བདེན་རྗེས་མཐུན་པར་ཞིག་བཞག་ཐུབ་ཀྱི་མེད་འགྲོ་བསམ་དྲན་གྱི་ཡོད་རེད་དེ། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། ཨ་ནི་དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། བྱས་ཙང་། ང་ཚོ་པཱ་ལི་གི་ཆོས་བརྒྱུད་འཛིན་པ་དང་ཡང་དགེ་སློང་འདུལ་བ་འཛིན་པ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད། ཧ་ལས་པ་ཡོད་རེད། རེད་དེ་ཡང་དེ་སྒང་ལོ་གཅིག་ཞིག་ང་ཚོ་རྒྱ་གར་ལྷོ་ཕྱོགས་དེ་ཤྲི་ལང་ཀའི་ཨ་ནི་སིང་ག་ལའི་དགེ་སློང་དེ་འདྲ་བྱས། མི་པཱ་ལི་གི་ད་ཆོས་བརྒྱུད་འཛིན་པ་དང་ཡང་རེད་བ། ཨ་ནི་ཁོ་རང་ཚོའི་པཱ་ལི་གི་ཐོག་ནས་མར་ཅིག་ཞལ་འདོན་སྐྱོར་གནང་། ཨ་ནི་གསུང་བཤད་རེ་གནང་བྱས་ཤག་བྱས་པ་རེད། ངས་དད་པ་རྩེ་གཅིག་སྒོམ་པ་ཡིན། ད་གཞན་ཡང་ངས་ནམ་རྒྱུན་ད་ཐའི་ལེན་གྱི་དགེ་སློང་ངས་ངོ་ཤེས་པ་དེ་འདྲས། འབར་མའི་དགེ་སློང་དང་ཐའི་ལེན་དགེ་སློང་ད་ང་ལོ་མང་པོ་ཕྱིན་ནས་ངོ་ཤེས་པ་དེ་ཚོར་ཁ་ཤས་ལ་ངས་རྩེད་མོ་རྩེ་ཅིག་བཤད་བསྡད་ཡོད། ཁྱེད་རང་ཚོ་ཚད་མ་རིག་པ་དེ་ཚོ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་མི་ལ་སོ་མེད་པ་ནང་བཞིན་རེད། སྟོབས་ཆེ་མཁྲེགས་པོ་བྱུང་ན་ཨ་ནི་སོ་འཕེལ་ཡ་མེད་ཙང་ཨ་ནི་ཅིག་ད་ག་ཚོད་ཐུབ་ཐུབ་མུར་ཅིག་བསྡད་ཡ་མ་གཏོགས་ཡོད་མ་རེད་ད། ཨ་ནི་ང་ཚོ་བོད་པ་ཚོས་ཚད་མ་རིག་པ་སྦྱངས་ནས་བརྟག་དཔྱད་བྱས་ཏེ་ཞེ་པོ་ཅིག་གི་རྟགས་གསལ་བཏང་ནས་དཔྱད་པ་བྱས་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་སོ་ཡོད་རེད། མཁྲེགས་པོ་ག་ཚོད་བྱུང་ནའི་སོ་བརྒྱབ་སྟེ་ཟ་ཐུབ་ཀྱི་རེད་ཟེར་ངས་འདི་བསམ་བསམ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་འོ་དེ་འོ་ད་ངས་དེ། དེ་དགོངས་དེ་བཞིན་གསུམ་གྱི་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པ་གང་ཡིན་ཟེར་དེ་བློ་ལ་ཤར་ཡོང་གི་དེ། བྱས་ཙང་ཀ་བྱས་ཙང་ང་ཚོ་བོད་པ་དེ། མཁན་ཆེན་ཞི་བ་འཚོ་ཆོས་རྒྱལ། འོ་ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཡང་སངས་རྒྱས་པའི་ཆོས་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཅིག་གི། ཨ་ནི་གཞུང་ཆེན་འདི་ཡིས་དེ་ང་ཚོ་བསླབ་ཡག་ཅིག་གི་པའི་མིག་ལྟོས་ཅིག་བཟོས་པ་ནང་དེ་ད་དཔེ་བཀའ་དྲིན་ཆེན་པོ་རེད་ཤག་ད་ང་རང་ཚོའི་ཨ་ད་བར་དུ་ཡིན་རྒྱུ་བཙན་བྱོལ་ལ་གནས་དེ་ཡོད་རེད་དེ། ཡིན་ནའི་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་གདན་ས་གསུམ་གཙོ་བོར་གྱུར་པའི་ཨ་ནི་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དེ་དང་དེས་མཚོན་པའི་ཨ་ནི་གདན་ས་ཁག་ཚོ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དགོན་པ་ཁག་ཚོས་ད་ཐུགས་སྣང་གནང་ནས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་ཐུགས་ཁུར་བཞེས་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ང་རང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་བཤད་པ་ཡིན་ན། བོད་ཀྱི་རིག་གཞུང་ཟེར་ལབ་དུས་དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད། རིགས་པའི་ལམ་ནས་གཏན་ལ་ཕབ་ནས་བཤད་ཡོད་བསྡད་པ། དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ང་ཚོ་དཔུང་རྡང་གཤིབ་བྱས་འགྲོ་བསྡད་ཡག་ཅིག་ཡོད་བསྡད་པ་ཞིག་ད་དེ་བོད་པའི་ཅིག་རིག་གཞུང་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་བོད་ལ་མ་གཏོགས་མི་འདུག་ག་ཨ་ནི་སྐད་དེ་ཆ་བཞག་ནས། བོད་པའི་སྐད་དེ་དེ་འདྲས་ཀྱི་ད་ཅིག་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་མིང་ཚིག་དེ་ཚོ་གྲས་དེ་བོད་སྐད་ནང་ལ་ཆ་ཚང་ཡོད་བསྡད་པ་བྱས། གཞན་ད་པཱ་ལིའི་སྐད་ནང་ལ་ཡོད་མ་རེད། ཡིན་ནའི་དབྱིན་ཇི་ལ་ཡོད་མ་རེད། ད་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཆ་ནས་བསམ་བློ་བཏང་ནས་བོད་པའི་སྐད་ཡིག་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་ཆེན་དེ་ཡིན་དེ་ད་འཆད་ཉན་བྱེད་དགོས་བྱུང་ན། འོ་ད་བོད་པའི་སྐད་ཡིག་དེ་མེད་ཐབས་མེད་ཐབས་ཤིག་རེད་ཤག་ས་དེ་འདྲ་ཡིན་དུས། ད་གཞན་སྐད་ཡིག་གཞན་དག་ལ་བསྒྱུར་བ་མང་པོ་ཡོད་རེད་ལ་ཞེ་དྲག་རེད་དེ། ཡིན་ནའི་ཨ་ནི་བསྒྱུར་བ་པོ་སོ་སོ་སོའི་མིང་ཚིག་གསར་པ་རེ་བཟོས་བྱས་འགྲོ་བསྡད་ཡག་ཞིག་མ་གཏོགས་པའི་སྤྱི་ཁྱབ་ལ་ཕར་ཚང་མ་ལོག་པའི་གོམས་བསྡད་ཡག་གི་མིང་ཚིག་དེ་ཕལ་ཆེར་དཀོན་པོ་རེད་ཤག་ང་ཚོ་བོད་སྐད་དེ་ཡག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ད་ཅེ་དེ་འདྲས་ཀྱི་ད་དཔལ་ནཱ་ལེནྡྲའི་ཨ་ནི་རིག་གཞུང་པའི་གཏིང་ཟབ་པོ་དེ་ཚོའི་གྲས། ཕུགས་རྒྱང་ག་སོགས་ད་གཏིང་རིང་པོའི་ཐོག་ནས་སློབ་སྦྱོང་བྱེད་མཁན་གྱི་ད་ཕལ་ཆེར་བོད་སྐད་ལ་དོ་སྣང་བྱེད་དགོས་པ་ཞིག་ད་ཤུགས་མ་ཐུག་ཆགས་བསྡད་ཡོད་རེད། ས་ད་དེ་ང་ཚོ་བོད་པའི་རིག་གཞུང་བཤད་ཐུབ་ཀྱི་རེད། དར་ས་རྒྱ་གར་ནས་དར་རེད་དེ། ལོ་སྟོང་ཕྲག་ལྷག་རིང་ལ་ཡང་བདག་པོ་ང་ཚོས་བརྒྱབ་པ་རེད། ས་དེ་འདྲ་ཡིན་དུས་ད་བོད་པའི་རིག་གཞུང་བཤད་པ་ཡིན་ནའི་འོ་ད་རིག་གནས་དེ་ཡིན་ཞེ་པོ་གལ་ཆེན་པོ་འདུག་དེ་བོད་པའི་ཤེས་ཡོན། བོད་པའི་རིག་གཞུང་ཆགས་འདུག་ག་མ་འོངས་པ་ལ་ཡང་རྒྱ་ནག་ནང་ལ་ང་ཚོས་ད་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་པ་མང་པོ་ཞེ་དྲག་རེད། འཛམ་བུ་གླིང་འདིའི་སྒང་ལ་ནང་པ་མང་ཤོས་དེ་ཕལ་ཆེར་རྒྱ་ནག་ཆགས་བསྡད་ཤག་ཙང་ད་མ་འོངས་པ་ལ་ཡང་རྒྱ་ནག་གི་ནང་པ་ཚོ་ལ་ཡང་ད་དེ་རིང་ཁ་སང་ཡིན་ནའི་རྒྱ་ནག་གི་ནང་པ་ཚོས་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ལ། མ་འོངས་པ་ལ་ཡང་ང་ཚོས་རྒྱ་བོད་འཆམ་པོ་ཞིག་བྱས་ནས་ཡག་པོ་བྱས་ནས་བསྡད་ཐུབ་ན། ང་ཚོ་ཏན་ཏན་རྒྱ་ནག་གི་ནང་པ་ཚོ་ཞབས་འདེགས་སྒྲུབ་ཡག་ལ་ཕན་ཐོགས་ཏན་ཏན་ཡོད་རེད། ང་ཚོ་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ཨ་ནི་ང་ཚོ་དཔེ་ཆ་ཚོ་འགྱེད་དེ་མང་ཆེ་ལ་དགའ་པོ་ཡོད་པ། བྱས་ཙང་ཀ་ཨ་ནི་རྒྱ་མི་རྩ་ལ་ཡང་འགྱེད་འཁྱེར་ཤོག་ཨ་ནི་མང་ཇ་གཏོང་ཤོག་བྱས། ང་ཚོ་ཕར་ཨ་ནི་གཞུང་ཆེན་དེ་ཕར་སློབ་སྦྱོང་སྤྲད། ཟེར་གང་ལྟར་དཔལ་འབྱོར་ཡར་རྒྱས་གཏོང་ཡ་དེ་རྒྱ་ནག་གིས་ང་ཚོར་རོགས་བྱས། ང་ཚོ་དཔལ་འབྱོར་ཡར་རྒྱས་བཏང་། ཨ་ནི་སེམས་ཁམས་རིག་པ་དེ་ང་ཚོས་ཕར་ནི་རྒྱ་ནག་གི་ཆོས་གྲོགས་ཚོ་ལ་ཕར་སློབ་སྦྱོང་བྱེད་ཡ་ཅིག་དེ་འདྲ་བསམ་བློ་འཁོར་དགོས་རེད། ཡ་ད་དྲི་བ་དྲིས་ལན་ཡིན་ད། ཨ་ལས་དེ་འདྲ་འདུག་པ། གསུངས་མ་སོང་། ག་དབུ་འཛུགས་གནང་མ་སོང་། བྱས་ན་ད་དེ་རིང་ཡང་ད་རྟེན་འབྲེལ་བསྟོད་པ། བྱེད་རིམ་ཞིག་གང་ད། མཚམས་འདི་ག་པར་རེད་ས། སྟོན་པ་འདི་ལ་བདག་ཕྱག་འཚལ། ག་སྟོན་པ་འདི་ལ་བདག་ཕྱག་འཚལ། ངས་འདི་པདྨར་བསྟོད་པ་དེ་ཀློག་གི་ཡོད་རེད། སྟོན་པ་དེ་ལ་བདག་ཕྱག་འཚལ། འོ་དེ། ཡ། གོ་དོ། འོ་དེ། ཨེ་མ་ཧོ་སྟོན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་སྟོན་པ་དེ་ལ་བདག་ཕྱག་འཚལ། ད་སངས་རྒྱས་བཅོམ་ལྡན་འདས་སྟོན་པ་འདྲ་འདྲ་ནང་ནས་པའི་ཁྱད་དུ་འཕགས་པ་རེད་ཟེར་ད་དེ་ད་བཅོམ་ལྡན་འདས་ཀྱི་གསུང་ལ་འདུག་ད་གིན་ལབ་པ་ནང་བཞིན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དེ་འདྲའི་གི་གང་ལྟར་ལྟ་གྲུབ་སྐོར་ལ་ཞེ་པོ་ཅིག་གསུངས་འདུག་ག་བྱས་ཨེ་ནི། ད་དེ་ནས་མར་བྱས་ནས་ཁ་སང་ལབ་ཡག་གི་ཨེ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འགྲོ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡག་གི་ཆོས་ཉིད་བདེན་པ་དེ་ད་རིམ་པ་མང་པོ་ཅིག་བཤད་ཐུབ་ཡག་འདུག་ག་ཟེར་བ་ད་དེ་གི་དེ་ད་ང་ཚོ་བཀའ་འགྱུར་པོ་ཏི་བརྒྱ་ཙམ་དང་དེ་ནང་འདུལ་བའི་སྐོར་སྡེ་ཚན་གཅིག་ཡོད་རེད། དེ་ནས་མདོ་མང་ཟེར་ནས་ཡང་མདོ་སྡེ་སྐོར་སྡེ་ཚན་རུ་གཅིག་བྱས། དེ་ནས་ནི་ཤེར་ཕྱིན་གྱི་སྐོར་སྡེ་ཚན་གཅིག་བྱས། ད་དེ་ནས་བསྟན་འགྱུར་པོ་ཏི་200་ལྷག་ཙམ་བྱས་བསྡད་པ་དེའི་ནང་ལས་ད་གང་ལྟར་ཀླུ་སྒྲུབ་ཀྱི་རིགས་ཚོགས་ལ་སོགས་པ་དེ་ཚོ་བྱས་ནས་མར་བྱས་ནས་ཨེ་ནི་དབུ་མའི་སྐོར། ཨ་ནི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་བྱས་ནས་ད་ཞེ་པོ་ཅིག་སྤུས་དག་པོ་རེད་ཤག་རྒྱ་ཆེན་པོ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ང་ཚོ་བཀའ་འགྱུར་བསྟན་འགྱུར་ལབ་དུས་ཅིག་ཞབས་བརྟན་བྱེད་ཡག་བཟོ་ཅིག་ཨ་ནི་བཀའ་འགྱུར་དག་སྒྲོག་ཨ་ནི་བཀའ་བསྟན་དག་སྒྲོག་ཟེར་འདྲ་ཅིག་ད་འདི་སློབ་སྦྱོང་བྱེད་ཡག་གི་སློབ་ཚན་གྱི་ཅིག་སློབ་དེབ་ཡིན་པའི་འདུ་ཤེས་དེ་ཞེ་པོ་རང་ཆགས་ཀྱི་མི་འདུག་ག་ས་ད་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ད་སློབ་སྦྱོང་བྱེད་ཡག་གི་དཔེ་རྩ་བའི་གཞུང་དེ་དེ་རེད་ཤག་བྱས་ནས་ད་བཅོམ་ལྡན་འདས་ཀྱིས་ཨ་ནི་གང་ལྟར་སྟོང་པ་ཉིད་ཟེར་ཡག་དེ་ད་གིན་ཡང་ད་ཞུ་ཡག་གི་ཟབ་མོ་སྟོང་པ་ཉིད་ཟེར་ནས་གསུངས་ཤག་ད་འདི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་མང་པོས་ད་ཨ་ནི་དབུ་མའི་གཞུང་གཟིགས་ཡོད་རེད། དབུ་ཚད་སེང་གེ་འགྱིང་ནུས་ཟེར་ཅིག་གསུངས་འདུག་འདི་དཔེ་འདི་རེད་ཤག་ག་ཚོད་རེད། ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་དབུ་མའི་གཞུང་། ལྟ་བ་དེ་དབུ་མའི་གཞུང་མར་བཤད། དེ་ཚད་མ་དང་འབྲེལ་ནས་བ་འདུག་བཤད་ཡོང་དུས་ཙང་ནས་ཨེ་ནི་དཔེ་གང་ལ་ཡོད་པའི་གེ་ད་དཔེ་ག་ཚོད་རེད། འཇིགས་པ་མི་དགོས་པ། འཇིགས་མི་དགོས་པ། དབུ་ཚད་སེང་གེ་འགྱིང་ནུས། སེང་གེ་གཉིས་མཇིང་པ་བསྣོལ་བྱས་བསྡད་པ་ཡིན་ན་ད། གཞན་སེང་གེ་གདོང་གཅིག་ཕྱོགས་གཅིག་ལ་འདུག་བསྡད་པ་ཡིན་ན་ཡང་རྒྱབ་ལོགས་ནས་ཁྱི་སྤྱང་བཟོ་འདྲ་སོ་རྡོག་རྡོག་རྒྱག་འདྲ་བས་ཚེ་ཁོ་ཡོང་གི་རེད་པ། ད་སེང་གེ་གཉིས་འདུག་ག་ཚོད་རེད། གཅིག་ཁ་ཕར་ལོག་གཅིག་ཁ་ཚུར་ལོག་ཅིག་འདུག་ཟེར་ན་ཨེ་ནི་གང་ལ་ཡང་འཇིགས་པ་མེད་པ་ཅིག་ཡོང་གི་རེད་པ། བྱས་ཙང་ང་རང་ཚོའི་དབུ་ཚད་སེང་དབུ་མ་ག་ཚོད་དབུ་མའི་ལྟ་བ་དང་ཚད་མའི་གཞུང་གཉིས་པོ་དེ་སེང་གེ་འགྱིང་ནུས་བྱས་ནས་བསྡད་ཡ་ཅིག་དབུ་ཚད་སེང་གེ་འགྱིང་ནུས་དེ་ང་ཚོ་བོད་པ་དེ་འདྲ་འབྱོར་ད་དེ་བསྟན་པ་རེད། བྱས་ནས་འོ་ད་དེ་བྱས་ནས་ད་རྗེ་རིན་པོ་ཆེ་གིས་ད་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་ལ་དང་པོ་ཆོས་རྗེ་རེད་མདའ་བ་རེད་ཤག་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན། ཕ་ཡུལ་ནས་དོན་གྲུབ་རིན་ཆེན་གྱི་རྩ་ནས་གསུང་ཆོས་མང་པོ་གསན་ཡོད་རེད། དེ་ནས་དབུས་ལ་ཡར་ཕེབས་ནས་རེད་མདའ་བ་གཙོ་བོ་རེད་ཤག་ད་དབུ་མའི་ལྟ་བ་ལ་ཡང་ཐུགས་སྣང་ལ་ཡང་གཙོ་བོ་དེ་ཕལ་ཆེར་རེད་མདའ་བས་གནང་ཤག་ཁ་སང་ངས་ལབ་སོང་མ་སོང་དེ། འགྲོ་ན་དབུ་མ། སྡོད་ན་དབུ་མ་ཟེར་ཡ་དེ་འདྲའི་གི་ཐ་སྙད་གྲགས་ཡག་བྱུང་བ་ཡིན། རེད་མདའ་བས་སྟོང་ཉིད་སྐོར་ལ་ཤུགས་ཆེན་པོ་གསུངས་ནས་བྱེད་དུས་ཙང་ནས་ཨེ་ནི་དེ་འདྲའི་གི་ཐ་སྙད་བྱེད་ཡག་བྱུང་བ་རེད། འགྲོ་ན་དབུ་མ། སྡོད་ན་དབུ་མ། འོ་དེ་འདྲ་ཞིག་གི་ས་དེ་འདྲ་ཡིན་དུས་ཙང་ནས་ད་རེད་མདའ་བའི་སྐུ་མདུན་ནས་རྗེ་རིན་པོ་ཆེ་ཐོག་མར་ཨེ་ནི་དབུ་མའི་ལྟ་བ་ལ་ཐུགས་སྣང་རུ་སླེབས་ཡག་དེ་འདུག་སེ་སླེབས། དེ་ནས་རྗེ་རིན་པོ་ཆེ་ཁོ་རང་གིས་ཁ་སང་རོབ་ཙམ་ཞུས་པ་ནང་བཞིན་ཨེ་ནི་ག་སོགས་རེད་པས་ཐོས་བསམ་སྒོམ་པ་ཟུང་འབྲེལ་གྱི་ཐོག་ནས་ཚོགས་བསགས་སྒྲིབ་སྦྱོང་དེའི་དེ་གནང་། དེ་དང་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་དབུ་མའི་གཞུང་ལ་ཡ་དཔེ་དཔྱད་པ་གནང་ཡག་དེ་ཚོ་ཤུགས་ཆེན་པོ་ཞིག་གནང་ནས་ཨེ་ནི་བུདྡྷ་པཱ་ལི་ཏ་གཟིགས་ནས་དེ་འདྲ་གི་ཐོག་ནས་ཨེ་ནི་ལྟ་བའི་དཔྱད་པ་རྫོགས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། ད་དེ་ལ་ཡ། ཕན་མཛད་ཁྱོད་ཀྱིས་འགྲོ་བ་འདི་མ་རེད་པས། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ་སྨན་པའི་རབ་ཏུ་བཀའ་སྩལ་པ། སྟོན་པ་འདི་ལ་བདག་རེད། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་རབ་ཏུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དང་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས། ད། བྱས་ནས་སྟོང་པ་ཉིད་ཟེར་དེ་ཨ་ནི་ཅིག་གང་ཡང་ཡོད་མ་རེད་ཟེར་རོ། ཅིག་ཕ་གི་ཨ་ནི་ཁ་ཤས་ཀྱིས་ནི་ཨ་ནི་ ཚང་མ་སྟོང་པ་རེད་སྟོང་པ་རེད། ག་ཡོད་མ་རེད་ཟེར་ནས་བཤད་ཡ་རོ་དེ་འདྲའི་ཡོང་གི་ཡོད་རེད། གང་ལྟར་ཡང་ནི་ཟབ་མོ་སྟོང་པ་ཉིད་ད་གི་དོན་དག་འདི་བདག་མེད་པའི་ད་ལྟ་བ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཁ་ཐུག་ནས་གསུངས་ཡོད་རེད་དེ། ཡིན་ནའི་ད་མདོ་སྡེ་པ་ཚོའི་བཤད་སྟངས་རུ་དེ་གོ་བ་རགས་པ་ཞེ་པོ་བཤད་ཀྱི་ཡོད་རེད། ཨ་ནི་བྱ་མདོ་གཉིས་པོ་དེ་གོ་བ་རགས་པ་ཞེ་པོ་བཤད། ད་དེ་ནས་ཡང་སེམས་ཙམ་པ་ཡར་སླེབས་ཡོང་དུས་ཙང་ནས་ཨ་ནི་ཆོས་ཀྱི་བདག་མེད་གསུངས་ཡོང་གི་ཡོད་རེད། དེ་ལས་ཨ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་དེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་ཐོག་ནས་གཙོ་བོ་གསུང་གི་འདུག་ག། ད་དེ་ནས་ཡར་བྱས་ནས་དབུ་མ་པའི་ནང་སླེབས་ཡོང་དུས་ཙང་ནས་ཨ་ནི་བརྟེན་ནས་འབྱུང་བ་ཟེར་ཡ་དེ་ཨ་ནི་ཁོ་གང་ལྟར་ཨ་ནི་བློ་ལ་སྣང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་མཁན་ཅིག། ད་དེ་ལས་ནང་གསེས་ཀྱི་ཨ་ནི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ་དང་ཐ་སྙད་དུ་ཡང་རང་མཚན་མི་བཞེད་པའི་དབུ་མ་ཐལ་འགྱུར་བ་ཟེར་ནས་སླེབས་ཡོང་གི་འདུག་ག། བྱས་ཙང་ཀ་རང་རྒྱུད་པས་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་བྱུང་ན་དེ་དགག་བྱ་རེད་ཟེར་ནས། ད་ཐལ་འགྱུར་བས་ཨ་ནི་ང་རང་ཚོ་ལ་ཡ་པའི་ཕྱི་ནང་གི་ཆོས་ག་རེ་ཡིན་ནའི་དོན་སྟེང་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག། འོ་ད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཐ་སྙད་དུ་ཡང་རང་མཚན་མ་གྲུབ་པ་དེ་བཤད་ཡོང་གི་ཡོད་རེད། ད་ཐ་སྙད་དུ་ཡང་རང་མཚན་བཀག་ཡོང་དུས་ཙང་ནས་ཨ་ནི་ཆོས་ཅན་དེ་དང་དེ་བྱས་ནས་མཛུབ་གུ་འཛུགས་ས་ཧ་ལམ་མེད་པའི་བཟོ་ཞིག་འདུག་ག། ད་དེ་གི་ཞག་དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་ཞིག་མ་གཏོགས། དོན་གྱི་ངོས་ནས་བློ་ལ་སྣང་བ་ནང་བཞིན་ཕར་ངོས་ནས་དོན་གྱི་ངོས་ནས་ཨ་ནི་དོན་སྟེང་ནས་གྲུབ་པ་ཅིག་གཏན་ནས་ཡོད་མ་རེད། ད་གསུངས་བཞག་དེ་གི་བདེན་འཛིན་ལ་ཕ་གི་གནོད་ཡག་ཤུགས་ཆེ་ཤོས་དེ་ད་འདིའི་ཐོག་ནས་འགྲོ་གི་འདུག་ག། དེ་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ནི། གཏམ་འདི་ཐོག་མར་བསྙད་པར་བྱ་ཟེར་ནས། བཞི་བརྒྱ་པའི་ནང་ལ་འདི་གསུངས་འདུག་ག། ལུས་ལ་ཨ་ནི་ལུས་ཀྱི་མིག་གི་དབང་པོ་དང་རྣ་བའི་དབང་པོ་ཟེར་དེ་ཚོ་གྲས་ལ། རྣ་བའི་དབང་པོ་ལ་མིག་གི་དབང་པོས་ཁྱབ་ཡོད་མ་རེད། ད་མིག་གི་དབང་པོ་དང་རྣ་བའི་དབང་པོ་སོ་སོ་བྱས་ནས་ཡོད་རེད་དེ། དེ་ཐམས་ཅད་ལོག་ལ་ལུས་དབང་གིས་ཁྱབ་བསྡད་ཡོད་རེད། བྱས་ཙང་ལུས་ཀྱི་པའི་མིག་དབང་ལ་སོགས་པའི་པའི་ད་ཅིག་ག་སོགས་དབང་པོ་འདྲ་མི་དབང་པོ་མི་འདྲ་བ་ཡོད་པ་དེ་ཚོ་ཚང་མ་ལོག་ལ་ཡ་ལུས་ཀྱི་དབང་པོས་ཁྱབ་ཡོད་རེད། དེ་དཔེ་ལ་བཀོད་ནས་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། ད་ཉོན་མོངས་འདོད་ཆགས་དེ་ཞེ་སྡང་ལ་ཁྱབ་ཀྱི་ཡོད་མ་རེད། ད་དུ་རགས་པར་བཤད་པ་ཡིན་ན་རེད་བ། ཉོན་མོངས་དུག་གསུམ་སོ་སོ་སོ་འགྲོ་བསྡད་ཀྱི་འདུག་ག། ད་གཏི་མུག་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། མ་གཞི། ཞེས་ག་ས་དེ་མིན་ཅི་ས་མིན་ན་ད་ག་ས་དེ། ད་ཡག་པོ་དྲན་གྱི་མི་འདུག་ག་ད་ཉོན་མོངས་ཨ་ནི་ཅིག་གི་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡག་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡག་བྱས་ནས་འོ་འདུག་ཟེར་ནས། དེའི་མིང་འདི་ག་ས། ག་རེ། ཉོན་མོངས་སོ་སོའི་གཉེན་པོ་གཏི་མུག་ཅི། འོ་དེ། བྱས་ནས། ཚིག་ཅིག་ཡོད་ན་དྲན་གྱི་མི་འདུག་ཅིག་ཡོད་རེད། བྱས་ནས་འོ་ད། ད་ཤེས་རབ་ཉོན་མོངས་ཅན་ཟེར་དེ་རེད། ཉོན་མོངས་ནང་ལ་ད་ཤེས་རབ་ཉོན་མོངས་ཅན་དེ་ཁོ་དུག་མཚོ་བོང་ནག་རེད་འདུག་ག་རེད་དང་། དམིགས་རྣམ་ཅན་ག་ས། ཉོན་མོངས་ཤེས་རབ་ཅན་དང་དམིགས་རྣམ་ཅན་གྱི་ཉོན་མོངས་གསུངས་ཡོད་དེ་གསུང་གི་ཡོད། འོ་དེ། བྱས་ནས་འོ་ད་དེ་འདྲས་ཀྱི་ཉོན་མོངས་ཚང་མ་ལོག་ལ་ཨེ་ནི་གཏི་མུག་གིས་ཁྱབ་བསྡད་ཡོད་རེད། གཏི་མུག་བདེན་འཛིན་ཟེར་རེད་ད། ད་འདི་རེད་རེད་བ། ད་གིན་ཨ་ན་ཁ་སང་ཞུས་པ་ནང་བཞིན་རེད། ཀོན་ཊམ་ཕི་སིག་སི་ཟེར་ད་དེ། བོད་ཀྱི་ཕྱི་དངོས་པོ་དེ་ཡི་དེ་སྣང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་ནས་ཤེས་དགོས་པ་ད། ཟེར་ད་ང་ཚོའི་ཉོན་མོངས་ཚང་མ་ལོག་བོད་ཀྱི་སྣང་བ་ལྟར་དུ་གྲུབ་པ་ཞིག་བལྟས་ནས། ཁོའི་གཞི་རྩའི་ཡིན་ལུགས་དེ་བསམ་བློ་མ་བཏང་བྱས། སྣང་ཙམ་དེའི་སྒང་ནས་ཨེ་ནི་ཚུལ་མིན་ཡིད་ཀྱི་རྣམ་རྟོག་སྐྱེས་ནས་ཨེ་ནི་འདོད་ཆགས་སྐྱེ་ཡག་ཡིད་དུ་འོང་བ་ལ་དམིགས་ནས་འདོད་ཆགས་སྐྱེ་ཡག་ཡིད་དུ་མི་འོང་བ་ལ་བརྟེན་ནས་ཞེ་སྡང་སྐྱེ་ཡག་དེ་ལ་སོགས་པའི་ད་གང་ལྟར་ཉོན་མོངས་དེ་ཡིད་དུ་སྐྱེ་ཡོང་གི་འདུག་ག་ཚུལ་མིན་ཡིད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ་ད། བྱས་ཙང་ཀ་ད་དེ་ཨེ་ནི་ཁོ་ཕ་གི་དམིགས་པའི་ཨེ་ནི་ཕ་གི་སྣང་ཡག་གི་ཆོས་དེ་སྣང་བ་ལྟར་དུ་གཏན་ནས་གྲུབ་ཡོད་མ་རེད་ཟེར་བ་ལབ་ཡོང་དུས་ དེ་ཕར་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་གཞི་ལ་བཞག་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཆགས་སྡང་སྐྱེ་ཡ་དེ་ཡིན་དེ་ཨེ་ནི་གཞི་རྩར་ཁོ་ཤུགས་ཆུང་འགྲོ་འདུག་བ། དེ་ཀོན་ཊམ་ཕི་སི་སི་གིས་ཞེ་པོ་ཅིག་ཕན་གྱི་འདུག་ང་དེ། ངས་སྟོང་ཉིད་སྒོམ་དུས་ཙམ་ནས་ཀོན་ཊམ་ཕི་སི་སིའི་བསམ་བློ་ཞིག་བཏང་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་གང་ལྟར་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཟེར་ཡག་གི། འོ་དེ་འདྲའི་གི་ད་ལྟ་བ་འདི་སླེབས་ཡོང་དུས་ཙམ་ནས་ཨེ་ནི། ཕར་ངོས་ནས་ཡོད་པ་རུ་ཞིག་སྣང་བསྡད་ཡ་གཞི་རྩ་ལ་བཞག་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་བསྡད་ཡ་དེ་ཨེ་ནི་ཕར་ཤུགས་ཆུང་འགྲོ་གི་ཡོད་རེད། བྱས་ནས་ད་ཚིག་བཞི་པའི་ནང་ག་ས། ད་ག་ད་དབུ་མ་འཇུག་པའི་ནང་ལས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས། ད་ག་ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡག་གི། འོ་ད། འདི་འདྲའི་གི་ད་ག་ད་སྒྲུབ་བྱེད་འདི་འདྲའི་གི་ད་ལྟ་ཚུལ་འདི་གིས་ཏན་ཏན་ཤུགས་ཆེན་པོ་ཕན་ཡག་ཞིག་འདུག་ག། མགོན་པོ་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཁ་སང་ལབ་སོང་། ཨོ། སྟོང་པ་ཉིད་ཀྱིས་འགག་པར་འགྱུར། རྩ་བ་ཤེས་རབ་ཚིག་རེད། དེ་ཡང་ད། ཁུ་ནུ་བླ་མ་རིན་པོ་ཆེས་ལེགས་སྦྱར་ཡག་པོ་ཞིག་མཁྱེན་གྱི་ཡོད་རེད། ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་རྩ་བ་ཤེས་རབ་ལུང་ཅིག་ཞུ་མྱོང་། བྱས་ནས་ཁུ་ནུ་བླ་མ་རིན་པོ་ཆེ་གིས་དེ་རྩ་བ་ཤེས་རབ་ཀྱི་ཚིག་དེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་རོ་ཟེར་ནས་རྗེས་སྒྲ་སྦྱར་ཡ་གཅིག། ཨེ་ནི་ལེགས་སྦྱར་གྱི་ཚིག་ནང་ལོགས་ལ་སྟོང་པ་ཉིད་དུ་འགག་པར་འགྱུར་རོ་ཟེར་ཡ་གི་གོ་བ་གཉིས་སླེབས་ཀྱི་འདུག་འདི་གསུང་གི། འདི་ཞེ་དྲག་བཤད་པ་ཟབ་པོ་རེད་ཤག། སྟོང་པ་ཉིད་ཀྱིས་འགག་པར་འགྱུར་ལབ་དུས་ལམ་བདེན་འདི་བྱས། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་གི་འགོག་བདེན་འདི་བྱས་ནས་ཐོན་ཡོང་གི་འདུག་ག། འོ་དེ་འདྲ་རེད། བྱས་ནས་ད། གང་ལྟར་ཡིན་ནི་དེ་འདྲའི་གི་ད་ཅིག་དོན་གྱི་ངོས་ནས་ཡོད་པ་ཅིག་བ། དེ་ཨེ་ནི་དོན་གྱི་ངོས་ནས་སྣང་བ་ལྟར་དུ་ཡོད་མ་རེད། མེད་པ་མ་རེད། ཡོད་རེད། ཡིན་ནའི་ཡོད་སྟངས་དེ་ཁོ་བརྟེན་ནས་བཏགས་པ་ཞིག་མ་གཏོགས་ཁོ་རང་དོན་གྱི་ངོས་ནས་ང་རང་ཚོ་ལ་ཕར་ངོས་ནས་ཡོད་པ་ནང་བཞིན་ཞིག་སྣང་བསྡད་ཡ་དེ་འཁྲུལ་པ་རེད། དེ་ཡོད་མ་རེད། ཨོ། ད་སྣང་བ་ལྟར་དུ་གྲུབ་པར་བྱས་ན་ཨེ་ནི་ཁོ་ག་ད་གཏི་མུག་བདེན་འཛིན་སྒང་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཅིག་གིས་ད། སྣང་དུས་ཙ་ནས་ཁོ་རང་དོན་སྟེང་ནས་ཡོད་པ་ཅིག་ཁོ་རང་རང་དབང་གི་སྒོ་ནས་ཡོང་བསྡད་པ་ཅིག་ད་དེ་སྣང་བ་ལྟར་དུ་གྲུབ་མི་ཐུབ་པའི་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཡིན་ནའི་མེད་པ་མ་ཡིན་པ་འདི་བཤད་ཡོང་དུས་རྟེན་འབྲེལ་ཟེར་བ་སྐད་ཆ་དེ། ད་འདི་སྤེལ་མར་བསྟོད་པའི་ནང་ལ་ཡོད་རེད། བརྟན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་ཟེར། བརྟན་ཟེར་ཡག་གི་ཚིག་འདི་གིས་བརྟན་པ་ཟེར་ལབ་ན་གཞན་ལ་བརྟེན་པ་ཅིག་རང་དབང་གིས་གྲུབ་མི་ཐུབ་པ་ཅིག་བརྟན་ཞིང་ཆོས་ཉིད་མི་འདོར་ལ། རང་དབང་གིས་གྲུབ་མེད་པ། རང་དབང་གིས་གྲུབ་པའི་སྟོང་པ་འདི་ཆོས་ཉིད་འདི་བཤད། བརྟན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཟེར་ཡག་འདི་གིས་འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་རྒྱུ་རྐྱེན་ལ་སོགས་པ་རྐྱེན་མང་པོ་ཚོགས་པ་ལ་བརྟེན་ནས་ཕན་གནོད་འདྲེན་བསྡད་མཁན་ཅིག་ཡོད་པ་ཡིན་དུས་ཙང་ནས། ཐ་སྙད་དུ་ཕ་གི་ཕན་གནོད་འདྲེན་མཁན་གྱི་ཅིག་ག་ས་རྒྱུ་འབྲས་རྟེན་འབྲེལ་ལ་སོགས་པ་དེ་ཡོད་བསྡད་མཁན་ཅིག་བརྟན་ཞིང་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་ད་འོ་དེ་འདྲ་གི་ད་རྟེན་འབྱུང་། ད་དེ། འོ་དེ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་ལམ་ལ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱིས་ཇི་ལྟར་ཁོང་དུ་ཆུད་པར་ནུས། ད་དེ་ལ་ཡ། འོ་ད་འདི་འགྲིག་འདུག་གང་ལྟར། དེ། འགལ་བ་དག་ནི་མ་གྲུབ་པ་ཟེར་དེ། ཨེ་ནི། ང་རང་ཚོའི་ཁ་སང་བདེན་གྲུབ་ཞལ་གྱིས་བཞེས་མཁན་དེ་སེམས་ཙམ་པ་ལྟ་བུ་ཨེ་ནི་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཁོ་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ཁོ་ཡོད་རེད་ཟེར་ནས་རེད་དང་ཨེ་ནི། དེ་ནི་ཁོ་གང་ལྟར་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་འདི་ཡིན་ཙང་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་ཡོད་རེད་ཟེར་ནས་བཤད་བསྡད་ཡ་ཅིག་ དེ་ངོ་བོ་ཉིད་ཀྱིས་གྲུབ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ལབ་ན། འགལ་རྟགས་ཚོར་ཞིག་ད་འགལ་བ་ཞིག་གོ་ཡོང་གི་འདུག་བ། འགལ་བ་དང་ནི་མ་གྲུབ་པ་ཟེར་ལབ་དུས་ཕྱི་རོལ་པ། ཨེ་ནི་རྩ་བ་རྟེན་འབྲེལ་འཇིག་རྟེན་བྱེད་པ་པོ་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་རོ། ཅིག་དེ་འདྲའི་གི་ཐོག་ནས་ད་གང་ལྟར་རྟག་པ་རང་བྱུང་གི་སྐྱེས་བུ་ཟེར་སོགས་བཤད་ཡོང་དུས་ཙ་ནས། དཔེར་ན་གང་ཟག་བདག་ཆ་བཞག་ནས་ཕུང་པོ་ལས་དོན་གཞན་པའི་བདག་རང་དབང་བ་ཅིག་བཤད་ཡོང་དུས་ཙ་ནས། ཨེ་ནི་རྟེན་འབྱུང་ག་ཚོད་ད་བརྟེན་ནས་འབྱུང་བ་མ་རེད་ཟེར་ནས་དེ་མ་གྲུབ་པ་དེ་བཤད་ཀྱི་འདུག་ག། འགལ་བ་དེ་ནི་མ་གྲུབ་པར་མཐོང་བ་འདི་ཡིས་ཁྱོད་ཀྱི་བློ་ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་བ། རང་བཞིན་གྱིས་གྲུབ་པའི་སྟོང་བ་རེད་ཟེར་ལབ་ན། ཨེ་ནི་ཕན་གནོད་རྒྱུ་འབྲས་རྟེན་འབྲེལ་འདི་ཚང་མ་ལོག་ཨེ་ནི་མ་བསྡད་བཞག་མ་བསྡད་ཆགས་བསྡད་མཁན་ཅིག། གང་ལྟར་དོན་དངོས་པོའི་སྟེང་ནས་ཡོད་དགོས་ཀྱི་རེད་ཟེར་ཡག་གི་སྣང་བ་ལྟར་དུ་དོན་དངོས་པོའི་སྟེང་ནས་ཡོད་རེད་ཟེར་ནས་འདི་འདྲའི་གི་བསམ་ཚུལ་དེ་ཡོད་པའི་རིང་དེ་ལ། རྟེན་འབྲེལ་གྱི་དོན་དག་ཨེ་ནི་ཐུག་མ་རེད་ཟེར་ཏེ། ནམ་ཞིག་འོ་དེ་ག་ས། མཐོང་བ་འདི་ཁྱོད་ཇི་ལྟར་ཁོང་དུ་ཆུད་པར་ནུས། ད་དེ་ལ་ཡང་། མགོན་པོ་དཔལ་གྱི་མགུར་ནས་ནི། སྟོང་པ་རྟེན་འབྱུང་དོན་དུ་གསུངས། དེ་ཡང་མིང་དོན་ཡུལ་ཡུལ་ཅན། ཨེ་ནི་བརྗོད་བྱ་རྗོད་བྱེད་ཉིད་དང་ནི། དངོས་ཤུགས་རྣམ་བཅད་ཡོངས་བཅད་ཀྱི། དོན་དུ་བཞེད་པ་མ་ལགས་ཤིང་། འོ་ད་དཔེ་བར་འདོད་པའི་ནང་འདི་ཡོད་རེད། བྱས་ཙང་ད་རང་མགོན་པོ་ག་ས་ད། ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ད་དེ་ཨེ་ནི། འདིར་ད། བྱས་ཙང་ག་སྟོང་པ་རྟེན་འབྱུང་། བརྟེན་ནས་བཏགས་པ། ལྟོས་ནས་གྲུབ་པ། ཟེར་དེ་གི་ད། ཕྱི་ནང་གི་ཆོས་ག་དང་གང་ཡིན་ནའི་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས། དེ་འདྲ་ཡིན་དུས་ཙ་ནས་མིང་གི་དབང་གིས་ཡོད་ཙམ་ཅིག་གིས་ཨེ་ནི་བརྟེན་ནས་བཏགས་པ་ཟེར་དེ་བཤད་ཡོང་དུས། མིང་གི་དབང་གིས་ཡོད་ཙམ་ཞིག་མ་ཡིན་པ་དོན་གྱི་ངོས་ནས་ཡོད་པ་སྣང་བསྡད་ཡ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡ་གི་ཨེ་ནི་རྒྱུ་མཚན་བཀོད་ཡོང་གི་འདུག་ག། ས་ད་དེ། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་དང་། རྟེན་འབྱུང་བརྟེན་ནས་བཏགས་པ་ཟེར་ཡག་གི། བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ལབ་དུས་ཙ་ནས་ཨེ་ནི། ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ལབ་དུས་རང་བཞིན་གྱིས་སྟོང་བ་དེ་བྱས། ཨེ་ནི། ཁོ། རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་གྲུབ་བསྡད་པ་ཅིག་ཡིན་པ་ཡིན་དུས་ཙ་ནས་བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་བཞེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་མིན། འོ་ད་དེ་རེད། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་འགྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། ཁོ་ང་རང་ཚོ་བློ་ལ་སྣང་བ་ནང་བཞིན་ཅིག་གི་ཁོ་རང་དོན་གྱི་ངོས་ནས་གཞན་ལ་ལྟོས་པ་མེད་པ། ཨེ་ནི་རང་དབང་གི་སྒོ་ནས་ཡོད་བསྡད་པ་ཞིག་ཡིན་ན། ངོ་བོས་གྲུབ་ན་དེ་འགྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། གལ་ཏེ། ཨེ་ནི་ང་རང་ཚོ་བློ་ལ་ཡ། ཁོ་རང་སྣང་བ་ནང་བཞིན་གྱི་ཁོ་རང་དོན་གྱི་ངོས་ནས་ཨེ་ནི། སྣང་བ་ལྟར་དུ་གྲུབ་བསྡད་ཡོད་ན། ཁོ་རང་དོན་གྱི་ཁོ་རང་ཕ་གི་རང་དབང་གི་སྒོ་ནས་གྲུབ་བསྡད་པ་ཅིག་དེ་འདྲ་ཡིན་དུས་ཁོ་རྒྱུ་རྐྱེན་གཞན་ལ་ལྟོས་པ་དེ་འགལ་གྱི་རེད། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བར་ནུས། ཤེར་ཕྱིན་གྱི་ད་གཞུང་འདི་གི་ནང་ལོགས་ལ་ཡ་ཨེ་ནི་མིང་ཙམ་བརྡ་ཙམ་ཟེར། འོ་ད། ག་སོ་ཧོབ་ཁ་ལ་ཏི་ཏི་ཟེར་ནས་ལྡབ་སྐྱོར་ལྡབ་སྐྱོར་ལྡབ་སྐྱོར་ཡོད་པའི་བཟོ་ཅིག་ཡང་ཁོ་ཏོག་ཙམ་ཡག་པོ་བསམ་བཏང་ཕྱིན་པ་ཡིན་ན། ཆོས་ཅན་ཁྱད་པར་ཆོས་ཅན་མི་འདྲ་བ་རེ་རེ་རེ་མར་གསུངས་ནས་ད་དེ་ལྟར་དེའི་སྡོམ་སྐྱོན་ཡོང་དུས་ཙ་ནས་དེ་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་ཟེར་དེའི་ཐོག་ནས་ཨེ་ནི་སྡོམ་སྐྱོན་ཡོང་གི་འདུག་བ། འོ་དེ་འདྲ་རེད། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། འགལ་བ་ཡོངས་སུ་མ་ཟད་པའི་བརྟེན་ནས་འབྱུང་བའི་རྒྱུ་མཚན། བརྟེན་ནས་བཏགས་པ་རེད། བརྟེན་ནས་འབྱུང་བ་རེད་ཟེར་ཡག་གི་རྒྱུ་མཚན་བཀོད་ནས་མཐའ་ལྟ་བ་ལ་མི་བརྟེན་ཞེས། རྟག་ཆད་ཀྱི་མཐའ་གཉིས་ཀ་ཕར་སེལ་ཐུབ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། ད་བྱེད་རིམ་གྱི་ཁོ་རང་གསུངས་ཡག་དེ་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། གཞན་ཡང་སྣང་བས་ཡོད་མཐའ་སྟོང་པས་མེད་མཐའ་གསུངས་པ། རྒྱུ་དང་འབྲས་བུ་ཞེས་ད་ ཐུན་མཚམས་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་ཟེར་ད་དེ་ཕ་གི་སྣང་ཙམ་དེ། ད་སྤྱིར་བཏང་ཡིན་ན་སྣང་བས་མེད་མཐའ་སེལ་དགོས་རེད་པ་ད། ད་དབུ་མའི་ལྟ་བ་ཐུན་མོང་མིན་པ་ཅིག་གིས་བརྟེན་ནས་བཏགས་པ་རྟེན་འབྱུང་གི་དོན་ཕྲ་མོ་ཅིག་ཡག་པོ་བསམ་བློ་འཁོར་ཡོང་དུས་ཨེ་ནི། ད་ཇི་ལྟར་སྣང་བ་ནང་བཞིན་ཡོད་མ་རེད་ཟེར་ནས་ཐག་ཆོད་པ་ཅིག་བཤད་ཐུབ་ཀྱི་འདུག་བ། རེད་ད། ད་ཁོ་གཏན་ནས་ག་འདྲ་ཞིག་སྣང་གི་འདུག་ཟེར་ན་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་པ། ཟེར་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཞིག་གིས་གཞན་ཡང་སྣང་བས། སྣང་བ་ལྟར་དུ་གྲུབ་མི་ཐུབ་པ་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཞིག་བསམ་བློ་འཁོར་ཡོང་དུས་སྣང་བས་ཡོད་མཐའ་སེལ། ཨེ་ནི་སྟོང་པས་སྟོང་པ་ཟེར་ཡ་དེ་ཨེ་ནི་ལྟོས་ནས་གྲུབ་པའི། ལྟོས་པ་མེད་པ་རང་དབང་གིས་གྲུབ་པ་མེད་པ་ཡིན་དུས་ཙང་མེད་པ་ཅིག་རེད་མ་གཏོགས་མེད་པ་མེད་པ་ཅིག་གིས་བརྟེན་ནས་བཏགས་པ་ཅིག་བསམ་བློ་འཁོར་ཡོང་དུས་སྟོང་པས་མེད་མཐའ་སེལ། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུར་ཤར་བའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས། འོ་ད་ལམ་གཙོའི་ནང་ལ་གསུང་ཡག་དེ་འདི་རེད། བྱས་ཙང་ཀ་ཨེ་ནི་འདི་ད་རྟ་མགོ་ཨ་མ་ངོས་འཛིན་ནང་ལ་ཡ། ད་ལྟ་རང་རེ་ཡི་བློ་བཟང་འགའ་ཞིག་འདི་ལབ་སོང་ཁ་ས། ད་ལྟ་རང་རེ་ཡི་བློ་བཟང་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས་སྣང་བ་ལིང་ལིང་འདི་རང་སོར་བཞག་སྟེ་འགོག་རྒྱུ་རང་གཞན་ཞིག་འཚོལ་བར་སྣང་སྟེ། ཨེ་ནི། བྱས་ནས་གནད་འགག་མ་ཕུད་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ། ད་གང་ལྟར་སྣང་ཙམ་ཉིད་ནས་ཁོ་ག་འདྲ་སྣང་གི་འདུག་དོན་གྱི་ངོས་ནས་ཡོད་པ་སྣང་གི་ཡོད་རེད། ད་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ་ཅིག་ཐག་ཆོད་ནས་ཡོང་དུས་ཙང་ནས་ཨེ་ནི། འདི་ཨ་མ་རང་བཞིན་གྱིས་སྟོང་བའི་སྟོང་ཉིད་ཟེར་དེ་ཁོ་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཅིག་གིས་གསལ་པོ་ཞེ་པོ་ཞིག་པའི་སེམས་ལ་ཡང་ངེས་པར་རྙེད་ཡོང་དུས་ཙང་ནས་ཨེ་ནི། སྣང་བས་ཡོད་མཐའ་སེལ་ཟེར་དེ་བྱས། བྱས་ནས་ཨེ་ནི་འདི་ཡོད་རེད་ཁ་ས། གནད་འགག་མ་ཕུད་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ། ཨེ་ནི། ཁ་ས། ག་ག་ས། སྒྲིབ་བྲལ་ཨ་མའི་ཞལ་རས་ན། སྣང་བ་ལིང་ལིང་འདི་ཡོད་སྐད་མི་འདུག་འོ་ད་དེ་ངས་གོ་གི་མི་འདུག་འོ་ད་འགྲིག་ཤག་བྱས་གང་ལྟར། འདུག་ཟེར་ནས། ད་ལྟ་རྟ་མགོ་ཨ་མ་ངོས་འཛིན་གནང་ས་དེ་རེད། ང་རང་ཚོའི་ཕལ་ཆེར་མང་པོ་ཅིག་དེ་ཡོད་ས་རེད། ད་སྟོང་ཉིད་ཀྱི་ལྟ་བ་ཟེར་ལབ་ན། ད་སྣང་ཙམ་དེ་མ་གཏོགས་ཡོད་མ་རེད་ཟེར་ལབ་ན་ཧ་ལམ་བློ་ལ་མ་ཤོང་ཆགས་ཡོང་དུས་ཁོ་རང་དོན་སྟེང་ནས་ཡོད་དགོས་ཡག་ཅིག་འདུག་བསམ་བློ་བཏང་། ཨེ་ནི། ཚད་མའི། ད་ཚད་མ་དང་ཚད་མིན་ཟེར་ཡ་དེ། བློ་དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་པ་ཅིག་ད་དགོས་ཀྱི་ཡོད་རེད་པ་ད། གཞན། ཚད་མིན་གྱི་བློ་ཆགས་ཡོང་གི་ཡོད་རེད། སྣང་བ་ལྟར་དུ་བློས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་མེད་བསྡད་པ་ཞིག་ཡིན་ན། ཨེ་ནི་དེ་འདྲ་ཡིན་དུས་ཙང་ནས། ཨེ་ནི། ག་ས། ཆོས་ཅན་དེ་ཕ་ལ་བྱ། ཆོས་ཉིད་དེ་མ་ལ་བྱ། སྣང་སྟོང་ཟུང་འཇུག་བྱས་ནས་ཕ་མ་ག་ས་གཅིག་རྟ་མགོ་ཨ་མ་ངོས་འཛིན་གཅིག་ཡོད་རེད། ད་དྲན་མི་འདུག་བྱས་འོ་ད་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་མང་པོ་ཅིག་གིས། ད་ལྟ་རང་རེ་ཡི་བློ་བཟང་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས་ཚུགས་ཐུབ་བདེན་གྲུབ། མིང་རྐྱང་བཏགས་ཡོད་ཙམ་གྱི་བློ་ལ་ཡ་མ་འཆར་ཆེད་བཞག་མ་ཐུབ་པ་ཁ་ད་དོན་སྟེང་ནས་གཅིག་དགོས་རེད། ཚད་མའི། ཚད་མ་དང་ཚད་མིན་ཟེར་ཡ་དེ་དོན་ལ་ཇི་ལྟར་ཡོད་པ་ནང་བཞིན་བློས་ཨེ་ནི་བཟུང་ཡ་དེ་ཚད་མ། ཨེ་ནི། དོན་ལ། ག་སོགས་ཕ་གི་བློས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་མེད་བསྡད་པ་ཞིག་ཡིན་ན་ཨེ་ནི་ལོག་ཤེས་ཟེར་ཡ་རོ། ཅིག་གི་ག་སོགས་ཕ་གི་ཨེ་ནི་ཚད་མིན་གྱི་བློ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཚད་མའི་འཇུག་ཡུལ་ཕ་གི་རང་མཚན་ཞིག་ཕ་གི་དགོས་ཀྱི་རེད་ཟེར་ཡ་གི་བློའི་གཞི་ཕུགས་དེ་དེ་འདྲ་ཆགས་པ་ཡིན་ན་ཨེ་ནི་གང་ལྟར་སྣང་སྟོང་འགལ་མེད་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་ད་དབུ་མ་འཇུག་པའི། གལ་ཏེ་རང་གི་མཚན་ཉིད་བདེན་ཡོད་ན། དེ་ལ་རྒོལ་བའི་དངོས་པོ་འཇིག་པ་བཞིན། སྟོང་ཉིད་དངོས་པོ་འཇིག་པ་ཡིན། དེ་ནི་རིགས་མིན་དེ་ཕྱིར་དངོས་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ཨེ་ནི། མདོ་ཡི་ལུང་འདི་འདྲ་དྲངས་ནས་ཆོས་རྣམས་རང་སྟོང་དུ་གསུངས་པ། ཨེ་ནི་མི་འཐད་པར་ཐལ་བ་ཟེར་ནས་ཐལ་བ་ཅིག་ཏུ་བཀོད་ཡོང་གི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་ཨེ་ནི་ཚུར་གཞུག་གུ་འདི་སྡོམ་རྒྱབ་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་འདི་གི་ད་ཧ་ལམ་ང་རང་ཚོ་ནམ་རྒྱུན་དཔེ་དེ་དོན་སྟེང་ནས་ཡོད་པ་གཞི་བཞག་བྱས་ནས་བློ་ལ་གོམས་བསྡད་དུས་ད་མིང་རྐྱང་བཏགས་ཡོད་ཙམ་ཟེར་ད་མི་འདུག་ག་བསམ་པའི་བཟོ་ཞིག་བློ་ལ་ཡ་ཁོ་ཆགས་ཡག་གི་ཉེན་ཁ་ཡོད་རེད། ད་དེ་རྟ་ བརྟེན་ནས་བཏགས་པ་ཟེར་གྱི་རྒྱུ་མཚན་འདི་བཀོད་ཡོང་དུས་རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞི་ཡིད་རྟེན་ཟེར་ཡང་དེ་རིགས་ཚུལ་ཀུན་ལས་རྒྱལ་བ་ཞེས། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ་ཟེར་གསུང་ཡང་དེ་འདྲ་རེད་འདུག་ག། དེ་བྱས། ད་རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐའ་དག་པ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། ད་དེ་ནས་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་གང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ད་དེ། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འབྲེལ་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་རྒྱུ་ལ་མཚར་ཅི་ཡོད། བྱས་ད། ག་ད་ད། ཅིག་མུ་སྟེགས་པ། བདག་ཏུ་ལྟ་བ། དེ་འདྲའི་གི་ད་ལྟ་གྲུབ་ཟེར་མཁན། ཅིག་ད་ག་ནང་བཞིན་གྱི་ཨེ་ནི་ནང་པའི་ནང་ལ་ཡིན་ནའི་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཐ་ན་ཨེ་ནི་སེམས་ཙམ་པ། དབུ་མ་པའི་ནང་ལ་ཡིན་ནའི་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་མ་གཏོགས་ཨེ་ནི་བློ་ལ་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད་གསུངས་བསྡད་མཁན་གྱི་ད། དེ་ལ་ཨེ་ནི་དབུ་མ་པ་ལ་ནང་གསེས་ཀྱི་དབུ་མ་པ་རེད། ད་དབུ་མ་པ་ནང་གསེས་ཀྱི་ད་ཆོས་ཅན་མཐུན་སྣང་བ་ཟེར་གྱི་ཚུལ་གླེང་དགོས་འདུག་བ། ད་དེ་འདྲའི་གི་ཐོག་ནས་བྱས་ནས། ཨོ་དེ་འདྲའི་གི་ད་ག་སོགས་རེད། ཅིག་སོ་སོ་གྲུབ་མཐའ་ཅིག་ཟིན་ནས་ཡོད་བསྡད་པ་དེ་ཡི་དེ་གི། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་རྒྱུ་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་འགྱུར། སྣང་བ་ལྟར་དུ་གྲུབ་པ་ཞིག་བཤད་ན་རྟེན་འབྲེལ་བཞག་ཐུབ་ཡ་མི་འདུག་ག། ཨེ་ནི་ཁོ་དོན་སྟེང་ནས་ཡོད་པ་ཞིག་བཤད་ཡོང་དུས་ཙ་ནས་ཁོ་བརྟེན་ནས་བཏགས་ཙམ་ཟེར་དེ་བློ་ལ་ཤར་གི་མི་འདུག་ག། ཁོ་དོན་སྟེང་ནས་གྲུབ་པ་གཏན་ནས་ཡོད་མ་རེད། ང་ལ་ཇི་ལྟར་སྣང་བ་ནང་བཞིན་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ཐག་ཆོད་ཡོང་དུས་ཙ་ནས་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་སླེབས་ཡོང་གི་ཡོད་རེད་པ། འོ་དེ་རེད། རང་བཞིན་མེད་ལ་དཀྲི་བའི་སྐུ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དྭགས་པོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བཀྲི་བའི། འཇུག་ངོགས་དག་དང་བྲལ་གྱུར་པ། ཁྱོད་ཀྱིས་བསྒྱུར་བའི་ལམ་བཟང་འདིར། ཐབས་གང་གིས་ནི་བཀྲི་བར་བྱ། འོ་ཡ། རང་བཞིན་བཅོས་མིན་ལྟོས་མེད་དང་། ད་དེ་རང་བཞིན་ཟེར་ལབ་ནི་དེ་ཆོས་རྣམས་ཀྱི་རང་བཞིན་རེད་ཟེར་བ་དེ་མི་དེའི་རང་བཞིན་རེད་ཟེར་ལབ་ན་བཅོས་སུ་མེད་པ་རེད། མི་དེའི་གཤིས་ཀ་རེད། མི་དེའི་རང་བཞིན་རེད་ཟེར་ལབ་ན་བཅོས་སུ་མེད་པ་ཞིག་བློ་ལ་འཁོར་གྱི་འདུག་བ། རེད་བ། རང་བཞིན། རང་བཞིན། ཨེ་ནི་བཅོས་མ་མ་ཡིན་པ། ལྟོས་པ་མེད་པ། དེ་དང་རྟེན་འབྲེལ། ཨེ་ནི་ཁོ་རྒྱུ་རྐྱེན་མང་པོ་ཚོགས་པའི་སྟེང་ནས་ཁོ་འགྱུར་བ་སྣ་ཚོགས་ཡོང་བསྡད་ཡ། ཁོ་བཟང་ངན་དེ་གི་རྣམ་རྟོག་ཚང་མ་ལོག་ཅིག་འདུག་ཟེར་ནས་ལྟོས་ནས་བྱ་ཡ་བྱེད་པ་ཡིན་དུས་རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ད་དེ་རེད་བ། དབུ་མའི་གཞུང་། ད་ནང་གསེས་ཀྱི་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ། སློབ་དཔོན་ཨེ་ནི་དེ་ག་ས་སློབ་དཔོན་ལེགས་ལྡན་ལ་སོགས་པ། འོ། ཨེ་ནི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་དེ་ཚོ་རེད་ད། ཨེ་ནི་དབུ་མ་ཐལ་འགྱུར་བ། སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ། འོ་དེ་ཚོའི་གཞུང་འདུག་ང་ཚོས་ཞིབ་ཚགས་པོ་བྱས་ནས་བལྟས་ཡོང་པ་ཡིན་ན། ད་གང་ལྟར། དམིགས་གཏད་མཐའ་དག་བཤིག་ཐུབ་མཁན་དེ་ཐ་སྙད་དུ་ཡང་རང་མཚན་བཀག་ནས། ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་བཤད་བསྡད་ཡག་གི་འོ་ད་དབུ་མའི་ལྟ་བ་འདི་ད་དངོས་གནས་དྲང་གནས་ཀྱི་ཨ་འཐས་ཀྱི་འཛིན་པ་ཁོ་ལ་གནོད་བསྡད་མཁན་ཅིག་གནོད་བསྡད་མཁན་ཅིག་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་ཡིན་དུས། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། དེ་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། འོ་ད་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཅིག་གསུངས། ཡང་ཁོ་ཅིག་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་ཡི་དེ་དཔེ་ཞིབ་ཚགས་པོ་ཅིག་གསུངས་ཡོང་དུས་ཙ་ནས་ཨ་ནི། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སླད་ཅེ་ན། འདི་བཤད་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ད་དེ་བཞག་བཞག་དྲི་བ་དྲིས་ལན། ལགས་རེད། འོ་དེ་ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེད། ད་ངས་བསྡད་བཞག་ད་དྲི་བ་དྲིས་ལན་ཡིན་ད། ཅི་ནོ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་འབྲེལ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག་ཁ་སང་ནང་བཞིན་དེ་རིང་ཡང་ཨ་ནི་དངོས་གཞིའི་དྲི་བ་དྲུག་ཙམ་ཡོད་པའི་ནང་ནས་དྲི་བ་དང་པོ་འདི་ཨ་ནི་སྦེང་ལོར་བོད་ཁྱིམ་མཐོ་སློབ་སྡོད་ཁང་གི་བཀའ་འདྲི་ཞུ་མཁན་ཚེ་རིང་སྟོབས་རྒྱལ་ལགས་ཡིན། ཚེ་རིང་སྟོབས་རྒྱལ་ལགས་བཀའ་འདྲི་ཞུ་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། རང་ཅག་གངས་ཅན་པ་རྣམས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། དེ་རིང་སང་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ་འགྲན་བསྡུར་ཤུགས་ཆེན་པོ་ཞིག་ཡོང་གི་ཡོད་པ་དང་། འགྲན་བསྡུར་དེ་དག་ལ་བརྟེན་བྱས་ནས་དྲང་བདེན་མེད་པ་དང་། ལྷག་པར་དུ་འགྲན་བསྡུར་དེ་དག་ལ་བརྟེན་བྱས་ནས་རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་བསྐྲུན་གྱི་ཡོད་པ་ཚོར་སྣང་སླེབས་ཀྱི་འདུག། དེ་འདྲ་དུས་ངས་གོ་སྐབས་འདི་དང་བསྟུན་བྱས་ནས་བཀའ་འདྲི་ཞུ་ཡ་དེ། རང་རྒྱལ་གཞན་ཕམ་གྱི་བསམ་བློ་མེད་པའམ་ཡང་ན་གཞན་གཅེས་པར་འཛིན་པའི་ཀུན་སློང་ཐོག་ནས་འགྲན་བསྡུར་དང་མཚུངས་བསྡུར་སོགས་གནང་ཐབས་ཡོད་རེད་པས་ཞེས་ནས་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ཡ། དེ་སོ་སོ་ཡར་རྒྱས་འགྲོ་དགོས་བྱུང་ན། ཨེ་ནི་ཕ་གི་འགྲན་བསྡུར་འདུག་བྱུང་བ་ཡིན་ན་ད་ཡར་རྒྱས་ཡོང་གི་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཕ་གི་འགྲན་བསྡུར་བྱེད་ཡ་དེ་ཕན་པའི་སེམས་ཀྱིས་ཅིག་རང་རྒྱལ་གཞན་ཕམ་སྐད་ཆ་མིན་པ་བྱས། གང་ལྟར་ཕ་རོལ་པོའི་ཅིག་བློ་སྐྱེད་ཡོང་ཡ་ད་ཅིག་ནམ་རྒྱུན་ཆགས་ཆེན་ཆགས་ཆེན་བསམ་བཏང་བསྡད་ཡ་དེ་གཅིག་པོར་མ་བསྡད་པ་བྱས་ནས་ཁོ་ཡར་རྒྱས་གཏོང་ཡ་དོན་དག་ལ་ཡ་ཨེ་ནི་དེའི་ད་ཚད་མའི་གཞུང་ནས་གསུངས་པ་ནང་བཞིན་རེད། གང་ལྟར་ཅིག་མ་གྲུབ་པ་དང་མ་ངེས་པ་དང་དེ་འདྲས་ཀྱི་ད་གཏན་ཚིགས་རེད་བ། ད་དེ་འདྲས་ཀྱི་ཕ་གི་སྐྱོན་མེད་པ་ཅིག་ཕར་སོ་སོའི་འགྲན་བསྡུར་སོགས་བྱས་ནས། འགྲན་བསྡུར་དེ་རང་རྒྱལ་གཞན་ཕམ་གྱི་བསམ་བློ་བཏང་ནས་འགྲན་བསྡུར་བྱས་ན་མ་འགྲིག་པ་རེད། གཞན་ཕན་གྱི་བསམ་བློ་བཏང་ནས་ཕ་རོལ་པོའི་བློ་གྲོས་ཡར་རྒྱས་འགྲོ་ཡག་རེད་དང་། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དེ་ཕན་པའི་སེམས་ཀྱིས་འགྲན་བསྡུར་བྱེད་ཡ་དེ་དགོས་ཡ་རེད་ཤག། དཔེར་ན་ང་ཚོ་ཆོས་རའི་ནང་ལ་ཡ་ཨེ་ནི་རྟགས་གསལ་གཏོང་མཁན་དེ་ཚོའི་གྲས་དེ་འགྲན་བསྡུར་སླེབས་ཡོང་གི་ཡོད་རེད་པ། ད་ཡིན་ནའི་མི་ཡང་རྟགས་གསལ་གཏོང་མཁན་ཁ་ཤས་ཡང་ཏོག་ཙམ་ནག་ནག་བྱས་པ་ཡོད་རེད་མ་གཏོགས་གཞན་ད་སྔ་མོ་ད་དགེ་བཤེས་ག་ཡིན་གཅིག་ཡོད་རེད། ཅིག་གང་ལྟར་ཨེ་ནི་རྟགས་གསལ་གཏོང་མཁན་དེ་ཕ་གི་ཏོག་ཙམ་འཁོན་འཛིན་བཟོ་འདྲ་ཞིག་སླེབས་བྱས། ཨེ་ནི་ལོ་ལྟར་རེ་གཅིག་པུ་དེ་གི་དམ་བཅའ་བཞག་ཕྱིན་ཆད་ལ་ཁོང་དེ་ཡིན་པའི་རྟགས་གསལ་ད་ག་སླེབས་བསྡད་མཁན་ཅིག་དེ་ཡ་རྒྱུད་ལ་འཛུལ། དེ་ནས་ཡ་དུ་རྒྱུད་པའི་དགེ་བཤེས་ཡར་སླེབས་ཡོང་དུས་ཙང་ནས་ཨེ་ནི་ཁོ་རང་གཉིས་གཅིག་གིས་གཅིག་ལ་ཡ་ཏོག་ཙམ་གྱི་འབྲེལ་བ་དེ་སྐྱོ་བོ་རུ་ཞིག་བསྡད་བསྡད་ཡ་ཅིག་ད་དེ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་པ། རེད་མ་གཏོགས་གཞན་ཕན་པའི་སེམས་ཀྱིས་ཕ་རོལ་པོའི་བློ་སྐྱེད་ཡོང་ཡག་ལ་ཡ་ཁོ་འདུག་སེ་འགྲན་བསྡུར་བཟོ་འདྲ་བྱེད་དགོས་ཡ་དེ་ཁོ་གང་ལྟར་འདི་བཞག་བརྣག་སེམས་གནོད་སེམས་རང་རྒྱལ་གཞན་ཕམ་གྱི་ཐོག་ནས་འགྲན་བསྡུར་བྱེད་ཡ་གཅིག་ཕན་པའི་སེམས་ཀྱིས་འགྲན་བསྡུར་བྱེད་ཡ་གཅིག་གཉིས་ཡོང་གི་རེད་པ། ཡ། གོ་སོང་ངས། ད། ད་སུ་ཡ། དྲི་བ་གཉིས་པ་དྲི་ངེས། སྦེང་ལོར་བོད་ཁྱིམ་མཐོ་སློབ་སྡོད་ཁང་གི་ལྷ་མོ་སྐྱབས་ལགས་ཡིན། ལྷ་མོ་སྐྱབས་ལགས་བཀའ་འདྲི་ཞུ་རོགས་གནང་། སྦེང་ལོར་ག་ས། གངས་རི་ར་བས་བསྐོར་བའི་ཞིང་ཁམས་ལྷ་མོ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། གཏན་དུ་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་གནས། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འཚམས་འདྲིའི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་བདག་གིས་ཨ་ནི་༸གོང་ས་མཆོག་ལ་ཡང་བཀའ་འདྲི་ཅིག་ཞུ་རྒྱུ་ཡོད་པ་ལགས་ན། ཅིག་རང་ངོས་ནས་ཨ་ནི་སེམས་པ་རྣམ་དག་གིས་ཨ་ནི་བྱ་བ་སྒྲུབ་བཞིན་པའི་སྐབས་ལ་ཡང་ཨ་ནི་གཞན་གྱིས་ཨ་ནི་བྱ་སྤྱོད་ངན་པ་ལ་བརྟེན་ནས་ཨ་ནི་ཅིག་མཚམས་རེ་ཅིག་སེམས་ཤུགས་ཆག་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཕྲན་ལྟ་བུའི་གི་ཨ་ནི་གང་ཟག་དེ་དག་ལ་ཡང་ཨ་ནི་མགོན་པོ་གང་ཉིད་ཀྱིས་ཅིག་བཀའ་སློབ་ཅིག་གསུང་རོགས་གནང་ཞུ་བའི་ཐུགས་རྗེ་ཆེ། ཨོ། ཕལ་ཆེར་ད་ད་ག་རེ་བཞག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་རེད་དང་། ཅིག་སེམས་ཤུགས་བཅག་ཡག་འདྲའི་གནས་ཚུལ་བྱུང་བ་ཡིན་ན། ད་ཁོའི་རྒྱུ་མཚན་ག་རེ་འདུག་ག་ཨེ་ནི་རྒྱུ་མཚན་འདི་སོ་སོ་ལ་ཡ་ཅིག་འདུག་ག་མི་འདུག་ག་གལ་ཏེ་ཅིག་སོ་སོར་ལེ་ལོ་ཚ་པོའི་བཟོ་འདྲ། ཨེ་ནི་ཅིག་ཞེ་དྲག་དེ་ག་སོགས་རེད་བོད་ཀྱི་བསམ་བློ་ཞེ་དྲག་མ་བཏང་ཡག་བཟོ་འདྲ་དེ་འདྲའི་གི་ཐོག་ནས་མཐོང་ཆུང་བྱས་པ་ཡིན་ན། ད་མཐོང་ཆུང་བྱེད་ཡག་གི་རྒྱུ་རྐྱེན་ཡོད་རེད། ད་ཡོད་པ་དེ་སོ་སོས་སེལ་ཐུབ་དགོས་རེད་པ། སོ་སོས་སེམས་ཤུགས་བསྐྱེད་ནས་ཨེ་ནི་སློབ་སྦྱོང་བྱེད་ཡག་ལ་ཤུགས་རྒྱབ་བྱས་བྱེད་ཀྱི་ཡིན་ན། ཁོ་ཨེ་ནི་དེ་ཕ་རོལ་པོའི་ཏོག་ཙམ་ཅིག་ མཐོང་ཆུང་བཟོ་འདྲ་བྱེད་བསྡད་པ་འདི་སེམས་ཤུགས་འཕར་ཡག་ལ་ཡང་ཕན་གྱི་རེད་པ། ཤེས་སོང་ང་། ད་ཨ་ནི་ཕ་རོལ་པོས་ཅིག་ད་སོ་སོ་ཅིག་རྒྱུ་མཚན་མེད་པ་བྱས་ནས་ཨ་ནི་མཐོང་ཆུང་བཟོ་འདྲ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་སྙིང་རྗེ་ཡག་རེད། རེད་པ། ཨ་ནི་ཕ་རོལ་པོ་དེ་ཅིག་གང་ལྟར་རྨོངས་པའི་དབང་གིས་ཨ་ནི་མི་གཞན་ལ་ཡ་ད་མཐོང་ཆུང་བྱེད་བསྡད་ཡག་རེད། ཨ་ནི་ལྷག་པར་དུ་ཡ་འགྲན་སེམས་ཀྱི་ང་རྒྱལ་དང་ཕྲག་དོག་དང་དེ་འདྲ་གི་ཐོག་ནས་ཡོང་པ་ཡིན་ན་ད་དེ་སྙིང་རྗེ་ཡག་གི་ཡུལ་རེད་མ་གཏོགས་སེམས་ཞུམ་དགོས་ཡག་གི་རྒྱུ་མཚན་ཁྱོན་ནས་མི་འདུག་ག། ཤེས་སོང་ང་། གཞན་འགྲན་བསྡུར་བྱེད་ཡག་དེ་མེད་ན་ང་ཚོ་གྲྭ་སའི་ནང་ལོགས་ལ་ཡ་དཔེ་ཆ་ལྟ་མཁན་ཚོས་འགྲན་བསྡུར་བཟོ་ཅིག་ཡོང་གི་ཡོད་རེད་པ། དེ་གལ་ཆེན་པོ་འདུག་ག། ཨོ་དེ་འདྲ་རེད། ཨེ་ནི་ག་ད། ད་སུ་ཡང་། དེ་རྗེས་ལ་བཀའ་འདྲི་ཞུ་མཁན་གསུམ་པ་དེ་སྦེང་ལོར་བོད་ཁྱིམ་མཐོ་སློབ་སྡོད་ཁང་གི་སློབ་མ་བློ་བཟང་རྡོ་རྗེ་ལགས་ཡིན། བློ་བཟང་རྡོ་རྗེ་ལགས་བཀའ་འདྲི། གོ་ཏོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསྔོ་བ་དེ་སྔོན་ལ་ཕུལ་ནས་གོང་ས་མཆོག་དགུང་གྲངས་113་ལས་ལྷག་པ་བཞུགས་པར་ཤོག། ཨ་ནི་ངའི་དྲི་བ་དེ་ག་རེ་ཆགས་བསྡད་ཤག་ལབ་ན། ང་རང་ཚོ་རྒྱུད་ལ་བཟོད་སྒོམ་གྱི་བསམ་པ་ཡོད་ན་ཡང་གཞན་ཞིག་གིས་རང་ཉིད་ལ་ཚད་ལས་བརྒལ་བའི་ཨ་ནི་བྱ་ངན་བྱེད་དུས་སྐབས་སུ་རང་ཉིད་རྒྱུད་ལ་རང་བཞིན་གྱིས་ཨ་ནི་ང་རྒྱལ་ཞིག་སྐྱེ་ཡོང་གི་འདུག། ཨ་ནི་གནས་སྟངས་དེ་འདྲ་ཞིག་སྐབས་སུ་ལ་ང་ཚོས་ཨ་ནི་ཐབས་ལམ་ག་འདྲ་ཞིག་སྟོན་དགོས་ཡིན། གཞན་གྱིས་རང་ཉིད་ལ་ཚད་ལས་བརྒལ་བའི་བསམ་སྦྱོར་ངན་པ་བྱེད་སྐབས་རང་ཉིད་ཉོན་མོངས་ཀྱི་གཞན་དབང་དུ་མི་འགྲོ་བའི་ཐབས་ལམ་ཇི་ལྟར་བསྟེན་དགོས་སམ། ཨ་ནི། དཔེར་ན་ང་ཚོ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལོགས་ལ་ཁོ་གང་ལྟར་ཅིག་གཙོ་བོ་ད་ཕན་སེམས་རང་རེད། ཕན་སེམས་ཀྱི་ཐོག་ནས་གཞན་གྱིས་ཨ་ནི་རང་ལ་ཡ་ཅིག་རྒྱུ་མཚན་མེད་པའི་ཡང་ན་རྒྱུ་མཚན་ལྟར་སྣང་གི་ཐོག་ནས་ཅིག་སོ་སོ་ཕ་གི་ག་སོ་སོ་སོའི་བསམ་བློ་ཡོད་བསྡད་པ་དེ་ཕར་འགལ་རྐྱེན་ཅིག་བཟོ་ཡ་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཕན་པའི་བསམ་པ་དང་བརྩེ་བའི་བསམ་པས་དེ་ལ་ཡ་གདོང་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ད། གང་ལྟར་ཡིན་ནི། ད་བྱང་ཆུབ་སེམས་དཔའི་རྩ་ལྟུང་ནང་ལ་མ་རེད་པས། རྐྱེན་དང་འཚམ་པར་ཚར་མི་གཅོད། ཨོ། ཉེས་བྱས་ནང་ལོགས་ལ། ག་ཉེས་བྱས་ནང་ལོགས་ལ། རྩ་ལྟུང་མ་རེད། ཉེས་བྱས་ནང་ལོགས་ལ། ཉེས་བྱས་ནང་ལོགས་ལ། ཨོ། བྱས་ཙང་ཀ་བྱང་ཆུབ་སེམས་དཔའི་ཉེས་བྱས་40་ག་ཚོད་རེད་ཅིག། 46་ཡིན་པ་ཡོད། ཨོ། བྱས་ནས་ཨོ་དེ་ནང་ལོགས་ལ་རྐྱེན་དང་འཚམ་པར་ཚར་མི་གཅོད་ཟེར་ལབ་ནི་ཡང་ཕ་རོལ་པོའི་སོ་སོ་གཅིག་གིས་སོ་སོས་དགེ་བ་སྒྲུབ་ཡ་དེ་གི་འགལ་རྐྱེན་བྱས་ནས་དེ་འདྲས་ཀྱི་གནོད་པ་ཡོང་བའི་ཁ་ཐུག་ལ་ཕ་གི་རྐྱེན་དང་འཚམ་པ་གཅིག་གིས་ཕར་ལན་སློག་དགོས་རེད། དཔེར་ན་ང་རང་ཚོ་ཆ་བཞག་ན་དངོས་ཡོད་གནས་ཚུལ་ལ་ཡ། རྒྱ་མི་གུང་ཁྲན་གྱིས་ང་ཚོ་ཅིག་སངས་རྒྱས་པའི་ཆོས་བྱེད་ཡ་དེ་བོད་ཀྱི་རིག་གཞུང་རེད་ཟེར་ནས་དཔེ་མདོར་ན་བོད་ཡིག་བསླབ་ཡ་ལ་དམ་དྲག་བྱེད་ཡ་རོ། ཨ་ནི་གང་ལྟར་ཅིག་ཆོས་ཕྱོགས་ཐོག་ནས་ཅིག་ག་ཚོད་ད་ཆོས་ཕྱོགས་ཐོག་ནས་ཅིག་ཉམས་ལེན་བྱེད་བསྡད་མཁན་དེ་དཔེ་ལོག་སྤྱོད་པ་རེད་ཟེར་ནས། ཨ་ནི་དཔེ་སེམས་གཙོ་སྨྲ་བ་རེད། ལོག་སྤྱོད་པ་རེད། ཨ་ནི་གུང་ཁྲན་རིང་ལུགས་དངོས་གཙོ་སྨྲ་བ་རེད་ཟེར་བཤད་བསྡད་ཀྱི་འདུག་ག། ད་གང་ལྟར་ད་དངོས་གནས་བྱས་ན་གུང་ཁྲན་རིང་ལུགས་བཤད་མཁན་ཚོས་གང་ལྟར་ཅིག་སོ་སོ་རྣམ་རྟོག་གི་ཅིག་ལྟ་གྲུབ་རུ་ཅིག་བཅོས་ནས་ཁོ་སེམས་གཙོ་སྨྲ་བ་རེད་འདུག་ག། ང་ཚོ་ནང་པ་ཚོ་དངོས་ཐོག་བདེན་འཚོལ་བྱེད་དགོས་རེད་པ། ད་གང་ལྟར་རྒྱ་མི་སྐད་ཆ་དང་སོང་ནས་དངོས་ཐོག་བདེན་འཚོལ་རང་བྱས་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་རིམ་པས་རིམ་པས་ཀྱི་དུས་ཚོད་འདུག་ཕྱིན་པའི་ཁ་ཐུག་ལ་རྒྱ་མི་གུང་ཁྲན་ཀླད་པ་མཁྲེགས་པོ་བྱེད་མཁན་དེ་ཡིན་དེ་གི་གཞི་རྩ་དེ་ཁོ་བརླག་རུ་བརླག་རུ་འགྲོ་བསྡད་ཀྱི་འདུག་ག། འཛམ་བུ་གླིང་འདིའི་སྒང་ལ་ཡ་ད་དམངས་གཙོ་དང་རང་དབང་ཟེར་ཡ་དེ་ཚང་མས་ད་མོས་པ་བྱེད་ཡ་ཅིག། ཨ་ནི་དམངས་གཙོ་མེད་པ་བྱས། གཅིག་སྡུད་བྱས། ཨ་ནི་རང་དབང་མེད་པ་བྱས། ཅིག་སོ་སོ་བསམ་བློ་བཏང་ཡ་དང་སྐད་ཆ་བཤད་ཡ་གི་རང་དབང་མེད་པ་ཞིག་ཡོད་བསྡད་པ་དེ་ད་མི་ཚང་མས་འཕྱ་སྨོད་བྱེད་ས་ཆགས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཁོ་ག་ད་ང་རང་ཚོའི་དེ་ད་བཙན་བྱོལ་ལ་སླེབས་པའི་རྗེས་ལ་ཅིག་ང་ཚོ་དེ་ད་གིན་སྐད་ཆ་ནང་བཞིན་རེད། ང་ཚོ་བོད་པའི་རིག་གཞུང་ཅིག་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་རིག་པ་དང་ལྡན་པ་རྒྱུ་མཚན་ཡོད་བསྡད་མཁན་ཚན་རིག་དང་མཐུན་པ་དེ་འདྲའི་དེ་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ང་ཚོ་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་ད་གིན་ལབ་པ་ནང་བཞིན་རེད། དེ་རིང་ཁ་སང་རྒྱ་ནག་ནང་གི་ཤེས་ཡོན་ཅན་མང་པོ་ཅིག་གིས་ནང་པའི་ཆོས་ནཱ་ལེནྡྲ་ནས་བརྒྱུད་པའི་ནང་པའི་ཆོས་དེ་ཚན་རིག་དང་མཐུན་པ་རེད་ཤག་དེ་འདྲ་བཤད་ཡག་ཅིག་གི་ད་མཚམས་ཅིག་སླེབས་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་འདི་ང་ཚོ་གདོང་ལེན་བྱེད་དགོས་རེད་པ། ཁ་གཏད་བཅག་ཡ་དེ་རྐྱེན་དང་འཚམ་པར་ཚར་མི་གཅོད་ཟེར་ཡ་དེ་རེད། ཤེས་སོང་ང་། བྱས་ནས་ད་ རིམ་པས་རིམ་པས་ཀྱིས་ང་ཚོས་ད་ལྟ་ཚན་རིག་དང་མཐུན་པའི་ལྟ་གྲུབ། ཨེ་ནི་འཚེ་བ་མེད་པའི་སྤྱོད་པ། དེ་གྱིས་དེ་འཛམ་བུ་གླིང་འདི་སྒང་ལ་ཁོ་ཚང་མས་ཅིག་དོ་སྣང་བྱེད་ཡག་དང་ཨེ་ནི་ཁ་སོ་ཕ་གི་དགའ་པོ་བྱེད་ཡག་ཅིག་བཀུར་བར་འོས་པ་བཀུར་འོས་ལ་མཐོང་ཡོང་གི་རེད་པ། ད་གཅིག་སྡུད་མི་ལ་ཡ་ཀླད་པ་དེ་འདྲས་ཀྱི་དཔེ་ཟབ་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཨེ་ནི་གནས་ཚུལ་ཆ་ཚང་མི་ལ་ཡ་ཨམ་ཅོག་གཉིས་ཡོད་རེད། མིག་གཉིས་ཡོད་རེད། དེའི་མིག་ཡ་གཅིག་བཀབ་ཨམ་ཅོག་ཡ་གཅིག་བཀབ་བྱས་ནས་ག་འདྲས་ཁུངས་འཁྱོལ་གྱི་རེད། ད་ལྟ་རྒྱ་ནག་ནང་ལ་རྒྱ་ནག་གིས་མཚོན་པའི་ད་ཅིག་ལུང་པ་ཁ་ཤས་ཨེ་ནི་གསར་འགྱུར་ཉན་ཡག་རང་དབང་མེད་པ། ཨོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་འཇིག་རྟེན་བཀོད་པ་པོ་ཁས་བླངས་པ་ཡིན་ན་དཀོན་མཆོག་གིས་ཁོ་རང་གི་མིག་གཉིས་བཟོས་ཤག་ཨམ་ཅོག་གཉིས་བཟོས་ཤག་བྱས་ཙང་ཨམ་ཅོག་དེ་གཅིག་ཉན་ཡང་དེ་ཉན་ང་ཚོ་རང་དབང་ཡོད་རེད་པ། ཐོབ་ཐང་ཡོད་རེད་པ། ཤེས་སོང་ང་། ཨ་ནི་རྒྱ་ནག་གང་ལྟར་གཅིག་སྡུད་མཐར་ཕྱིན་པ་བྱེད་དགོས་བྱུང་ན་མིག་གཅིག་ཕར་བཀོག་ཨམ་ཅོག་ཡ་གཅིག་ཕར་བཀོག་བྱས་ཨ་ནི་མང་གཙོ་གཅིག་སྡུད་ཏག་ཏག་ཡོང་གི་རེད། ཞེས་ག་པར་ཡོང་གི་རེད། དེ་ཡོང་ཁྱོན་མེད་པ། བྱས་ཙང་ཨ་ད་རྒྱ་ནག་གིས་ད་ཁུངས་འཁྱོལ་གི་མི་འདུག་བ། ཨ་ད་དཔེ་དམངས་གཙོ་གཅིག་སྡུད་དེ་དེ་སྔའི་འགྲོ་སྟངས་ནང་བཞིན་གཅིག་གི་ད་མི་འདུག་བ། ཁུངས་འཁྱོལ་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་ཅིག་སོ་སོས་ད་ལངས་ཕྱོགས་འདི་རྒྱུ་མཚན་ལྡན་པ་ཡང་དག་པ་འགྲོ་བ་མིའི་ཀུན་ལ་ཕན་ཐོགས་ཡོད་བསྡད་པ་ངས་དེ་གི་ཟེར་ཡག་གི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ཡག་ང་ཚོ་འདིའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། ཕ་གི་གུང་ཁྲན་འདིའི་ཁ་གཏད་བྱེད་ཀྱི་འདུག་བ། ག་གེ་ཡོང་ཡ་མི་འདུག་ག་ད་ཁོ་ལོ་རེ་འདྲ་ལོ་རེ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཡག་ཅིག་ཆེ་ས་ངན་སུ་ཨན་ག་ཚོད་དེ་སུའུ་ལེན་ཨུ་རུ་སུ་མནའ་མཐུན་རྒྱལ་ཁབ་ཟེར་དེ་ད་འགྱུར་བ་ཞེ་པོ་ཕྱིན་སོང་བ། ཡོ་རོབ་ཀྱི་ད་གུང་ཁྲན་ལུགས་སྲོལ་འཛིན་མཁན་གྱི་རྒྱལ་ཁབ་དེ་ཡིན་དུས་ཚང་མ་ལ་འགྱུར་བ་ཕྱིན་ཚར་བ། ད་རྒྱ་ནག་ཡང་འགྱུར་བ་འགྲོ་དང་འགྲོ་བཞིན་པའི་སྐབས་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་དེ་གདོང་ལེན་བྱེད་ཡ་དེ། རྒྱུ་མཚན་ལྡན་པའི་ད་ང་ཚོ་ལངས་ཕྱོགས་ཤིག་དགོས་པ་རེད། རྒྱུ་མཚན་ལྡན་པའི་ལངས་ཕྱོགས་དེའི་ཐོག་ལ་ཨེ་ནི་རྒྱུ་མཚན་མེད་པའི་བསྙོན་བཙུགས་ཨེ་ནི་འཕྱ་སྨོད་རུ་བྱེད་ཐུབ་པ་དེ་ད་ང་ཚོ་གདོང་ལེན་བྱེད་དགོས་རེད་བ། ཤེས་སོང་ང་། དེ་རྐྱེན་དང་འཚམ་པ་ཚར་མི་ཞུ་ཟེར་དེ་རེད། ཡང་པས་ཅིག་མི་བྱོལ་སོང་སོར་ཅིག་ག་རེ་བྱུང་ནས་ཡག་པོ་འདུག་ག་རེ་བྱུང་ནས་ཡག་པོ་འདུག་ཟེར་ནས་ཁ་སོ་རེད། བུ་རམ་ཞིག་སྤྲད་ནས་ཡག་པོ་འདུག་སྐྱག་པ་ཞིག་སྤྲད་ནས་ཡག་པོ་འདུག་ལབ་འགྲིག་ཡ་ཡོད་མ་རེད། ཨོ་ཡ། གོ་སོང་ངས། ནས། ཨོ། བཀའ་འདྲི་ཞུ་རིགས་བཞི་པ་འདི་ཅོན་ཏཱ་ར་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་10པའི་སློབ་མ་པད་མ་དབང་འདུས་ལགས་ཡིན། པད་མ་དབང་འདུས་ལགས་བཀའ་འདྲི་ཞུ་རོགས་གནང་། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་འཚམས་འདྲི་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་རིང་ངས་དྲི་བ་བཀོད་རིགས་ག་རེ་ཆགས། ང་ཚོའི་གཅོག་ཐབས་དང་། ཨ་ནི་ཡང་སློབ་མ་ཤེས་ཡོན་ལ་གནས་ཚད་ཞན་པའི་དབང་གིས་སེམས་ཧ་ཅང་ཞུམ་ནས་ཡོད་པ་དེ་ང་ཚོས་རྟེན་འབྲེལ་གྱི་ལམ་ནས་སེམས་ཤུགས་སྐྱེད་ཡོང་ཐབས་ཀྱི་ཐབས་ལམ་ལམ་སྟོན་གནང་རོགས་གནང་། ད་ང་རྒྱལ་ཟེར་ཡ་དེ་ཁོ་ང་རྒྱལ་དང་སྤོབས་པ་དེ་དབྱེ་བ་ཕྱེ་དགོས་འདུག་བ། ཤེས་སོང་བ། དེ་ངས་བྱེད་ཐུབ་ཀྱི་རེད། ག་ཚོད་ངས་བསླབ་ཐུབ་ཀྱི་རེད་བསམ་ནས་སོ་སོ་སོ་ཡིད་ཆེས་བྱས་ནས། དཔེར་ན་བྱང་ཆུབ་སེམས་ཟེར་དེ་ཨེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་གྱི་ཡོད་རེད་བ། དེ་ང་རྒྱལ་མ་རེད་བ། དེ་སྤོབས་པ་རེད་ད། དེ་དགོས་ཀྱི་འདུག་བ། ཤེས་སོང་བ། ངས་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཀྱི་ཡིན། དེ་ཡང་ཨེ་ནི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། ནམ་མཁའ་ཇི་སྲིད་ཀྱི་བར་ལ་ཡ་ཨེ་ནི་སོ་སོ་བའི་གཞན་དོན་སྒྲུབ་ཀྱི་ཡིན་ཟེར་དེ་སྤོབས་པ་རེད་འདུག་ག་ར། ད་ང་བས་སུ་ལས་སུ་གཅིག་ལས་ལྷག་ཡོད་ཟེར་ལབ་ན་ཁོ་དེ་ལོག་ཤེས་རེད་བ། རང་ལས་ལྷག་མང་པོ་འདུག་བ། ཤེས་སོང་བ། དཔེར་ན་ངས་དང་པོ་ང་རང་ཚོ་བོད་ཀྱི་ཅིག་རྗེ་རིན་པོ་ཆེ་བཟོ་འདྲ་ཅིག་ཨེ་ནི་ལས་ང་ལྷག་གི་རེད་ཟེར་ནས་ག་འདྲ་བསམ་བཏང་དགོས་རེད། མགོན་པོ་ཀླུ་སྒྲུབ་ཡབ་སྲས་དེ་ཚོ་ལས་ང་ལྷག་གི་རེད་ཟེར་ནས་ག་འདྲ་བསམ་འཁོར་གི་རེད། ཁོ་དེ་ལོག་ཤེས་རེད་བ། ད་ག་ང་རྒྱལ་ཁ་སོར་གང་ལྟར་ལྐུགས་པའི་ང་རྒྱལ་རེད། ཤེས་སོང་ང་། ད་འདུག་བསམ་བཏང་ན་རྒྱུ་མཚན་ཡོད་མེད་གང་ལ། གཙོ་བོ་གཙོ་བོ་རྒྱུ་མཚན་ཡོད་མེད་གང་དེ་རེད་ཤག་རྒྱུ་མཚན་ཡོད་པའི་ཐོག་ནས་སྤོབས་པ་བྱས་ངས་ཐུབ་ཀྱི་རེད་བསམ་པ་ཅིག་ད་ཡང་སློབ་མ་ཤེས་ཡོན་གནས་ཚད་ཞན་པ་ཚོས་ད་དེ་ཨེ་ནི་གང་ལྟར་ཨེ་ནི་ང་རང་ཚོ་ད་ཚང་མ་བོད་པ་རེད། ཅིག་སོ་སོ་བོད་པ་ཞིག་ཡིན་པའི་ངོས་ནས་ཨེ་ནི་ སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ལྟ་གྲུབ་དེ་འདྲ་ཅིག་གི་ད་སྤུས་དག་པོ་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ད་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་བརྩིས་པ་ཡིན་ན། ཨ་ནི་ཚད་མ་རིག་པ་འདི་གྱིས་བརྩིས་པ་ཡིན་ན་ང་ཚོ་བོད་ཀྱི་རིག་གཞུང་འདི་འཛམ་བུ་གླིང་འདིའི་སྒང་ལ་ཨང་དང་པོ་སླེབས་ཀྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཅིག་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་ད་སྐྱེས་པའི་ང་ཚོ་མི་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་ཐོག་ནས་བཤད་པ་ཡིན་ན། སྐད་ཡིག་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་བོད་པ་སུ་ཡིན་ནའི་སྤོབས་པ་བྱེད་ཆོག་པ་ཞིག་ཏན་ཏན་རེད་ཤག་སེམས་ཞུམ་ཡག་ཁྱོན་ནས་མི་འདུག་ཅིག་གི་མི་འཕྲལ་སེལ་གྱི་ཅིག་ཁྲ་ཁྲ་ཟིང་ཟིང་རུ་ཅིག་བཤད་རྒྱུ་ཡོད་དུས་དེ་ཕར་ཅིག་གཏུམ་རིང་པོའི་སྒང་ལ་ཕྱིན་པ་ཡིན་ན་ག་གེ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་རིགས་ཤིག་ཡིན་ཕྱིན་ཆད་ལ་ཡག་པོ་ཅིག་བསམ་བློ་བཏང་ན་སྤོབས་པ་སླེབས་ཡ་རེད་ཤག་ཤེས་སོང་ང་། སེམས་ཞུམ་དགོས་ཡ་ཁྱོན་ནས་མི་འདུག་ཨ་ནི་ད་ལྟའི་དུས་ཚོད་ལ་ཆ་བཞག་ན་འཛམ་བུ་གླིང་འདི་སྒང་ལ་བཙན་བྱོལ་བ་མང་པོ་ཡོད་རེད་དེ། བཙན་བྱོལ་བ་འདྲ་འདྲའི་ནང་ནས་ང་ཚོ་བོད་པ་ལས་གྱོང་བ་ཅིག་ཧ་ལམ་མེད་པའི་བཟོ་ཅིག་རེད་ད། ཤེས་སོང་ང་། ཨ་ནི་ང་ཚོ་བོད་པས་ད་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་བྱེད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདིའི་སྒང་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་རིགས་ཤིག་ཡིན་པའི་ངོས་ནས་དངོས་གནས་ཅིག་སྤོབས་པ་སླེབས་ཡ་རུ་ཅིག་སེམས་ཤུགས་ཆག་ཡ་ཁྱོན་ནས་མི་འདུག་ཤེས་སོང་ང་། ཨེ་ད་ག་རེད་ཡ། ཤེས། ད་བཀའ་འདྲི་ལྔ་པ་དེ་ཅོན་ཏཱ་ར་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་དགུ་པའི་སློབ་མ་ལྷག་པ་སྒྲོལ་མ་ལགས་ཡིན། ལྷག་པ་སྒྲོལ་མ་ལགས་བཀའ་འདྲི་ཞུ་རོགས་གནང་། གོང་ས་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་བཀའ་འདྲི་ཞུ་རྒྱུ་ལ། མི་ཡི་བདེ་སྐྱིད་ཅེས་པ་དེ་གང་འདྲ་ཞིག་ལ་ངོས་འཛིན་ཞུ་དགོས་མིན་དང་། གཞན་ལ་བདེ་སྐྱིད་སྤྲོད་ཐུབ་ན་རང་ལ་བདེ་སྐྱིད་ཡོང་ཟེར་བ་དེ་གང་འདྲ་ཞིག་ལ་གོ་དགོས་རེད། ཐུགས་རྗེ་ཆེ། ཡ། ད་བདེ་སྐྱིད་གཙོ་བོ་ཁ་སང་ངས་དེ་ལབ་ཡ་དེ་རེད། ཨ་ནི་ནང་གི་སེམས་ཀྱི་བདེ་སྐྱིད་དང་ཕྱི་ལོགས་ཀྱི་ལུས་ཚོར་ལུས་ཀྱི་ཚོར་བ་བདེ་སྡུག་ཟེར་ནས་དེ་གཉིས་ང་ཚོ་ཕྱེ་དགོས་ཀྱི་འདུག་ག་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་མཁན་དེ་ལུས་ཚོར་བདེ་སྡུག་རྐྱང་རྐྱང་ཅིག་བསམ་བསྡད་ཡ་ཞིག་མ་གཏོགས་སེམས་ཀྱི་བདེ་སྡུག་སེམས་ཀྱི་ཚོར་བ་བདེ་སྡུག་ཤུགས་ཆེན་པོ་ཡོད་བསྡད་པ་དེ་དོ་སྣང་ཁོ་རང་ཁྱོན་སེམས་ཁམས་རིག་པ་ལ་དོ་སྣང་ཁོ་རང་ཁྱོན་ནས་མེད་པ་བྱས་ཤེས་ཀྱི་ཁོ་རང་ཡོད་མ་རེད། བྱས་ཙང་ཀ་དཔེར་ན་ང་རང་ཚོ་མི་འབྱོར་ལྡན། དངོས་པོའི་མཐུན་རྐྱེན་དཔེ་ཆ་ཚང་ཡོད་བསྡད་པ་ཨེ་ནི་སེམས་མ་སྐྱིད་པ་བྱས་ནས་རང་ཤི་རྒྱག་མཁན་ཡོང་བསྡད་ཀྱི་འདུག་བ། ཤེས་སོང་ང་། བྱས་ཙང་ཀ་ད་ང་རང་ཚོ་དེ་དཔེ་ཆོས་པ་དངོས་གནས་དྲང་གནས་ཀྱི་དཔེ་དཀའ་བ་སྤྱད་མཁན་དེ་ཚོ་གྲས་ལུས་ཀྱི་དཀའ་ཐུབ་ད་ཡོད་རེད་དེ་སེམས་ལ་ཞི་བདེ་གཞན་དང་མི་འདྲ་ཅིག་ཡོང་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ལུས་ཚོར་བདེ་སྡུག་དང་སེམས་ཚོར་བདེ་སྡུག་གཉིས་ཀྱི་ནང་ནས་སེམས་ཚོར་བདེ་སྡུག་དེ་ཤུགས་ཆེ་འདུག་བ། ས་ད་ཨ་ད་ཁོས་དེ་དྲི་བ་དེ་ག་རེ་གོ། དྲི་བ་དེ་འདི་རེད་ཤག་བདེ་སྐྱིད་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ས་དེ་འདྲ་ཡིན་དུས་བདེ་སྐྱིད་ཟེར་ཡ་དེ་གཙོ་བོ་སེམས་ཀྱི་བདེ་སྐྱིད་དེ་གཙོ་བོ་རེད་ཤག་ཤེས་སོང་ང་། སེམས་ཀྱི་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོད་པ་དང་ཨེ་ནི་ད་ཞི་བདེ་རང་རེད། ཨེ་ནི་དེའི་ཡོང་ཡག་གི་རྩ་བ་རུ་དེ་ཁ་སང་ངས་དེ་ལབ་ཚར་རེད། རང་གཅེས་པར་འཛིན་ནས་ང་ང་ཟེར་ནས་ཞེ་པོ་ཅིག་བསམ་བསྡད་དུས་ཨེ་ནི་ཅིག་ཕར་བལྟས་ནས་དོགས་པ་རུ་བྱས། ཚུར་བལྟས་ནས་དོགས་པ་རུ་བྱས། ད་ང་ག་རེ་བྱས་ཡོང་བསམ་པའི་དངངས་སྐྲག་བྱས་བསྡད་ཡ་དེ་འདྲས། རང་གཅེས་འཛིན་ཤུགས་ཆེན་པོ་ཡོད་ན་དེ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། གཞན་གཅེས་འཛིན་གྱི་བསམ་བློ་བཏང་ནས། དེ་ཡང་ད་ང་རང་ཚོ་བླ་མ་མཆོད་པའི་ནང་ལ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ཨེ་ནི་སྤྱོད་འཇུག་གི་ནང་ལ་ཡ། ཨེ་ནི་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར་དེ་རེད། འཛམ་བུ་གླིང་འདི་སྒང་གི་མ་སྐྱིད་པ་ཡོང་བསྡད་ཡག་གི་སྡུག་བསྔལ་ཚང་མ་ལོ་ང་ང་ཟེར་ནས་སོ་སོ་གཅིག་པོ་བསམ་བཏང་བསྡད་ཀྱི་ཡོང་གི་འདུག་ཤེས་ཀྱི་འདུག་ག་ཨ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཨ་ནི། རང་གཅིག་པོ་བསམ་བཏང་བསྡད་མཁན་འདི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ད་ཕར་བཞག་ཨ་ནི། འཛམ་བུ་གླིང་མི་ཚེ་ད་ག་ལ་ཡིན་ནའི་སྐྱིད་པ་ཡོང་ཡ་མི་འདུག་ཇི་ཙམ་གྱིས་གཞན་ཕན་གྱི་བསམ་བློ་བཏང་ནས་གཞན་ལ་ཞིག་ཕན་བདེ་སྒྲུབ་ཡག་གི་བློ་བྱས་པ་ཡིན་ན། དཔེར་ན་འཕྲལ་དུ་ཆ་བཞག་ནས་ཅིག་ཏོག་ཙམ་སྤྱི་སེམས་ཡོད་བསྡད་མཁན་གྱི་མི་ཅིག་ཁོ་གྲོང་ག་པར་ཡོད་པ་ཡིན་ནའི་གྲོང་པ་ཚང་མ་ལོག་གིས་ཨོ་མི་དེ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ནས་ཚང་མས་དགའ་པོ་བྱེད་ཀྱི་རེད་བ། ཤེས་སོང་ཨ། ཨ་ནི་ད་མི་ཅིག་ཤེས་ཡོན་ཡོད་བསྡད་མཁན། རྒྱུ་ནོར་ཡོད་བསྡད་པ་ཅིག་ཡིན་པ་ཡིན་ནའི་ཁོ་པའི་རང་དོན་ཁོག་བཅུག་ཤ་སྟག་བྱེད་མཁན་ཡིན་པ་ཡིན་ན་ ཁོ་རྒྱུས་མེད་མཁན་གནས་ཚུལ་ཁག་ཁག་རེད་མ་གཏོགས་རྒྱུས་ཡོད་མཁན་ཚོས་དཔེར་ན་ཁྱི་བྱིན་ནས་ཨེ་ནི་གཞན་ལ་ག་གེ་བསམ་བློ་མ་བཏང་མཁན་བྱེད་མཁན་ཅིག་མར་ཡོང་དུས་ཁོའི་སྐད་དེ་གོ་ནས་ཁྱི་བྲོས་འགྲོ་གི་རེད་བ། ཤེས་སོང་བ། ད་གཞན་ལ་ཡ་བྱམས་པོ་བྱས་ཅིག་བྱེད་མཁན་ཅིག་ཨོ་ཁོའི་སྐད་དེ་གོ་ནས་ཁྱི་ཞིག་ད་དེ་དགའ་པོ་བྱས་ཚུར་ཡོང་བསྡད་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གཞན་ཕན་གྱི་བློ་ཡོད་མཁན་དེ་ཚང་མས་དགའ་པོ་བྱེད་ས་ཅིག་རེད་ཡོང་གི་འདུག་བ། སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན་ཨེ་ནི་ཁོ་མིའི་སྤྱི་ཚོགས་ནས་ཨེ་ནི་ཁོ་མིའི་སྤྱི་ཚོགས་ཀྱི་རང་བཞིན་ཁོ་ག་སོགས་རེད་བོད་ཀྱི་social animals གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་ལ་ཡ་བརྩེ་བ་ཡོད་ན་སོ་སོ་སྐྱིད་པོ་ཡོང་གི་རེད་བ། སོ་སོ་གང་ལ་བརྟེན་ནས་འཚོ་དགོས་ཡག་གི་སྤྱི་ཚོགས་འདི་དགྲ་ལ་བཟོས་པ་ཡིན་ན། སོ་སོ་ཁེ་ཕན་རག་ཡག་ག་གེ་མི་འདུག་བ། ས་འདི་འདྲ་ཡིན་དུས་ད་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན་ཕལ་ཆེར་སྐྱིད་པོ་ཞེ་དྲག་ཡོང་ཡག་མེད་པ་ཞིག་རེད། ཨ་ནི་སྤྱི་ཚོགས་ད་དཔེར་ན་ང་ཚོ་བོད་པ་ཆ་བཞག་ན་ང་རང་ཚོ་ག་པར་ཡོད་པ་ཡིན་ནའི་ཁོ་ར་བོད་པའི་སྤྱི་ཚོགས་རུ་ཁོའི་ནང་ལོགས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་ཕན་ཐོགས་བྱེད་ཡག་རོ། ཨེ་འདུག་ཆེ་ཁ་ནས་ཆེ་ས་ནས་བརྩིས་པ་ཡིན་ན་ང་ཚོ་བོད་པ་བཙན་བྱོལ་བ་རེད་དེ་འཛམ་བུ་གླིང་སྤྱི་ལ་སྔོན་ལ་རྒྱ་གར་ནང་ལོགས་ལ་ང་ཚོ་ཕན་ཐོགས་ག་རེ་བྱེད་ཐུབ་ཡག་འདུག་བ། ཨེ་ནི་འཛམ་བུ་གླིང་སྤྱི་ལ་ཆ་བཞག་ནས་ང་ཚོ་ག་འདྲས་ཕན་ཐོགས་བྱེད་ཐུབ་ཡག་འདུག་བ། དེ་ང་ཚོ་ཏན་ཏན་འདིར་ད་དམིགས་བསལ་ཅིག་ད་བཙན་བྱོལ་བ་སུ་གཅིག་གིས་ཨེ་ནི་སོ་སོ་རང་མགོ་གང་ཐོན་མ་གཏོགས་འཛམ་བུ་གླིང་སྤྱིའི་སྒང་ལ་བསམ་བློ་བཏང་ཐུབ་མཁན་ཉུང་ཉུང་རེད་བ། ང་རང་ཚོ་བོད་པ་ཨ་ནི་སྔོན་ལ་བསམ་བློ་གཏོང་རུང་གི་མེད་ནའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་སྐྱིད་དང་ལྡན་པ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་བྲལ་བར་གྱུར་ཟེར་ནས་ང་ཚོ་ཚང་མ་ལ་ཟེར་བསྡད་ཀྱི་ཡོད་པ། ཚད་མེད་བཞི་ཟེར་ཡ་ཅིག་བཤད་བསྡད་ཀྱི་ཡོད་པ། ཞེ་པོ་ཅིག་རེད་ཤག་དེ། ཨ་ནི་མ་དེ་འདྲའི་གི་ད་སྤྱི་སེམས་གཞན་ཕན་གྱི་བློ་དེ་ལྐུགས་པའི་ག་སོར་ད་རྨོངས་དད་སོར་མེད་བསྡད་མཁན་ཨ་ནི། ག་ས་དེ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ང་སེམས་ཅན་ཚང་མ་ལོག་ལ་ཨ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་ཡོད་རེད་ཟེར་ནས་དེ་འདྲ་ཡིན་དུས་ང་སེམས་ཅན་ཚང་མ་ལོག་གི་ཨ་ནི་སོ་སོས་འབད་རྩོལ་བྱས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བྱས་ནས་ཡག་པོ་ཅིག་ཕྱིན་པ་ཡིན་ན་ང་ཚོ་ཚང་མ་ལོག་ཨ་ནི་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་གི་སངས་རྒྱས་ཐུབ་ཡ་ཅིག་གི་ཡོད་བསྡད་པ་ཅིག་རིགས་པ་མང་པོ་འདུག་གྲུབ་ཡོང་གི་འདུག་ག། བྱས་ཙང་ང་ཚོ་རང་བཞིན་གནས་རིགས་ཨེ་ནི་རྒྱས་འགྱུར་གྱི་རིགས་ཟེར་ནས་རང་བཞིན་གནས་རིགས་ཟེར་བཤད་ཀྱི་འདུག་ག། དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་དེ་འདྲའི་འདུག་བསམ་བློ་བཏང་ན་ང་ཚོ་བོད་པས་དང་སོ་སོ་བཙན་བྱོལ་བ་ཅིག་རང་ཁ་རང་གསོ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ལ་ཡང་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་རྒྱུ་དངོས་པོའི་ཐོག་ནས་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་དེ་ནང་བསམ་བློའི་ཡར་རྒྱས་གཏོང་ཡ་ལ་ཡང་ཏན་ཏན་ང་ཚོ་ཕན་ཐོགས་བྱེད་ཐུབ་ཡ་ཡོད་རེད། དཔེར་ན་ངས་ང་ཅིག་མི་དགའ་པོ་བྱེད་མཁན་མི་མང་པོ་ཡོད་རེད། དེའི་དེ་ངས་བོད་ཀྱི་རིག་གཞུང་དེ་ཤེས་དགོས་རེད་མ་གཏོགས་གཞན་ང་དམིགས་བསལ་ཁྱད་མེད་པ་རེད་བ། བྱས་ཙང་ཀ་ངས་ཆུང་ཆུང་སྒང་ནས་ད་བོད་ཀྱི་རིག་གཞུང་དེ་བསླབ། ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱས། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ཡ་དེ་ང་ཞོགས་ཀས་ལངས་པ་ནས་གཉིད་སད་པ་ད་ག་བསམ་བློ་བཏང་བསྡད་ཀྱི་ཡོད། དཔེར་ན་རྟེན་འབྲེལ་བསྟོད་པ་ཚོ་ཆ་བཞག་ན། ཞོགས་ཀས་ཡར་ལངས་ནས་ཨེ་ནི། ཉལ་ཆས་ནང་ལ་ཡོད་བསྡད་པའི་ཁ་ཐུག་ནས་ཨེ་ནི་རྟེན་འབྲེལ་བསྟོད་པ་མར་ལྷོད་ལྷོད་བྱུང་ན་རྟེན་འབྲེལ་བསྟོད་པ་བཏོན་བསྡད་ཀྱི་ཡོད། བྱས་ཙང་བ་དེ་འདྲ་རེད། ང་རྟེན་འབྲེལ་བསྟོད་པ་དེ་སྔ་མོ་ང་ལྷ་སར་ཡོད་དུས་དེ། དེ་གྲིབ་ཚེ་མཆོག་གླིང་ལ་ཡ། ཁྱུག་ཙམ་ཅིག་ཕྱིན་པ་རེད། ཨ་ནི། དེ་བུམ་པ་རི་ལ་གཅིག་འཛེགས་གཅིག་འཛེགས་ཡི་གེ་སྒང་ནས་གཅིག་ཕྱིན། དེ་ནས་ཨ་ནི། མི་གི་ཚེ་མཆོག་དེ། གྲིབ་ཚེ་མཆོག་གླིང་། འོ་དེ་ཡོད་དུས་ཙ་ནས། ང་ཕལ་ཆེར་རྟེན་འབྲེལ་བསྟོད་པ་དེ་ཞོགས་ཀས་ཤིག་ལ་ཟིན་པ་ཡིན། དེ་ཚིག་དེ་བློ་ལ་འཐད་པོ་ཞིག་འདུག་ག། བྱས་བྱས། ཨ་ནི། དེ་ནས་ཨ་ནི་པ་ར་པ་ར་ཡོད་དུས་ཙ་ནས་རྟེན་འབྲེལ་བསྟོད་པ་དེ་ངས་བཏོན་བསྡད་ཀྱི་ཡོད་རེད། ཁོ་ཚིག་དེ་ནུས་པ་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ང་ཚོ་བོད་པའི་རིག་གཞུང་རེད་བ། ཤེས་སོང་ང་། འཛམ་བུ་གླིང་མི་གཞན་དག་ཚོ་ད་ཕར་བཞག་ནས་ཨ་ནི། ཚུར་དེ་ནང་པའི་ལུང་པའི་ནང་ལ་ཆ་བཞག་ནས་གཞུང་འདི་འདྲས་ཅིག་གི་སློབ་སྦྱོང་ཡོད་བསྡད་པ་དེ་ང་ཚོ་བོད་པ་གཅིག་པོ་རེད་མ་གཏོགས་གཞན་ཧ་ལམ་ཡོད་མ་རེད་ད། བྱས་ཙང་དེ་འདྲ་བསམ་བློ་ད་སེམས་ཤུགས་སྐྱེ་ཡག་རེ་ཞིག་འདུག་ག། ཨ་ནི། བྱས་ཙང་བོད་པའི་རིག་གཞུང་ཟེར་ལབ་དུས་ང་ཚོ་སུ་གཅིག་ལ་མེད་པ་ཅིག་ང་ཚོ་ཡོད་བསམ་པ་ཅིག་གི་སྤོབས་པ་བྱེད་ཡག་ཅིག་ཏན་ཏན་འདུག། ཤེས་སོང་ཨ། ཁྱེད་རང་ཚོ་ད་ལོ་གཞོན་གཞོན་རེད། ཅིག་ད་ཐོས་བསམ་སྒོམ་གསུམ་ཟེར་ཡག་གི་ཅིག་སྔོན་ལ་དཔེ་ཆ་དེ་ཚོ་ལམ་སང་ཡིད་ཆེས་གང་མ་བྱས་ནས། གཞུང་དེ་ཚོ་གྲས་ཏོག་ཙམ་ཀློག། ཨེ་ནི་བསམ་བློ་བཏང་། ཨེ་ནི་ཚན་རིག་པས་ག་རེ་བཤད་ཀྱི་ཡོད་མེད་དེ་ཚོ་འདྲ་བསྡུར་བྱས། ད་ངས་དེ་ད་སེམས་ཁམས་རིག་པ་ཅིག་ཚན་རིག་ཀུན་བཏུས་ཟེར་རོ། དེ་འདྲ་ད་ངས་དེབ་དེ་འདྲ་བྲིས་ཡོད་རེད། དེ་ངས་བྲིས་པ་མ་རེད་ད། དེ་ཡང་ད་ངས་ཁོ་ཚོ་དཔེ་ཆ་དགེ་བཤེས་ཁ་ཤས་ལ་ཡ་དེ་ཕྱོགས་སྒྲིག་ཞུས། བྱས་ཙང་ངས་འབོད་སྐུལ་རུ་བྱས་ནི་ཁོ་རང་ཚོས་དེ་བསྒྲིགས་བྱས། དཔེར་ན་ངས་འགྲེལ་བཤད་རྒྱབ་གི། ད་ངས་དེ་ཚན་རིག་ཀུན་བཏུས་ཀྱི་ང་ཚོ་དེབ་དེ་བསྒྲིགས་བཞག་པ་དེ་རྒྱ་ཡིག་ལ་བསྒྱུར་བྱས། དེ་མི་གི་ལན་གྲུ་ཡུ་ནི་ཝར་སི་ཊི་ལ་ཡ་དེབ་དེ་འབྱོར་འདུག་ག། ཨེ་ནི་སློབ་གྲྭ་ཚོ་ད་ང་ཚོ་རྒྱ་གར་ནས་ཐོན་པའི་དེབ་ཡིན་ཙང་ལྟ་ཡག་གི་རང་དབང་ཡོད་མ་རེད། དགེ་རྒན་དེ་ཚོ་གྲས་ཀྱི་པྲོ་ཕེ་སར་དེ་ཚོ་གྲས་དེ་ལྟ་ཡག་གི་གོ་སྐབས་འདུག་ག། བྱས་ཙང་པྲོ་ཕེ་སར་དེབ་དེ་ཚོ་མཐོང་པ་དེ་ཚོ་གྲས་ཀྱིས་ཨོ་ད་བོད་ཀྱི་ངས་དེ་གི་མ་གཞི་ལབ་མ་སོང་ངས། བོད་ཀྱི་ཨེ་ནི་བོད་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་པ་རེད་ཤག་བྱས་ནས་དགའ་མོས་བྱེད་མཁན་ཤུགས་ཆེན་པོ་འདུག་ག། འོ་ད་དེ་ཚོའི་གྲས་དེ་ང་ཚོ་བོད་ཀྱི་རིག་གཞུང་གི་ད་ག་ཚོད་ད་སྟོབས་ཤུགས་ཟེར་བ་རེད། རིག་གཞུང་གི་ད་གཟི་བརྗིད་རེད། ས་རིམ་པས་རིམ་པས་ཀྱི་ད་བོད་ནས་སྔས་མ་འདྲ་བ་ཅིག་ང་ཡིག་འབྲི་མཁན་ཅིག་སྙིང་རྗེ། ཁོས་ཡི་གེ་དེ་བྲིས། ང་ཡིག་བྲིས་ཤག། ད་ལྟ་ཆབ་སྲིད་ཐོག་ནས་རྒྱ་མིས་ང་ཚོ་དབང་བསྒྱུར་ཡོད་རེད། མ་འོངས་པ་ལ་ཆོས་ཕྱོགས་ཐོག་ནས་ང་ཚོས་རྒྱ་ནག་ལ་ཕར་དབང་བསྒྱུར་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་ཡིག་བྲིས་ཤག། དེ་རྒྱུ་མཚན་མེད་པ་རང་མ་རེད་ད། ཅིག་ག་ལ་གང་འཚམ་ཅིག་ཡོང་ཡག་གི་གོ་སྐབས་ཡོད་པའི་བཟོ་ཞིག་རེད། བྱས་ཙང་ང་ཚོ་བོད་པ་ཚོ་སྤོབས་པ་བྱེད་ཡག་རེད་འདུག་ག། སོང་ཙང་སེམས་ཞུམ་ཡག་ཁྱོན་ནས་མི་འདུག། ཤེས་སོང་། དང་པ་བའི་དྲི་བ། ཨོ། ད་དེའི་རྗེས་ལ་ག་ཡོད་ད། དེའི་རྗེས་ལ་བཀའ་འདྲི་མཐའ་མ་དེ་ཅོན་ཏར་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་དགུ་པའི་སློབ་མ་བསྟན་སྒྲོན་ལགས་ཡིན། བསྟན་སྒྲོན་ལགས་བཀའ་འདྲི་ཕུལ་རོགས་གནང་། ཆོས་ལུགས་དང་མ་འབྲེལ། སྐྱབས་མགོན་རིན་པོ་ཆེ་མཆོག་ལ། སྐྱབས་མགོན་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་པ་སྔོན་དུ་བཏང་ནས་བཀའ་དྲིན་ཅིག་ཞུ་ཆོག་ཅིག། གུས་མོས་དེ་རིང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་འདྲི་ཞིག་ཞུ་རྒྱུ་ཡིན། ཆོས་ལུགས་དང་འབྲེལ་བའི་བཟང་སྤྱོད་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གཉིས་ཀྱི་ནི་དབྱེ་མཚམས་དེ་ཕྱེ་དགོས་མིན་དེ་ལམ་སྟོན་ཞིག་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་ཅིག་ཕ་གིའི་མི་ལ་ཕན་ཐོགས་བྱེད་དགོས་རེད། ཨེ་ནི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ནས། ད་རྒྱུ་མཚན་འདི་ཨེ་ནི་ཆོས་ཕྱོགས་ལ་ཕར་ཆོས་ཕྱོགས་ནས་རྒྱུ་མཚན་བཀོད་ནས། ད་གཙོ་བོ་མིའི་ཆོས་ལ་དད་པ་བྱས། ཨེ་ནི་དཔེར་ན་ང་ཚོ་ནང་པ་ཡིན་ན་སངས་རྒྱས་ཀྱི་གསུང་ལ་དད་པ་བྱས། དེ་ཙམ་གྱི་ཐོག་ནས་ཨེ་ནི་ཕྱིན་པ་ཡིན་ན་ཁོ་ཆོས་དང་འབྲེལ་བའི་བཟང་སྤྱོད་རེད་འདུག་ག། ད་དམིགས་བསལ་ཆོས་ཀྱི་རྒྱུ་མཚན་གང་མེད་པ་བྱས། ཁོ་རྒྱ་གར་ལ་ཡང་སེ་ཁུ་ལར་ཟེར་བཤད་འདུག་ག། དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་རང་བཞིན་ང་རང་ཚོའི་མིའི་བསམ་བློ་བེད་སྤྱོད་བྱས་ནས། ཨ་ནི་ཚན་རིག་པའི་ཐོག་ནས་བཤད་ཡ་ད་སེམས་སྐྱིད་པོ་བྱུང་ན་ལུས་བདེ་ཡོང་གི་རེད་ཅེས་ད་ཚན་རིག་པས་བཤད་ཡོང་གི་ཡོད་རེད་པ། ད་བྱས་ཙང་ཀ་སེམས་ཁམས་རིག་པའི་གནས་ཚུལ་ཏོག་ཙམ་ཤེས་པ་བྱས་བྱས། དེ་འདྲ་གི་ཐོག་ནས་འགྲོ་ཡ་དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། སངས་རྒྱས་ཆོས་དགེ་འདུན་བཤད་ཀྱི་ཡོད་མ་རེད། ང་རང་ཚོ་མི་ཚེ་ད་ག་སྐྱིད་པ་ཅིག་དང་ཨེ་ནི་འཛམ་བུ་གླིང་སྤྱི་ལ་ཡིན་ནའི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་སེམས་བཟང་པོ་བྱེད་ཡ། མི་ལ་ཡ་ཕན་སེམས་བྱེད་ཡ་དེ་ཨེ་ནི་ཆོས་དང་མ་འབྲེལ་བའི་སྤྱོད་བཟང་ཆགས་བསྡད་ཀྱི་ཡོད་རེད། ད་ཆོས་རྒྱུ་མཚན་ལ་དྲངས་ནས། ཨེ་ནི་དེའི་ཐོག་ནས་ད་སྐྱེ་བ་ཕྱི་མ་དམྱལ་བ་འགྲོ་གི་རེད་ད། ཨེ་ནི་ཁྱོད་ལ་ཡག་པོ་བྱེད་དགོས་རེད། སྡིག་པ་བྱེད་ཡོད་མ་རེད་ཟེར་ལབ་པ་ཡིན་ན་ཆོས་དང་འབྲེལ་ནས་ཡོང་གི་འདུག་ག། ད་གང་ལྟར་ང་རང་ཚོ་མིའི་ལྷན་སྐྱེས་ཀྱི་རང་བཞིན་བཟང་པོ་རེད། བཟང་སྤྱོད་ཡོད་རེད། ཨེ་དེ་འདྲ་ཡིན་དུས་མི་ལ་ཡ་ཨེ་ནི་ཕན་ཐོགས་བྱེད་དགོས་རེད། ཨེ་ནི་ང་རང་ཚོའི་སྤྱི་ཚོགས་ལ་བརྟེན་ཏེ་ཡོད་རེད། བརྟེན་ས་འདི་ང་ཚོ་ཞིང་ཁའི་བཟོ་འདྲ་ཅིག་རེད། ཨེ་ནི་ཞིང་པ་ཚོས་ཨེ་ནི་ཞིང་ཁ་ལ་བདག་པོ་རྒྱག་ཡ་འདི་ཞིང་ཁ་ཁོ་རང་བརྩེ་བ་བྱེད་པ་གང་མ་རེད། ས་ཞིང་ལ་བརྟེན་ནས་སོ་སོ་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ས་ཞིང་ལ་གཅེས་སྤྲས་བྱེད་ཀྱི་ཡོད་རེད་པ། འོ་དེ་ནང་བཞིན་ང་རང་ཚོའི་བདེ་སྐྱིད་ཟེར་ཡ་དེ་སྤྱི་ཚོགས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ལ་ཡ་བརྩེ་བ་བྱེད། སྤྱི་ཚོགས་ལ་གང་ཕན་ཕན་བྱེད་ཡ་ཅིག། བཅོམ་ལྡན་འདས་ཁོ་རང་གིས་འདི་གསུང་གི་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་འདི་ཚན་རིག་དང་མཐུན་པ་རེད་འདུག་ག། བཅོམ་ལྡན་འདས་ཀྱིས་ཨེ་ནི་དགེ་སློང་ཚོ་བཅོམ་ལྡན་འདས་ཀྱི་ལ་དད་པ་བྱེད་མཁན་ཚོས་ང་རྩ་ཆེན་པོ་རེད་ཟེར་ནས་ཡིད་ཆེས་བྱེད་དགོས་མ་རེད། ངས་ལབ་བཞག་པ་དེ་བརྟག་དཔྱད་བྱས་བྱས་རྒྱུ་མཚན་འདུག་ག་མི་འདུག་ག། ཨེ་ནི་རྒྱུ་མཚན་དང་ལྡན་པ་ཅིག་གི་ མཐོང་ནས་ཨེ་ནི་ངའི་ཆོས་ལ་ཡ་ཉམས་ལེན་བྱས་ན་འདི་ཡག་པོ་རེད། དགེ་སློང་དག་གམ་མཁས་རྣམས་གསེར་བཅད་གཏུབ་བསྲེག་དེ་འདྲ་གི་ཐོག་ནས་ཨེ་ནི་གསེར་ཡག་ཉེས་བལྟས་པ་ནང་བཞིན་བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི། ཟེར་ནས། གུས་ཕྱིར་མིན། བཅོམ་ལྡན་འདས་རྩ་ཆེན་པོ་རེད་ཟེར་ནས་གུས་པ་བྱེད་པ་དེ་ཙམ་གྱི་ཐོག་ནས་ཆོས་ལུགས་གཞན་དག་ཚོས་སོ་སོའི་བའི་དཀོན་མཆོག་ཨ་ནི་ཆོས་བསྟན་མཁན་དེ་རྩ་ཆེན་པོ་བརྩིས་ནས་ཨ་ནི་དད་པ་བྱེད་བསྡད་ཀྱི་ཡོད་རེད་པ། མི་ཆོས་ལུགས་ཚང་མ་ལ་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། དཔེར་ན་ང་ཆ་བཞག་ན་ཆོས་ལུགས་མཐུན་སྒྲིལ་ཐོག་ལ་ཡ་ངས་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལ་མི་ལྟ་གྲུབ་མི་འདྲ་ཡོད་རེད། གསུང་སྟངས་མི་འདྲ་ཡོད་རེད། རེད་དེ་ཡིན་ནའི་གང་ལྟར་ཚང་མ་ལོག་བྱམས་བརྩེ་གསུང་མཁན་གཅིག་གྱུར་རེད་པ། ཟེར་ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་འགྲོ་སྟངས་འདི་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་བྱམས་བརྩེ་གསུང་ཡོང་གི་འདུག་ག། བྱས་ཙང་འདི་ང་ཚོ་བོད་པས་སྔོན་གྱི་ནི་ཞིག་མཁན་སློབ་ཨེ་ནི་ཆོས་རྒྱལ་དེ་ཚོའི་གྲས་བཀའ་དྲིན་ལ་བརྟེན་ནས་ང་ཚོ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་དཔེ་སྤོབས་པ་བྱེད་ཆོག་པ་ཞིག་ཕལ་ཆེར་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་ཨེ་ནི་ད་གི་ཟེར་ཡ་དེ་རེད། ཅིག་སེམས་ཁམས་རིག་པ་དང་ཅིག་དེ་འདྲའི་སྐྱེ་བ་སྔ་ཕྱིའི་སྐད་ཆ་མེད་པ་བྱས། ལས་འབྲས་ཀྱི་སྐད་ཆ་གང་མ་གོ་བྱས། ཁོ་རང་ཁ་ཐུག་ཁ་ཐུག་གི་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ལ་ཞི་བདེ་ཡོང་ཡ། ཨེ་ནི་སོ་སོ་སྤྱི་ཚོགས་ལ་བརྟེན་ནས་ཡོང་གི་ཡོད་པ་འདི་ཚོ་ནི་སོ་སོའི་བདེ་སྐྱིད་ཡོང་ཡ། དེ་འདྲའི་བསམ་བློ་བཏང་ཡོང་དུས་དེ་ཆོས་དང་མ་འབྲེལ་རེད། སྤྱོད་བཟང་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ད་ཆོས་རྒྱུ་མཚན་བྱས་ནས་ཨ་འོ་ད་མི་ལ་གནོད་པ་བསྐྱལ་ན་དམྱལ་བར་འགྲོ་གི་རེད་ད་ཟེར་རོ། འོ་དེ་འདྲའི་བཤད་ཡོང་དུས་ཙང་ནས་ཨེ་ནི་ཆོས་དང་འབྲེལ་ཆགས་ཡོང་གི་ཡོད་རེད་པ། འོ་དེ་འདྲ་ཞིག་རེད། ཡ་ཡ། ཐུགས་རྗེ་གནང་། གཞན་ཐུགས་རྗེ་ཆེ། ཨོ་ཡ། Bye bye. Good night. སང་ཉིན་ཡོང་བ་རེད། ཡོད་རེད། Now tomorrow. Thank you. ཐུགས་རྗེ་གནང་།